ལས་རིམ་མུ་མཐུད་ཡས་ཡིན། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2024-25ལོའི་དངུལ་རྩིས་ཀྱི་ཐོག་ལ་ཡ་ད་ལྟ་ཕེབས་བཞིན་པ་རེད། ཚོགས་ཆུང་གི་ཚོགས་མི་དགེ་བཤེས་གངས་རི་ལགས་ཤེས་རིག་ལས་ཁུངས་ཀྱི་ཟུར་བཀོལ་བསྡོམས་འབོར་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ། ཤེས་རིག་ལས་ཁུངས་ཀྱི་ཟུར་བཀོལ་བཀའ་འཁྲོལ་ཁྱོན་བསྡོམས་ས་ཡ་394དང་949,202། ཚོགས་ཆུང་ངོས་ནས་བར་ཆད་གང་ཡང་མེད། ཤེས་རིག་ལས་ཁུངས་ཀྱི་ཟུར་བཀོལ་བསྡོམས་སྒོར་ས་ཡ་394། 949,202། སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་དགག་བྱ་མེད་པ་ཡིན་ཙང་སྤྱི་མོས་གཏན་འབེབས་ཞུས་པ་ཡིན། ཤོག་གྲངས་294གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་སམ་བྷོ་ཊ་བོད་སློབ་ཚོགས་པའི་གི་ཟུར་བཀོལ་གྱི་བསྡོམས་དེ་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སམ་བྷོ་ཊ་བོད་སློབ་ཚོགས་པའི་གི་ཟུར་བཀོལ་གྱི་བསྡོམས་དེ་ས་ཡ་597 501,255། ཚོགས་ཆུང་ངོས་ནས་བར་ཆད་གང་ཡང་མེད་ཞུ་ཡིན། སམ་བྷོ་ཊ་བོད་སློབ་ཚོགས་པའི་གི་ཟུར་བཀོལ་བསྡོམས་དེ་ས་ཡ་597 501,255། སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་དགག་བྱ་མེད་པ་ཡིན་ཙང་སྤྱི་མོས་གཏན་འབེབས་ཞུས་པ་ཡིན། ཚོགས་ཆུང་གི་ཚོགས་མི་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། ནང་སྲིད་ལས་ཁུངས་ཀྱི་རྒྱུན་གྲོན་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ཀྱི་རྒྱུན་གྲོན་གྱི་བསྡོམས་འདི་ས་ཡ་9 དང་ 472,169། ཚོགས་ཆུང་ངོས་ནས་བར་ཆད་གང་ཡང་མེད་ཞུ་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་དང་འབྲེལ་བའི་ཐོག་ནས་ལས་དོན་དང་འབྲེལ་བ་ཡོད་པ། དེ་འདྲའི་ཐོག་ནས་ཞུ་ཡ་ཅིག་ཡོད། ཞུ་ཡ་དེ་སྤྱི་བཏང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁ་སང་གྲོས་ཚོགས་ནང་ལྷམ་སེ་བྱས། གཞིས་ཆགས་ཀྱི་གནས་སྟངས་འདྲ་བོ་ཅིག་ཐོག་ནས་ད་ལྟ་དཀའ་ངལ་ཅིག་གསར་པ་ཅིག་འཕྲད་ཡོད་པའི་གནས་སྟངས་འདྲ་བོ་ཅིག་གསུངས་སོང་། དེ་ཡིན་དུས་ངས་ད་ལྟ་ཞུ་ཡ་དེ། ཨ་ནི་བན་དྷ་ར་ནོར་རྒྱས་གླིང་གི་མཉམ་འབྲེལ་དྲུང་ཆེ་བསྟན་འཛིན་ཕན་བདེ། ཨ་ནི་གནས་སྟངས་མང་པོ་ཅིག་ནས་བྲོས་ཚར་རེད། ཉི་མ་གཅིག་གཉིས་སུ་ནང་ལ་ཟིན་དེ་འདྲ་སྐད་ཆ་ཅིག་ཡོང་གི་འདུག་དེ་བདེན་པ་ཡིན་དང་མིན། ད་བཤད་སྟངས་ནང་བྱས་ན་མཉམ་འབྲེལ་དེ་ཉམས་རྒུད་ནང་ལྷུང་ནས་བྱུང་བ་རེད་ཟེར་ཡ་ཅིག་བཤད་ཀྱི་འདུག་མཉམ་འབྲེལ་ཉམས་རྒུད་ནང་ལྷུང་ཡ་ད་མང་པོ་ཡོད་རེད། ད་དེ་ཚོ་མང་པོ་ཞུ་མ་དགོས་བྱས་ནས་ད་ངས་གཙོ་བོ་ཞུ་ཡ་དེ། དཔལ་ལྡན་ཚོགས་གཙོ་མཆོག་སྔོན་མ་གྲོས་ཚོགས་འདིའི་ནང་ལ་ཐེངས་མ་ཁ་ཤས་ཅིག་ཞུས་པ་ཡིན། སྐབས་དེ་དུས་ད་ལྟའི་བཀའ་ཤག་མ་རེད། བཀའ་ཤག་སྐབས་གོང་མ་སྐབས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟིགས་པ་ཆེན་པོའི་ཐོག་ནས་བན་དྷ་ར་ནོར་རྒྱས་གླིང་མཉམ་འབྲེལ་ལ་རྩིས་ལོ་2015-16ལོ་ལ་འབུམ་157། 16-17ལ་འབུམ་50ཐམ་པ། 17-18ལ་འབུམ་53། ཁྱོན་བསྡོམས་འབུམ་260ཐམ་པ། མཉམ་འབྲེལ་ཡར་རྒྱས་གཏོང་ཡ་དང་། འབྲེལ་པགས་པ་བཤུ་ཡག་གི་ཆེད་དུ་དངུལ་གནང་ཡོད་རེད། སྐབས་དེ་དུས་གཟབ་གཟབ་བྱེད་དགོས་རེད་ད། ངས་ཞུ་རྒྱུ་བྱུང་། མཉམ་འབྲེལ་དྲུང་ཆེ་དེ་རང་འཇགས་རེད་འདུག་ད། 2009ལོ། མཉམ་འབྲེལ་དྲུང་ཆེ་དེ་གི་ཟིང་ལུང་པ་གང་ལྷུང་ཡོད་རེད། 2010གི་ལོ་འགོ་ལ། དེ་གི་གནས་སྟངས་དེ་ནང་སྲིད་ལས་ཁུངས་ལ་ཞུས་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་ངས་རྒྱབ་འདི་ག་རེ་བྱུང་ཡོད་མེད་ཞུ་མེད། ཡིན་ན་མིང་གཅིག་བོས་ཡ་ཡིན། དཔལ་ལྡན་དགའ་ལྡན་ཕོ་བྲང་ལ་ཡང་ཞུས་ཡོད་རེད། དེ་དུས་མི་དེ་གི་གནས་སྟངས་དང་མི་དེའི་ནང་མི་ལ་དཀའ་ངལ་འཕྲད་ཡོད་པ། དོན་དག་དངུལ་ཟོས་ནས་ཕྱིན་པ་རེད་མི་དེ། དེ་གཞུག་གུ་ལ་ལོ་བཅུ་ཕྲག་གཅིག་མ་ཟིན་ཙམ་རིང་ལ་ལྡི་ལི་ལཱཇ་པད་ན་གར་བསྡད་ཡོད་རེད་མི་དེ། ནང་མི་ཁ་ཁ་བྱས་ནས་སོང་ཡོད་རེད། ལོ་ཁ་ཤས་སྔོན་ལ་མཉམ་འབྲེལ་དྲུང་ཆེ་ཡང་བསྐྱར་བསྐོས་པའི་གནས་སྐབས་སུ་ངས་དངུལ་འདི་གས་དེ་མི་དེ་ལག་པ་བཞག་ཏག་ཏག་འགྲོ་གི་རེད་པས་དེ་དུས་ཞུས་པ་ཡིན། ཡིན་ན་བདག་པོ་བསྐྱོན་མ་སོང་། ད་དེ་རིང་གནས་ཚུལ་འདི་འདྲ་ཅིག་ལྷག་བཞག་དེ་ཡིན་དུས། ནམ་རྒྱུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དང་ག་རེ་ཡིན་ན་བརྩི་སྲུང་ཞུ་མཁན་ཡིན་ཟེར་བན་ཏ་ར་ནོར་རྒྱས་གླིང་སྐད་གྲགས་ཆེ་ཤོས་དེ་རེད། ཚང་མས་ཤེས་ཀྱི་རེད་བ། ང་ལ་མང་པོ་ལབ་སོང་། ང་འགྲོ་མྱོང་མཁན་ཡིན། ད་དེ་འདྲའི་གི་མི་གཅིག་ལག་པ་ལ་བཞག་ཡོད་རེད། དེ་ཡིན་དུས་ངས་དེ་རིང་ཞུ་ཡ་གཙོ་བོ་དེ། མཉམ་འབྲེལ་དྲུང་ཆེ་དེ་བྲོས་ཡོད་ཡོད་རེད་དང་བྲོས་ཡོད་མ་རེད། དེ་གནས་སྟངས་དེ། ཁོ་ད་ལྟ་ནང་སྲིད་ཀྱིས་ག་ཚོད་མཁྱེན་གྱི་ཡོད་མེད་མི་ཤེས། བྲོས་ཡོད་མེད་ད་མཁྱེན་གྱི་རེད་བ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་གཟིགས་པ་ཆེན་པོས་འབུམ་200་དང་། ད་སྐབས་དེ་དུས་50་ལོ་བོ་རེད། ཡིན་ན་སྔོན་རྩིས་ནང་ལ་ས་ཡ་དེ་60་རེད་ཤག་ནང་སྲིད་ལས་ཁུངས་ཀྱི་མཉམ་འབྲེལ་རོགས་སྐྱོར་ཡར་རྒྱས་ཀྱི་ལས་གཞི་ནང་ལ་ས་དེ་བ་དེ་འབུམ་260། དེ་གའི་གི་དངུལ་དེ་གའི་མིང་མེད་མིག་ཐོག་ཏུ་ཕྱིན་ཡོད་རེད་དང་ཡོད་མ་རེད། དེ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དབུ་སྐོར་བཏང་གི་ཡོད་མ་རེད་པས། ལྐོག་ཟ་རུལ་སུངས་བྱེད་ཡག་གི་ཉེན་ཁ་རྒྱག་གི་ཡོད་མ་རེད་པས། སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་ཆ་རྐྱེན་དེ་འདྲ་ཟ་ནས་ཞུ་ཐུབ་ཀྱི་ཡོད་རེད་པས། དེ་ཚོ་ལ་ང་ཚོས་བསམ་བློ་བཏང་དགོས་རེད། ནམ་རྒྱུན་འདི་ནི་སྐྱབས་མགོན་རིན་པོ་ཆེའི་མཚན་བོས་པ་དང་གཅིག་བྱས་པ་ཙམ་ཚང་མ་དཔེ་ཚོར་བ་རྣོན་པོ་ཞེ་པོ་བྱེད་ཀྱི་འདུག་ཨ། དེ་འདྲའི་གི་གཟིགས་པ་བདག་སྐྱོང་གནང་རྒྱུ་དེ་ཚོ་ག་བ་ཡོད་རེད། ཆུ་ནང་ལ་གཡུགས་རེད་པ། ག་བ་ལ་གཡུགས་ཡོད་རེད། ཏག་ཏག་ཕྱིན་ཡོད་རེད་མ་རེད། དེ་ཚོ་གསལ་པོ་དགོས་ཀྱི་འདུག་ཞུ་ཡ་ཡིན། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས། སྐར་མ་ལྔ་ལྔ་རང་འཇགས་རེད། དཔལ་ལྡན་ཚོགས་གཙོ་མཆོག་ཐོག་མ་དེ་ལ་ཡང་ནང་སྲིད་ལས་ཁུངས་ཀྱི་འགོ་ལས་ཡོངས་ལ་ཡང་ཨ་ནི་གཞིས་ཆགས་སྲ་བརྟན་དང་འབྲེལ་བའི་གི་ཨ་ནི་སྒང་ལ་ཡང་གྲངས་ཐོ་བསྡུ་རུབ་ཀྱི་ཐོག་ནས་ཚན་རིག་དང་མཐུན་པའི་ཐོག་ལ་ཡང་ཐོག་ནས་ཨ་ནི་གཞིས་ཆགས་སྲ་བརྟན་ཁག་ལ་ཡང་ལས་དོན་མང་པོ་ཞིག་བང་སྒྲིག་གནང་ཤག་དེ་ལ་ཡང་བསྔགས་བརྗོད་ཞུ་ཡ་ཡིན། དེ་ནས་ད་ང་བལ་ཡུལ་རང་ལ་བསྡད་ཀྱི་ཡོད་པ་སོང་ཙང་བལ་ཡུལ་གྱི་སྤྱི་ཡོངས་ཀྱི་གནས་སྟངས་ཅིག་ག་ནས་ཕར་བསམ་ཚུལ་ཅིག་ཞུ་ན་བསམ་སོང་། 1959་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཞབས་སོར་འཁོད་ནས་བཟུང་ནས། ཨ་ནི་དེའི་གི་རྗེས་སུ་འབྲངས་བྱས་ནས་ད་ང་རང་ཚོ་བོད་མི་མང་པོ་ཅིག་བལ་ཡུལ་བོད་གཉིས་ཀྱི་ད་ང་ཚོ་ཁྱིམ་མཚེས་རྒྱལ་ཁབ་ཡིན་པ་སོང་ཙང་། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་ཡིན་པ་སོང་ཙང་། དེའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་མཚམས་དེ་ཚོ་ནས་ཨ་ནི་བོད་མི་ཨ་ནི་ཁྲི་གཉིས་དང་ལྷག་ཙམ་ཅིག་ཨ་ནི་བལ་ཡུལ་ནང་གི་ས་གནས་17་ལ་ཡ་གཞིས་ཆགས་ཆགས་ཐུབ་པ་དེ་འདྲ་བྱུང་ཡོད་རེད། ཡིན་ན་ཡང་ད་ལྟའི་གནས་བབ་ཚོ་ག་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། ཨ་ནི་ས་གནས་འགོ་འཛིན་བདུན་གྱི་མངའ་ཁོངས་ལ་ཡ་གཞིས་ཆགས་དེ་ཚོ་ཡོད་ཚོའི་ཁྱབ་ཁོངས་ལ་ཨ་ནི་ས་གནས་གཉིས་གསུམ་ཡ་ཟླ་སྒྲིལ་འདྲ་བོ་ཅིག་བཏང་བྱས་ནས་ཨ་ནི་དེ་འཛུགས་སྐྱོང་གནང་དང་གནང་བཞིན་པའི་གི་གནས་སྟངས་དེ་འདྲ་ཅིག་རེད། ཨ་ནི་དེ་སྤྱི་ཡོངས་ཀྱི་ད་ལྟའི་སྐབས་16་པའི་བཀའ་ཤག་གི་ངོས་ནས་ཡ་བལ་ཡུལ་ནང་གི་བོད་མིའི་གི་དཀའ་ངལ་དེ་ཚོའི་སྒང་ལ་ཡ་སྤྱི་ཡོངས་ཀྱི་ཅིག་ས་གནས་ས་ཐོག་ལ་ཡིན་ནའི་རེད། ཨ་ནི་དེ་ནས་དབུས་ནས་མར་ཡང་ང་རང་ཚོ་འབྲེལ་ཡོད་ཚན་པ་ཚང་མ་ལ་ཡ་དཀའ་ངལ་སེལ་ཐབས་སྒང་ལ་ཡ་དུས་ནས་དུས་སུ་ཡ་ལམ་སྟོན་ཕེབས་བྱས་ནས་ཨ་ནི་དེ་འདྲ་ཅིག་གནང་བསྡད་ཀྱི་ཡོད་པ་ཅིག་ཧ་གོ་བསྡད་ཀྱི་འདུག་དེ་ཡིན་དུས་སྒང་ལ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ང་ཚོའི་སྤྱི་བཏང་བལ་ཡུལ་གཞུང་གི་ངོས་ནས་ད་ལྟ་གཞིས་ཆགས་དེ་ཚོ་ལ་ཡ་སློབ་གྲྭ་ནས་འཕྲོད་བསྟེན་ནས་ཨ་ནི་ད་ཨ་ནི་སྤྱི་ཡོངས་ཀྱི་ཅིག་གཞིས་ཆགས་ཅིག་ལ་ཆ་རྐྱེན་ཡོད་པ་ཆ་ཚང་དེ་བལ་ཡུལ་གཞུང་གིས་བཀའ་དྲིན་ཆེན་པོའི་སྒོ་ནས་གཟིགས་སྐྱོང་གནང་ཡོད་རེད། ཡིན་ན་ཡང་དེའི་བཀའ་དྲིན་ཆེན་པོ་གནང་བ་དེ་ལ་ཡ་ང་རང་ཚོ་ཚང་མའི་ངོས་ནས་གང་ཅི་བལ་ཡུལ་གཞུང་ལ་ཡ་བཀའ་དྲིན་བསམ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་ད་རེས་གཅིག་ཞུ་འདོད་བྱུང་སོང་། ཡིན་ན་ཡང་དེའི་མཉམ་དུ་བལ་ཡུལ་ནང་གི་བོད་མི་ཚོ་ལ་དཀའ་ངལ་ཡོད་མ་རེད་པས་ལབ་ན་དཀའ་ངལ་ཡོད་རེད། དེ་ལ་ཡ་ད་ནི་ངས་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་བཀའ་ཤག་ངོས་ནས་དུས་ནས་དུས་སུ་འབྲེལ་ཡོད་ཚོ་ལ་མར་ལམ་སྟོན་ཕེབས་བྱས་ནས་ཨ་ནི་ཅིག་དཀའ་ངལ་སེལ་ཐབས་གནང་བསྡད་ཀྱི་འདུག་འོ་དེ་ལ་བསྔགས་བརྗོད་ཞུ་གི་ཡོད་ཟེར་ཞུ་ཡ་རྒྱུ་མཚན་དེ་དེ་འདྲ་ཆགས་བསྡད་ཀྱི་ཡོད་ཟེར་ཞུ་ཡ་ཡིན། དེ་ནས་ད་ལྟ་ང་རང་ཚོ་གི་དེ་ལ་ཡ་ད་སྤྱི་འཐུས་རྣམ་པ་ཚོ་ཁ་ཤས་སོ་སོའི་གི་ད་ཅིག་ཡིག་ཆ་དེ་ཚོ་ཡག་པོ་ཡོད་པའི་གི་སྤོབས་པ་གི་ཐོག་ནས་ཨ་ནི་ཅིག་སྐྱབས་བཅོལ་བོད་མིའི་གི་ལྷག་པར་དུ་བལ་ཡུལ་ནང་གི་བསྡད་མཁན་གྱི་བོད་མིའི་གི་གནས་སྟངས་དེ་ལ་ཡ་ཐུགས་ཞིབ་ ག་ཚོད་ཙམ་གནང་ཡོད་ན། ཨ་ནི་ཅིག་ད་ད་ལྟ་གོང་དུ་ཞུ་ཡ་དེ་ཚོ་རེད། འཛམ་གླིང་གི་ཅིག་རྒྱལ་སྤྱི་གི་སྡིངས་ཆའི་སྒང་ལ་ཡ་དགོངས་ཚུལ་གསུང་ཡ་དེ། ཨ་ནི་བལ་ཡུལ་རང་གི་སྐྱབས་བཅོལ་མང་ཚོགས་ལ་ཡ་ག་ཚོད་ཙམ་ཞིག་གི་ཐུགས་ཕན་གསོ་གི་རེད་པས་ཟེར་ཏེ། ཨ་ནི་འབྲེལ་ཡོད་སོ་སོ་གི་ཨ་ནི་དགོངས་པ་བཞེས་ཡ་ཅིག་རེད་ཤག་འདི་གཅིག་ཞུ་འདོད་བྱུང་སོང་། ཨ་ནི་ད་ག་ནང་བཞིན་དབྱིན་ཇི་ཤེས་པའི་གི་དབང་དུ་ཕྱིན་བྱས་ཅིག་ཤེས་ཀྱི་ཡོད་ཟེར་བྱས་གསུངས་བྱས་ནས། ཨ་ནི་དེ་འདྲ་ཅིག་ཞུ་ཡ་ཞུས་པ་ཡིན་ཟེར་དེ་འདྲ་ཅིག་གསུངས་བསྡད་ཀྱི་འདུག་ད་དེ་ཚོ་ང་སྤྱི་འཐུས་ད་ཅིག་ག་རེ་ཟེར་བ་རེད། དགོངས་ཚུལ་གསུང་མཁན་དེ་ལ་གལ་དམིགས་བསལ་གྱི་ཅིག་དགག་པ་བརྒྱབ་བྱས་ཞུ་ཡ་གལ་མེད། ཨ་ནི་གང་ཅི་ཕ་གི་ས་གནས་ཀྱི་མང་ཚོགས་ཀྱི་མ་འོངས་པ་གི་ག་རེ་ཟེར་བ་རེད། འཕྲལ་ཕུགས་རྒྱང་གསུམ་ལ་ཡ་དགོངས་པ་བཞེས་ཡ་དེ་གལ་ཆེན་པོ་རེད་ཤག་འདི་གཅིག་ཞུ་འདོད་བྱུང་སོང་། དེ་ནས་ད་ག་རང་གིས་ཅིག་བསྙོན་འཛུགས་ཀྱི་ག་རེ་ཟེར་བ་རེད། ཟུར་ཟའི་གི་རྣམ་པའི་ཐོག་ནས་བཀའ་མོལ་ཅིག་གནང་སོང་། དེ་ལ་ལན་འདེབས་ཅིག་མ་ཞུས་ན་ཏག་ཏག་བསྡད་ཀྱི་མི་འདུག་བསམ་གི། དེ་ག་རེ་ཟེར་ན་ངས་དབྱིན་ཇི་ཤེས་ཀྱི་ཡོད། ཨ་ནི་མ་ཚད་པའི་གི་ཅིག་ཞུ་ཤེས་ཀྱི་ཡོད། ད་ཞུ་གཏུག་བྱེད་ཤེས་ཀྱི་ཡོད་གསུང་ཡ་ཅིག་གསུངས་སོང་། ད་དེ་ལ་ཆ་བཞག་པ་ཡིན་ན། ཨ་ནི་དེ་ནས་ད་དེ་ཟུར་ཟ་འདྲ་བོ་ཆགས་ཀྱི་འདུག་དྲང་པོ་བཤད་པ་ཡིན་ན། ད་སྤྱི་འཐུས་ཡར་ལངས་བསྡད་མཁན་དེ་ཆ་བཞག་པ་ནི་བལ་ཡུལ་རང་ལ་སྐྱེས་པ་བྱས། མི་ལོ་30་སོ་གྲངས་ཅིག་བོད་པའི་སྤྱི་ཚོགས་དང་། བོད་པའི་གི་ད་བལ་ཡུལ་ནང་གི་བོད་མི་གི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་གི་གང་ཅིའི་ལས་འགན་མང་པོ་ཅིག་ལ་ཡ་འགན་འཁྱེར་བ་ཅིག་ཆགས་བསྡད་ཀྱི་ཡོད། དེ་འདྲ་སོང་ཙང་། དུས་ཚོད་རྫོགས་སྤྱི་འཐུས་མཆོག་ཡང་བསྐྱར་དུས་ཚོད་ཞུ་ཡ། སྤྱི་འཐུས་ཚེ་རིང་ལྷ་མོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་གནས་ཚུལ་ཁ་ཤས་ཤིག་ཞུས་ན་བསམ་སོང་། ཨ་ནི་དེ་རིང་ངས་ཞུ་ཡ་གཙོ་བོ་དེ་ད་ལས་བྱེད་ཀྱི་ལས་ཤག་བགོ་འགྲེམས་ཀྱི་སྐོར་ལ་ཅིག་ཞུ་ཡ་ཡིན། དེའི་ནང་ནས་དམིགས་སུ་བཀར་ནས་ང་ཚོ་ཡི་གེ་དང་ཁ་ལོ་བ་གི་ལས་ཤག་གི་སྐོར་ཅིག་ཞུ་དགོས་བསམ་སོང་། དེ་གང་ཡིན་ཞུ་ན་ད་ང་རང་ཚོ་ཚང་མས་མཁྱེན་གསལ་རེད། ང་ཚོ་ཡི་གེ་དང་ཁ་ལོ་བ་ལ་ཁོ་གནས་རིམ་ཡང་འཕར་ཡ་ཡོད་མ་རེད། ད་ག་རང་གནས་རིམ་སྒང་ལ་བསྡད་ཡོད་རེད། ཡིན་ན་ཡང་ཡི་གེ་དང་ང་རང་ཚོ་ཁ་ལོ་བ་དེ་ཚོ་གཞུང་ཞབས་ནང་ལ་ད་ཞབས་ལོ་10་20་དེ་རིང་མང་པོ་སླེབས་བསྡད་ཡོད་རེད། ད་ལྟ་གངས་ཅན་སྐྱིད་གཤོངས་ཀྱི་ར་བ་ནང་ནས་ང་རང་ཚོ་སྐོར་ར་ཞིག་བརྒྱབ་ན་དངོས་གནས་གདོང་པ་རྙིང་པ་དེ་རིགས་མཐོང་ནས་མང་ཆེ་ཤོས་ང་རང་ཚོ་ཡི་གེ་དང་ཁ་ལོ་བ་རེད། ཡིན་ན་ཡང་ད་གནས་རིམ་གྱི་ཆ་ནས་ཡི་གེ་དང་ཁ་ལོ་བ་གི་ཁོ་རང་ཚོ་ཞབས་ལོ་ལོ་10་20་30་ཡང་ཟིན་གྱི་ཡོད་ན་ཡང་ཁོ་རང་ཚོ་ལས་ཤག་ད་ག་རང་རེད། ཡི་གེ་ལ་ཐོབ་ཐང་ག་རེ་ཡོད་ན་དེ་མ་གཞི་ཁོ་ཚོ་དེ་སྒང་ལ་ཁང་པ་ཡག་པོ་ཡར་རྒྱས་བཏང་ཡོད་མ་རེད། སྤྱིར་བཏང་ན་ནིང་ང་ཚོ་སྤྱི་ཟླ་3་པ་ནང་ལ་ཕལ་ཆེར་ང་ཚོ་དེ་ལས་ཤག་གི་སྐོར་དེ་སྒྲིག་གཞི་ཅིག་བསྐྱར་བཅོས་ཅིག་བྱས་ཡོད་བསམ་སོང་། ཡིན་ན་དེ་བསྐྱར་བཅོས་དེ་ཁྱོན་ནས་འདང་ཡ་རེད་མི་འདུག་དེ་ངེས་པར་དུ་བསྐྱར་བཅོས་ཆེན་པོ་ཅིག་བཏང་དགོས་འདུག་བསམ་གྱི་འདུག་ད་ལྟ་ང་རང་ཚོ་ཁ་ལོ་བ་དང་ག་རེ་ཟེར་དགོས་རེད། ཡི་གེ་གི་ནང་དུ་ཚོ་རྣམ་པ་ཚོ་གཅིག་སོང་ནས་གཅིག་གཟིགས་དང་། དངོས་གནས་སྤུ་གུ་གསུམ་བཞི་ཡོད་ནི་དེ་ཚོ་ཁང་པ་ཆུང་ཆུང་གཅིག་དེ་ཟུར་ལ་ཁྲུས་ཁང་ཡོད་ན། འོ་དེ་ཐབ་ཚང་ཡོད་ན་ཕུན་སུམ་ཚོགས་པ་རེད། ཁྲུས་ཁང་གཙང་ཆུ་ཚང་མ་ཕྱི་ལོགས་ཡོད་རེད། ཨ་ནི་གངས་ཅན་སྐྱིད་གཤོངས་ནང་གི་ལས་ཤག་ནང་ནས་ལས་ཤག་ད་གང་ཟེར་དགོས་ན་བཞག་ཚན་ཡོད་ཆུ་ལས་ཁོ་ལས་ཤག་དེ་ས་ག་རེ་ས་ཆ་ཡག་པོ་མེད་ཤུ། ད་མི་དེ་ཚོ་མ་བསྡད་དེ་ཚོ་ཚང་མ་ང་རང་ཚོའི་ཁ་ལོ་བ་དང་ཡི་གེ་དེ་ཚོ་སྤྲད་གི་ཡོད་རེད། ད་དེ་བཤད་ན་མ་འགྲོ་ཡ་མི་འདུག་བསམ་གི། རེ་གཉིས་ཡང་དེ་ཡིན་གྱི་མ་རེད། དེ་ཡིན་ན་སྤྱི་ཡོངས་ཀྱི་ཆ་ནས་དེ་འདྲ་ཟིག་རེད། དེ་ཚང་མ་གིས་ངས་བལྟས་ན་ཨ་ནི་དེ་མ་རེད་ལབ་ཐུབ་ཀྱི་མ་རེད་བསམ་གྱི་འདུག་དེ་ཡིན་དུས་དེ་ངེས་པར་དུ་དེ་དམིགས་སུ་བཀར་ནས་ཡི་གེ་དང་ཁ་ལོ་བ་གིས་ཁོ་རང་ཚོའི་ལྷག་པར་དུ་ཞབས་ལོ་དེ་འདྲའི་ལོ་མང་པོ་ལ་ཞབས་ཕྱི་བསྒྲུབས་ནས་བསྡད་ཡོད་རེད། ང་རང་ཚོ་ཚང་མས་མཁྱེན་གསལ་རེད་བ། ཞོགས་ཀ་སྔ་པོ་ཁོ་ཚོ་ལས་ཁུངས་ལ་ཕེབས་ཀྱི་ཡོད་རེད། དགོང་དག་ཕྱི་པོ་ཕར་ནང་ལ་ལོག་འགྲོ་གི་ཡོད་རེད། ལས་ཀ་དཀའ་ལས་ཁག་ཤོས་ཚང་མ་ཁོ་ཚོ་ལས་ཀྱི་ཡོད་རེད། ཡིན་ན་ད་ལས་ཀ་དཀའ་ལས་ཁག་ཤོས་ལས་ན་ད་འགྲོ་བ་བྱེད་ཤོག་ཡིན་ན་ཕར་ལས་ཁུངས་གྲོལ་ནས་ནང་ལ་འགྲོ་ནས་ནང་ཉུང་མཐའ་ཡང་གཅིག་ཏོག་ཙམ་གཅིག་གུ་ཡངས་པོ་ཅིག་བསྡད་ས་ཡོད་པ་བྱས། སྤུ་གུ་ལྔ་དྲུག་གཉིས་སོགས་སྤུ་གུ་གཉིས་གསུམ་ཞིག་ཡོད་ན་སྤུ་གུ་ལ་ལོགས་ཀ་གི་ཅིག་འདུག་བསྡད་ས་འདྲ་བོ་ཉལ་ཁང་ཞིག་དེ་དགོས་ཡ་རེད་བསམ་གི་འདུག་དེ་མ་གཞི་ཁང་པ་གཅིག་གི་ནང་ཡོང་ད་ལས་ཁུངས་མར་སོང་སྤུ་གུ་ལ་དངོས་གནས་སློབ་སྦྱོང་ཅིག་བྱེད་དགོས་ན་པཱ་ལགས་ཨ་མ་དེ་ཁ་ལག་ཟ་ས་དང་བསྡད་ས་ཚང་མ་ཁང་པ་གཅིག་གི་ནང་ཡིན་ན་སྤུ་གུ་གི་སློབ་གྲྭ་ལ་སློབ་སྦྱོང་ལ་འཐུས་ཤོར་ཏན་ཏན་འགྲོ་གི་རེད་བསམ་གི་འདུག་དེ་ཡིན་དུས་དེའི་སྒང་ལ་ངེས་པར་དུ་ང་ཚོ་གི་སྒྲིག་གཞི་དེ་བསྐྱར་བཅོས་བྱེད་དགོས་འདུག་ང་ཚོ་ད་ལྟ་ལས་བྱེད་བགོ་འགྲེམས་ཀྱི་དེ་སྒྲིག་གཞི་སྒང་ལ་དོན་ཚན་ལྔ་དྲུག་ཞིག་མ་ཡོད་ས་ཆོག་ང་ཚོ་དབྱེ་བ་ཞེ་པོ་ཅིག་ཡོད་རེད། མཚམས་མཚམས་མ་དེ་ལས་བྱེད་བགོ་འགྲེམས་ཀྱི་སྒྲིག་གཞི་དེ་ དངོས་གནས་སོ་སོ་ལ་དེ་འདྲའི་ར་བ་ཅིག་ཡོང་གི་ལ། གྲལ་རིམ་གྱི་དབྱེ་བ་ཤུགས་ཆེན་པོ་འདུག་ཨ་བསམ་བསམ་དེ་འདྲ་ཅིག་ཡོང་གི་འདུག་གཅིག་བྱས་ན་ངས་དེ་བསམ་བློ་བཏང་སྟངས་དེ་འགྲིག་གི་མེད་ཀྱི་རེད། ཡིན་ན་ང་རང་ལ་དེ་འདྲའི་ཚོར་བ་ཅིག་སླེབས་ཀྱི་འདུག་དེ་དངོས་གནས་དྲང་གནས་ང་རང་ཚོ་ད་ཁྲིམས་ཞིབ་དེ་རང་ཁྲིམས་ཞིབ་བསྐྱར་བཅོས་སླེབས་ཀྱི་ཡོད་རེད། དེའི་ནང་ལ་དེ་སླེབས་ཀྱི་ཡོད་མེད་ད་གང་ཞིག་ལ། གང་ལྟར་ཀྱང་དེ་ང་ཚོ་ཁ་ཚ་དགོས་གཏུགས་རེད། ངེས་པར་དུ་དགོས་ཀྱི་འདུག་གཞི་རིམ་གྱི་ཚིག་གོ་ར་ང་ཚོ་དམའ་རིམ་གྱི་ལས་བྱེད་དེ་ཚོ་བསྡད་དུས་ཀ་ང་ཚོ་ངེས་པར་དུ་ལྟ་དགོས་འདུག་ཁོ་ཚོས་དཀའ་ལས་རྒྱག་གི་འདུག་གཞུང་ལ་ངོ་རང་ཚོ་ལྷག་བསམ་རྣམ་དག་ཅན་ལོ་བཅུ་གྲངས་20 30་དེ་བསྡད་ཀྱི་ཡོད་རེད། ཁོ་ཚོ་ལ་ཅིག་ཉུང་མཐའ་ཡང་ང་ཚོ་ད་གནས་རིམ་འཕར་ཡ་མེད་ན་ལས་ཤག་ཅིག་ད་དངོས་གནས་དྲང་གནས་ཁོ་ཚོ་ག་རེ་ལས་བྱེད་གཞན་པ་སྤྱི་མཚུངས་ཤིག་དེ་ལས་ལྷག་མེད་ན་ངས་དེ་ངེས་པར་དུ་སྤྲད་དགོས་ཀྱི་འདུག་བསམ་གྱི་འདུག་དེའི་སྒང་ལ་སོ་སོ་གི་དེ་རང་གི་བསམ་ཚུལ་དང་ཆབས་ཅིག་ཡང་ཨ་ནི་འབྲེལ་ཡོད་ཀྱི་ཨ་ནི་ང་རང་ཚོའི་འབྲེལ་ཡོད་ཀྱི་འགན་འཛིན་ཡིན་ན་རེད། འབྲེལ་ཡོད་ཀྱི་བཀའ་བློན་ཡིན་ན་རེད། འབྲེལ་ཡོད་ལས་ཁུངས་ཡིན་ན་རེད། ཚང་མ་ལ་དངོས་གནས་དེ་སྐོར་ལ་རེ་འབོད་ཞུ་གི་ཡོད། དེ་ཡིན་གཅིག་མིན་གཅིག་གིས་ཚང་མ་གི་དགོངས་གཞི་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་ལན་གནང་མཁན་དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཁ་སང་གྲོས་ཚོགས་འདི་ནང་ཟུར་ཙམ་ཅིག་ཞུས་པ་ཡིན། ད་ལྟ་ས་གནས་ལ་ཡ་དཀའ་ངལ་དེ་འཕྲད་བསྡད་ཀྱི་ཡོད་པ་དེ། ནང་སྲིད་ལས་ཁུངས་ཀྱིས་ཧ་གོ་ཡ་དེ། ཟླ་བ་འདི་གི་ཚེས་18་ཙམ་ལ་ཧ་གོ་སོང་། དེ་ཧ་གོ་ཡ་གི་བརྒྱུད་རིམ་འདི་ག་རེ་ཟེར་ན། ད་ལྟ་བན་དྷ་ར་གི་མཉམ་འབྲེལ་དྲུང་ཆེ་དང་འབྲེལ་བ་ཐོག་ནས་རེད། བརྒྱུད་རིམ་འདི་ཕྱི་ཟླ་3་པའི་ཚེས་16་ཉིན་མོ་དེ། མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོས་ཀྱི་ལས་ཤོག་སྒང་ལ་མ་ཡིན་པ། ཤོག་གུ་དཀར་པོའི་སྒང་ལ་ཡ་ས་གནས་འགོ་འཛིན་ལ་ཡ་སྙན་ཞུ་ཅིག་ཕུལ་བྱས། ཨ་ནི་མི་མང་གིས་དངུལ་བཅོལ་བཞག་པ་དེ་ག་དེ་མར་སློག་ཡ་གི་གནས་སྟངས་མི་འདུག་ཟེར་ཡ་ཅིག་དེ་ཡིན་པས་སོང་ཙང་དེ་ལ་ཞིབ་འཇུག་བྱེད་དགོས་ཡ་དང་། ཨ་ནི་རོགས་སྐྱོར་བྱེད་དགོས་ཡ་གི་ཕྱག་བྲིས་ཅིག་ཡ་ཏ་རིག་16་ལ་ས་གནས་འཐུས་ཚོགས་ཀྱི་ས་གནས་འཐུས་ག་སོ་མཉམ་འབྲེལ་གྱི་ཚོགས་གཙོས་དགོངས་དག་མཉམ་འབྲེལ་གྱི་ཚོགས་གཙོས་ས་གནས་འགོ་འཛིན་ལ་སྙན་ཞུ་ཕུལ་བ་དང་། ཨ་ནི་ས་གནས་འགོ་འཛིན་གྱིས་ནང་སྲིད་ལ་ཡ་གནས་ཚུལ་ཤེས་པ་དེ་བཟོས་སོང་། ཡིན་ནའི་དེ་མཉམ་དུ་མ་གིའི་གནས་སྟངས་ག་རེ་ཆགས་ཡོད་མེད་ཟེར་ཡ་དེ་ད་ཁོ་རང་གི་གོ་བ་དང་ཐོས་པ་དེ་མ་གཏོགས་ཅིག་གིས་ཨ་ནི་ཞིབ་ཕྲ་ག་རེ་ཆགས་ཡོད་མེད་དེ། ད་ང་ཚོ་རིམ་པས་རིམ་པས་མར་སྐད་ཆ་དྲི་གི་དྲི་གི་བྱས་བྱས་ད་ལྟ་རྒྱུས་ལོན་བྱས་བསྡད་ཡོད་རེད། ད་རིང་རང་ནང་སྲིད་ཀྱི་ལས་བྱེད་རྒན་པ་འཛིན་སྐྱོང་ལ་ཡག་པོ་ཡོད་མཁན་ཅིག་དང་། ཨ་ནི་རྩིས་ཀྱི་སྐོར་ལ་ཡང་རྒྱུས་མངའ་ཡོད་མཁན་ཅིག་ནང་སྲིད་ཀྱི་ངོས་ནས་བྱས། དེ་ནས་ཁ་སང་ནང་སྲིད་དྲུང་ཆེའི་ངོས་ནས་སྤྱི་མཐུན་མཉམ་འབྲེལ་གྱི་ལ་ཡང་འབྲེལ་བ་གནང་ཤག་སྤྱི་མཐུན་མཉམ་འབྲེལ་གྱི་འགན་འཁྱེར་མཁན་ཚོས་དེ་ཞིབ་འཇུག་བྱས་པ་ཡིན། ད་དེ་ཁྱེད་རང་ཚོས་ཞིབ་འཇུག་ཅིག་གནང་ན་ཡག་པོ་མི་འདུག་པས། བན་དྷ་ར་གི་གནས་སྟངས་དེ་ཞན་པོ་ཆགས་བསྡད་ཡོད་ས་རེད། ཁག་པོ་ཆགས་བསྡད་ཡོད་ས་རེད་ཞེས་གསུངས་དུས། ཨ་ནི་སྤྱི་མཐུན་མཉམ་འབྲེལ་གྱི་དེ་ཟུང་འབྲེལ་གྱི་ཞིབ་འཇུག་བྱས་ན་ཡག་ག་མི་འདུག་པས་ཞེས་གསུངས་ནས་ནང་སྲིད་ཀྱིས་ད་ག་རང་ངོས་ལེན་ཞུས་ནས། ནང་སྲིད་ནས་ལས་བྱེད་གཉིས་མར་བཏང་ཡ་བྱས། སྤྱི་མཐུན་མཉམ་འབྲེལ་འགན་འཛིན་ལྷན་ཚོགས་ཚོགས་མི་གཅིག་དང་། ཨ་ནི་ད་ལྟ་འཛིན་སྐྱོང་གི་འགན་འཁྱེར་མཁན་དཔལ་ལྡན་ཚོགས་གཙོ་མཆོག་CEO ཁོ་གཉིས་གཉིས་བྱས། ཨ་ནི་བན་དྷ་ར་ས་གནས་འགོ་འཛིན་བྱས་བྱས་ད་ལྟ་མི་ལྔ་གི་ཚོགས་ཆུང་ཅིག་བཙུགས་བྱས་དོ་དགོང་ནང་སྲིད་ལས་བྱེད་ཚོ་དོ་དགོང་འདི་ནས་མར་ཐོན་ཡ་ཡིན་ཞེས་ནས་ཞུ་ཡ་ཡིན། ད་གང་མགྱོགས་མགྱོགས་ཅིག་ག་ཚོད་ཐུབ་ཐུབ་ཅིག་བྱས་པ་རེད། དེ་ཡིན་ནའི་གནས་ཚུལ་ག་ཚོད་ཐུབ་ཐུབ་ཅིག་རྒྱུས་ལོན་དགོས་ཀྱི་ཡོད། ད་དྲི་བ་གཙོ་བོ་དེ་བརྒྱུད་རིམ་མང་པོ་ཅིག་བཀའ་གནང་སོང་། དེ་གི་ད་ག་རང་རེད། དྲི་བ་གཙོ་བོ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། མཉམ་འབྲེལ་དྲུང་ཆེ་དེ་བརླག་ཡོད་རེད་ཡོད་མ་རེད། བྲོས་ཡོད་རེད་ཡོད་མ་རེད་ཟེར་ཡ་དེ་རེད། ད་ལྟའི་རིང་ག་ལ་རྙེད་ཀྱི་མི་འདུག་ཁ་སང་ཚེས་16་ཙམ་ནས་ཨ་ནི་ས་གནས་ལ་མི་འདུག་ཟེར་ཡ་སྐོར་ཅིག་གོ་གི་འདུག་ད་ད་རིང་ཚེས་25་ཟིན་ཚར་བ་རེད། ནང་མིའི་ངོས་ནས་ཨ་ནི་མི་བརླག་པའི་གི་དཔལ་ལྡན་ཚོགས་གཙོ་མཆོག་རྒྱ་གར་གྱི་སྐོར་སྲུང་བ་ལ་Missing Person Report་ཅིག་འདུག་ཕྱིན་སྤྲད་ཤག་ད་ད་ལྟ་ང་ཚོས་ཞིབ་འཇུག་བྱས་པའི་བརྒྱུད་ནས་ཨ་ནི་མ་གིའི་གནས་ཚུལ་ག་རེ་ཆགས་ཀྱི་འདུག་དེ་གའི་ཆ་ཚང་ཅིག་ཞིབ་འཇུག་བྱས་ནས་ཞུས་པ་ཡིན་ན་ཕལ་ཆེར་བརྟན་པ་དང་ཡག་ག་ཡོད་རེད་བསམ་གྱི་འདུག་གཞན་པ་སྐད་ཆ་གོ་ཡ་མང་པོ་ཞེ་པོ་ཞིག་གོ་གི་འདུག་དེ་ཡིན་དུས་དངོས་ཡོད་ག་རེ་ཡིན་པ་དེ་ད་ལྟ་ཞིབ་འཇུག་བྱས་པའི་བརྒྱུད་ནས་སྙན་ཐོ་ཆ་ཚང་ཅིག་ཡར་འབྱོར་བ་ཡིན་ན། ད་གོ་ཡ་ལ་གོ་ཡ་གཅིག་པོ་མ་རེད། ང་ལ་ཚུར་སྒྲ་ཅིག་བཏང་སོང་། ཁོ་རང་གཞིས་ཆགས་ནས་མ་ཐོན་གྱི་སྔོན་ལ་ཁོ་རང་གི་ཨ་མ་ལགས་ལ་ཡ་ལན་བཞག་བཞག་པ་གཅིག་ད་ཁོ་རང་བུ་ཡག་པོ་བྱུང་མ་ཐུབ་པ། བཟའ་ཟླ་ཡག་པོ་བྱུང་མ་ཐུབ་པ། ཕ་ཡག་པོ་བྱུང་མ་ཐུབ་པ། དེ་འདྲའི་གི་གནས་སྟངས་མང་པོ་ཅིག་འགྲེལ་བཤད་བརྒྱབ་བྱས་ཕལ་ཆེར་ཕལ་ཆེར་ད་ ད་བསྡད་ནས་ཆོ་མི་འདུག་དོན་དུ་འགྲོ་བྱས། ཨ་ནི་ང་ས་ཆ་ཐག་རིང་ས་ཅིག་ལ་འགྲོ་བྱས། ཨ་ནི་ཅིག་བྱེད་ཀྱི་ཡིན་མདོག་མདོག་འདྲ་བོ་དེ་འདྲ་ཅིག་གིས་བཏང་བཞག་ཡིན་ནའི་ད་ལྟ་ག་པར་ཡོད་མེད་རྩ་བ་ཉིད་ནས་རྩད་ཆོད་ཀྱི་མི་འདུག་དེ་ཡིན་དུས་ད་ལྟ་ཞིབ་འཇུག་བྱས་པའི་བརྒྱུད་ནས་ཨ་ནི་ང་ཚོ་ཁྲིམས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ག་རེ་བྱེད་དགོས་ཀྱི་ཡོད་ནའི་ཆ་ཚང་ཅིག་བྱས་ནས་ཨ་ནི་ཁོ་རང་ག་པར་ཡོད་པ་ཡིན་ནའི་རྒྱ་གར་སྐོར་སྲུང་བ་རྩད་གཅོད་བྱས་ཡོང་གི་རེད་བསམ་གྱི་འདུག་ད་ལྟ་ཞུ་ཡོད་ན་ཨ་ནི་རྩད་གཅོད་བྱེད་ཡ་དེ་ཡོང་གི་རེད། ཨ་ནི་དེའི་ཞིབ་ཕྲ་འདི་ཚོ་ང་ཚོ་ཞིབ་འཇུག་བྱས་པའི་བརྒྱུད་ལ་ཡ་ཧ་གོ་གི་རེད་ཟེར་ནས། ད་ད་ལྟ་དེ་འདྲ་ཅིག་ཞུས་པ་ཡིན་ན་ཡང་ངའི་སྐད་ཆ་དེ་ཚོ་ནང་ལོགས་ལ་དངོས་ཡོད་བྱུང་མེད་པ་ད་ལྟ་ང་ཚོ་གོ་བཞག་པ་ཐལ་ཆ་ཕྱིན་པ་དེ་འདྲ་ཡོད་པ་ཡིན་ན་ཡང་ཏག་ཏག་བསྡད་ཀྱི་མེད་པའི་སོང་ཙང་ཨ་ནི་ངས་ད་ལྟ་འདི་སྒང་ལ་ཞིབ་ཕྲ་མང་པོ་ཞིག་ཞུ་མ་དགོས་པ་བྱས་ནས་འདི་ཅིག་ཞུ་ཡ་ཡིན། ད་ལྟ་འབྲས་སྤུ་འབྲས་པགས་པ་བཤུ་ཡ་གི་བཟོ་གྲྭ་དེ་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། དེ་ལ་ཡ་ས་གནས་མི་མང་ནས་དགོས་འདུན་བཏོན་ནས་ཕོ་བྲང་ལ་ཡར་ཞུས་བྱས་ཕོ་བྲང་ནས་མར་རོགས་འདུག་བྱིན་གནང་ཡོད་རེད། ད་སྐབས་དེ་དུས་བན་དྷ་ར་གྲོང་སྡེ་གཉིས་ཀྱིས་འབྲས་འདེབས་ལས་ཀྱི་བྱེད་ཀྱི་ཡོད་རེད། བྱས་པ་ཙམ་དུ་མ་ཡིན་པའི་གི་ཕ་གི་ལ་ཆུ་ཐོན་ཅན་ཡག་པོ་ཡོད་པའི་སོང་ཙང་ལོ་གཅིག་ནང་ལ་འབྲས་ཐེངས་གཉིས་འདེབས་ལས་བྱེད་ཡག་གི་དེ་འདྲའི་གོ་སྐབས་ཡོང་གི་ཡོད་རེད། ད་ད་ལྟ་བར་དུ་སྐབས་དེ་དུས་འབྲས་པགས་པ་བཤུ་ཡག་གི་བཟོ་གྲྭ་འདི་དགོས་མཁོ་ཆགས་བསྡད་ཡོད་རེད། ད་ན་ནིང་ཡིན་ན་ད་ང་དུས་ཚོད་ཏག་ཏག་དྲན་གྱི་མི་འདུག་གང་ལྟར་དོ་བདག་དེ་ཡར་ལངས་ནས་བསྡད་མཁན་དེ་ས་གནས་ལ་སྐོར་སྐྱོད་ཕྱིན་པའི་སྐབས་ལ་ཡིན་པ་ཡིན་ནའི་བཟོ་གྲྭ་འདི་ལ་ལྟ་ག་ཕྱིན་པ་ཡིན། ཅ་ལག་གང་ཡང་མི་འདུག་པགས་པ་བཤུ་ཡག་གི་དེ་གཅིག་པོ་མི་ཤིན་འཕྲུལ་ཆས་ཚོ་ནི་གཙང་ཐག་ཆོད་ཡག་པོ་འདྲ་ཞིག་ཉར་ཤག་ཟོག་དེ་འདྲ་གང་ཡང་མི་འདུག་འབྲས་ཀྱི་ག་རེ་ཟེར་ན་བོད་པ་ད་ལྟའི་དུས་ཚོད་ལ་འབྲས་བཏབ་མཁན་མི་འདུག་འབྲས་བཏབ་མཁན་མེད་དུས་ཙམ་པ་ལ་བོད་པས་ཀྱི་འབྲས་པགས་པ་བཤུ་ཡག་གི་ལས་ཀ་དེ་སྤྲད་ཐུབ་ཀྱི་མི་འདུག་ཕ་གིའི་ལས་ཀ་བྱེད་བསྡད་ཡ་དེ་རྒྱ་གར་ཡུལ་མི་གིས་འབྲས་བཏབ་བཞག་པ་རྒྱ་གར་གཞུང་གིས་མི་བཅུ་བ་ལ་ཡ་བགོ་འགྲེམས་བྱེད་དགོས་ཡག་གི་དཔལ་ལྡན་ཚོགས་གཙོ་མཆོག་རེ་ཤོན་བྱེད་དགོས་ཡག་གི་འབྲས་དེ་འདྲས་ཨ་རི་པགས་པ་བཤུས་བྱས་ཡར་བཏང་། འདི་ད་འདི་པགས་པ་བཤུས་པའི་གི་པགས་པ་འདི་ཕར་བཙོངས་ནས་ཨ་ནི་ལས་བྱེད་ཚོ་ཡ་ད་གླ་ཆ་དང་འདྲ་བོ་ཅིག་ད་དེ་ལས་ཀ་བྱེད་མཁན་གྱི་བོད་པ་མི་འདུག་རྒྱ་གར་ཡུལ་མི་རེད་ཤག་མི་གི་ནང་ལ། འོ་དེ་འདྲའི་གི་གནས་སྟངས་ཅིག་འདུག་ཡིན་ནའི་སྐབས་དེ་དུས་མི་ག་ཕྱིན་པའི་སྐབས་ལ་མང་ཚོགས་ནང་ལོགས་ལ་གསུང་མཁན་གང་ཡང་བྱུང་མ་སོང་། འོ་དེ་འདྲའི་གནས་སྟངས་ཡིན་དུས་ད་ད་ལྟ་ནང་སྲིད་ལས་ཁུངས་ཀྱིས་མར་བཀོད་མངགས་བྱེད་ཡ་དེ་དོན་ཚན་རེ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 ་བྱས་ནས་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད། དཔང་རྟགས་ག་རེ་བསགས་དགོས་ཀྱི་ཡོད་མེད། མི་གའི་སྐད་ཆ་བཤད་དུས་ཙམ་པ་དོ་བདག་ལ་དགོངས་སྐོར་ཞུས་ནས་སྒྲ་བཅུག་གི་ཡིན། བརྙན་ལེན་གྱི་ཡིན་ཞེས་བྱས་དཔང་རྟགས་ཀྱི་ཚུལ་དུ་ག་རེ་ལེན་དགོས་ཀྱི་ཡོད་ན་དེ་ཚོ་ཆ་ཚང་ཅིག་ལེན་ནས་འདི་འདི་སྒང་ལ་རྩད་གཅོད་བྱེད་ཤོག་ཨ། འདི་སྒང་ལ་རྩད་གཅོད་བྱེད་ཤོག་ཨ་ཞེས་ནས་ལམ་སྟོན། ནང་སྲིད་བཀའ་བློན་ཡིན་པའི་ཆ་ནས་རེད། ད་ནང་བཞིན་ནང་སྲིད་དྲུང་ཆེ་དང་དེ་གོང་ལ་བཞུགས་མཁན་གྱི་འབྲེལ་ཡོད་ལས་བྱེད་ཚང་མ་འདི་སྒང་ལ་ཡང་ཚ་ཚ་འུར་འུར་གྱིས་ལས་ཀ་བྱས་བཞིན་པ་ཡིན། ད་བཀུར་འོས་སྤྱི་འཐུས་མཆོག་གིས་ད་བན་དྷ་ར་གཞིས་ཆགས་མི་མང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དགོངས་བརྩི་མཁན་ཡིན་པ་དང་ད་ལྟའི་གནས་སྟངས་དེ་འདྲ་ཆགས་ཡོད་པ་སྐོར་ཅིག་གསུངས་སོང་། མི་མང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་རང་བརྩིས་ནས་བཞུགས་ཡོད་རེད་ཞེས་ནས་དེ་ཞུ་ཡ་ཡིན། ད་མི་གཅིག་འདི་གི་ལས་ཀ་བྱེད་སྟངས་འདི་གི་ཐོག་ནས་ད་གནས་སྟངས་ཅིག་ཆགས་ཡོང་གི་ཡོད་རེད། ད་མི་གཅིག་འདི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དེ་ཨ་ནི་ང་ཚོ་རིམ་པས་རིམ་པས་བྱས་ནས་ད་ལྟ་ཞིབ་འཇུག་འདི་བརྒྱུད་ནས་བྱེད་ཡ་ཡིན་ཞེས་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་བལ་ཡུལ་གྱི་གནས་སྟངས་དང་དེ་འདྲའི་ཐོག་ནས་གསུངས་པ་རེད། ད་མང་ཆེ་ཅིག་ད་ལྟ་ང་ཚོས་གང་བྱེད་ཀྱི་ཡོད་པ་དེ་གས་དེ་ཐོག་ལ་གསུངས་པ་རེད། ཨ་ནི་དཀའ་ངལ་ཡོད་མ་རེད་པས་ཟེར་ན་ཡོད་རེད། ད་ཁ་སང་དེའི་སྐོར་དེ་བཀའ་མོལ་གཞན་པ་ཅིག་དང་འབྲེལ་ནས་བགྲོ་གླེང་འདྲ་བོ་མང་པོ་ཞིག་བྱུང་སྲིད་དེ། ད་མཐའ་མ་དེ་ཞུ་ཡས་དེ་ག་རེ་ཡིན་ཟེར་ན། ང་ཚོ་རྒྱལ་སྤྱིའི་ནང་ཕྱིན་པའི་སྐབས་ལ་བལ་ཡུལ་ལ་དཀའ་ངལ་ཡོད་པ་དེ་ང་ཚོ་འགྲེལ་བཤད་རྒྱབ་དགོས་བྱེད་ཀྱི་རེད་མ་གཏོགས་ཅིག་དཀའ་ངལ་ཡོད་པ་ཅིག་ང་ཚོ་འགྲེལ་བཤད་མ་རྒྱབ་བསྡད་ཐུབ་ཀྱི་མ་རེད། དེ་ང་ཚོ་རྒྱབ་ཀྱི་རེད། བལ་ཡུལ་རང་ནང་ལོགས་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དེ་ཡང་ཁོའི་གནས་བབ་ལ་བལྟས་བྱས་འགྲོ་ཡས་རེད་མ་གཏོགས། རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་བལ་ཡུལ་ནང་ལོགས་དཀའ་ངལ་ཡོད་པ་དེ་ད་ལྟ་བར་དུ་འགྲེལ་བཤད་བརྒྱབ་ནས་འགྲོ་བསྡད་ཡོད་རེད། མ་འོངས་པ་ཡིན་ནའི་ང་ཚོ་འགྲེལ་བཤད་རྒྱབ་ཀྱི་རེད་ཟེར་ནས་དེ་ཞུས་པ་ཡིན། གཞན་པ་དོན་ཚན་གཉིས་ཤིག་གསུངས་སོང་། དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་གསུངས་བཞག་རྒྱུ་ཡིན་ས་རེད། འཛིན་སྐྱོང་འབྲེལ་བ་ཆགས་ཀྱི་མི་འདུག་དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ལས་ཤག་དེ་གསུངས་པ་རེད། ཨ་ནི་ད་ནང་མི་ལས་བྱེད་ཁ་ལོ་བ་གཅིག་ནང་མི་མང་པོ་ཡོད་ན་དཀའ་ངལ་ཡོད་པ་དེ་ང་ཚོ་ཤེས་ཀྱི་ཡོད་རེད། དེ་ཡིན་པས་སོང་ཙང་སྒྲིག་གཞི་བསྐྱར་བཅོས་ཀྱི་འཁྱེར་ཡོང་བྱས་མ་འོངས་པ་བརྒྱབ་པ་ཡིན་ན་ཚད་དེ་ཅིག་ཡར་སྤར་བྱས་གང་ལྟར་200་ནས་ཕིཊ་གྲུ་བཞི་མ་200་ནས་300་བར་ལ་ཡར་སྤར་བཞག་ཡོད་རེད། དེ་ཡིན་དུས་གསུང་ཡ་དེ་དངོས་གནས་རེད། ད་ཡིན་ནའི་གསུང་བབ་འདིའི་ཐོག་ནས་གསུང་སྟངས་ཁ་ཤས་ཅིག་ལས་ཤག་བསྡད་མཁན་མ་རག་པ་དེ་ཚོ་ལ་ཁ་ལོ་བ་ལ་སྤྲད་ཀྱི་ཡོད་རེད་གསུང་ཡ་འདྲ་བོ་དེ་འདྲ་གསུང་། ད་དེ་ཡང་ག་འདྲ་འདྲ་བོ་བྱས་ན། ཁ་སང་ཁང་པ་ཡོད་པ་འདི་གའི་ནང་ལ་ད་ལྟ་ལས་ཤག་གཉིས་གཏོར་བཞག་རྒྱུ་རིགས་འོག་ཐོག་དེ་ཆུ་ བཞའ་ཚན་མང་དྲགས་ནས་ཨ་ནི་ཆུ་ཡོང་གི་འདུག་བསྡད་ཐུབ་ཀྱི་མི་འདུག་ཟེར་ནས་ང་ཚོ་བཀྲམ་མ་ཐུབ་པ་མ་གཏོགས། ད་ལྟ་ཁང་པ་ཡོད་བསྡད་པ་འདི་ག་འདི་ལ་བཞའ་ཚན་གྱི་དཀའ་ངལ་ཡོད་པ་ཡིན་ནའི་རེད། ཚོན་རྩི་བཏང་ཡ་ཡིན་ནའི་རེད། ག་རེ་ཡིན་ན་བདག་ཉར་བྱེད་ཡ་འདི་གསང་སྔགས་བདག་གཉེར་ཁང་གིས་ཚད་དང་ལྡན་པ་ཅིག་བྱེད་བསྡད་ཡོད། ཁོ་རང་ཚོ་ནང་ལོགས་ལ་བཞའ་ཚན་དང་ཆུ་དེ་འདྲ་ཡོང་གི་ཡོད་པ་ཡིན་ན་ང་ཚོ་ལ་ལབ་ཡ་རེད། ང་ཚོ་དེ་བཟོ་བཅོས་རྒྱག་གི་རེད་མ་གཏོགས་ཅིག་གི་བཞའ་ཚན་དང་ཆུ་དང་ཁང་པ་དཔེ་སྐྱོ་པོ་ཞེ་པོ་ཅིག་ནང་ལ་བསྡད་བསྡད་ཡོད་པའི་གནས་སྟངས་མ་རེད། གང་ཡོད་པ་དེ་ག་དེ་སྔས་མ་སྒྲིག་གཞི་ནང་ལ་ག་ཡོད་པ་གཞི་བཟུང་བྱས་ནས་ཚད་བརྒྱབ་ནས་བཞག་ཡོད། ད་འདས་པའི་ལོ་50 60་65་རིང་ག་ལ་སོང་ནས་འགྲིག་གི་འདུག་གང་ལྟར་རྡ་རམ་ས་ལ་ལ་ང་ཚོ་སླེབས་པ་ནས་བྱས་ནས་ལོ་64་རིང་ག་ལ་ལས་ཤག་ཚོ་རྒྱབ་ཀྱི་རྒྱབ་ཀྱི་རྒྱབ་ཀྱི་འགྲོ་རེད། སྒྲིག་གཞི་གཞི་བཟུང་བྱས་བྱས་མར་རྒྱབ་དགོས་རེད་མ་གཏོགས། སྐབས་དེ་དུས་ཚན་པ་རྒྱབ་ཡས་དེ་དེ་ལས་མང་ཙམ་རྒྱབ་ཡོད་ན་ཡང་སྒྲིག་གཞི་འགལ་ཤག་ཟེར་ཡ་སྐད་ཆ་ཞིག་ཡོང་གི་རེད་བ། ད་ད་ལྟ་རྒྱབ་བཞག་པ་དེ་ག་དེ་རྒྱབ་ཚར་བ་རེད། ད་འདི་ལ་རྒྱ་སྐྱེད་བཏང་དགོས་ཡོད་ན་ཡང་གྲོང་སྡེ་ལས་ཁུངས་ནས་བཀའ་འཁྲོལ་ཞུ་ཡ་དང་། ཡང་ས་ཆ་འདིའི་སྒང་ལ་ཡང་ཁང་པ་འདི་ག་ཅིག་ཆོག་དང་མ་ཆོག་དང་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོད་རེད། ད་འདི་ལ་ད་ལྟ་དམིགས་བསལ་གྱི་འཆར་གཞི་དེ་འདྲ་གང་ཡང་མེད། ད་ལྟ་ཡིན་ནའི་ལས་ཤག་མ་འདང་བ་ཁག་ཅིག་ཡོད་ཟེར་ནས་ཁ་སང་སྙན་སེང་ཞུས་པ་ཡིན། ད་30་ནས་40་བར་ཅིག་ཡོད་རེད། ད་ལྟ་ངས་ངེས་གཏན་དྲན་གྱི་མི་འདུག་འདི་གའི་ང་ཚོ་ག་བ་ལ་རྒྱབ་དགོས་ཀྱི་འདུག་ག་འདྲས་བྱེད་དགོས་ཀྱི་འདུག་དེ་ཚོ་ངས་ཁ་སང་ནས་ཤེས་རིག་པར་ཁང་ས་ཆ་དང་འབྲེལ་བའི་ཐོག་ནས་ཞུས་པ་ཡིན། ཤུགས་གསེབ་ས་ཆ་དང་འབྲེལ་བའི་ཐོག་ནས་ཞུས་པ་ཡིན། ད་ད་ལྟ་ད་དུང་དེ་ཚོ་དཀའ་ངལ་སེལ་དགོས་ཀྱི་ཡོད་རེད། ད་གལ་སྲིད་ཡང་སྒྲིག་གཞི་བསྐྱར་བཅོས་བྱེད་ཡ་གི་དགོངས་པ་དེ་འདྲ་ཡོད་པ་ཡིན་ན། དེ་གྲོས་ཚོགས་ལ་བསྣམས་ཕེབས་པ་ཡིན་ན་སྒྲིག་གཞི་བསྐྱར་བཅོས་བྱེད་པ་གཞི་བཟུང་བྱས་ནས་མ་འོངས་པ་ཨ་ནི་སྒྲིག་གཞི་བསྐྱར་བཅོས་ཀྱི་དགོངས་དོན་ང་ཚོ་ཁང་པ་གསར་པ་ག་རེ་བརྒྱབ་པ་ཡིན་ནའི་དེ་བརྒྱབ་ཡ་རེད། ཨ་ནི་རྙིང་པ་ཚོ་ལ་རྒྱ་སྐྱེད་བཏང་ཐུབ་ཡ་འདུག་གས་མི་འདུག་གས་ལྟ་ཡ་རེད་མ་གཏོགས། ཁང་པ་རྙིང་པ་བརྒྱབ་བཞག་པ་དེ་ཡང་ཡར་མར་མང་པོ་ཅིག་གཏོར་བྱས་འདིའི་སྒྲོམ་གཞི་ཁོ་རང་ལ་ཡར་དོ་ཕོག་འགྲོ། ཨ་ནི་དེའི་ལུང་པ་ཁོ་རང་ས་ཡོམ་གྱི་ལུང་པ་རེད། ག་དུས་ག་རེ་ཆགས་འགྲོ་ཡོད་ཧ་གོ་གི་མ་རེད། ཡང་དེ་འདྲས་བྱས་པ་ཡིན་ན་ཡང་ག་འདྲས་ཆགས་ཀྱི་འདུག་དེའི་དངོས་ཡོད་གནས་ཚུལ་མང་པོ་ཅིག་ལ་ལྟ་དགོས་འདུག་མ་གཏོགས། ད་དཀའ་ངལ་ད་ང་ཚོ་མང་པོ་ཡོད་རེད། ད་བཙན་བྱོལ་ལ་སླེབས་པ་ནས་བྱས་ནས་ད་ལྟ་བར་དུ་གི་གནས་སྟངས་བྱས་པ་ཡིན་ན་ང་ཚོ་ཡར་རྒྱས་ཞེ་པོ་ཕྱིན་ཡོད། སྔས་མ་བཀའ་བློན་ཚོ་ཡིན་པ་ཡིན་ནའི་ང་ཚོ་ལྷན་ཁང་གི་ཁང་པ་གཅིག་ནང་ལ་ཡོད་རེད། བཀའ་བློན་ཚོ་བཞུགས་ས་གི་ལས་ཤག་ག་འདྲས་ཡོད་རེད། དྲུང་ཆེ་ཚོ་བཞུགས་ས་ག་འདྲས་ཡོད་རེད། ད་ད་ལྟ་བཀའ་བློན་བཞུགས་ས། དྲུང་ཆེ་བཞུགས། མཛད་གཙོ་རྣམ་པ་ཚོ་བཞུགས་ས། ད་དེ་ག་ནང་བཞིན་བྱས་ནས་དྲུང་ཆེ་དང་མར་རིམ་པ་འདུག་བྱས་ནས་ད་གསུང་ཡ་འདི་ཚིག་འདི་ད་དེ་ཚོ་ག་འདྲས་བེད་སྤྱོད་བཏང་དགོས་ཀྱི། ད་དེ་གྲོས་ཚོགས་ནང་ལོགས་ལ་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་གི་འདུག་ང་ཚོས་ཕར་ཏོག་ཙམ་ཞུས་ན་ལམ་སང་ཕོག་ན་ལམ་སང་ལས་རིམ་རྣམ་གཞག་སྟོན་བྱས་ཁྱོན་ནས་ཞུ་ཐུབ་ཀྱི་མི་འདུག་ང་ཚོར་ཚུར་གསུང་ཡ་ད་རྦད་དེ་ཚད་ཡོད་མ་རེད། ད་ག་ཚོད་དགོས་དགོས་གསུང་གི་ཡོད་རེད། ཡིན་ནའི་འདི་ཁྱད་པར་གང་ཡང་མི་འདུག་ང་ཚོ་དེ་ཞུ་ཞུ་ཕོག་དགོས་ཡ་གང་ཡང་མི་འདུག་དགའ་དགོས་ཡ་གང་ཡང་མི་འདུག་ཡིན་ནའི་དེ་ལ་ཡ་ཅིག་གྲལ་རིམ་གྱི་དབྱེ་བ་ཡོད་པའི་བཟོ་འདྲ་ཞིག་ད་དེ་ཚོ་ཕྲན་ཁ་དེ་ག་འདྲས་ཡིན་ན་བཀའ་མོལ་གསུང་སྟངས་དེ་ཡང་མེད་ན་ཚང་མ་ལོ་གཅིག་པ་སྤྲད་དགོས་རེད་ཟེར་ནས་དང་པོ་ནས་སྒྲིག་གཞི་ནང་བཟོ་དགོས་རེད་བ། བཀའ་བློན་མཛད་གཙོ་རྣམ་པ་ནས་བྱས་ནས་ལས་བྱ་ཁ་ལོ་བར་དུ་ཁང་པ་ཆེ་ཆུང་གཅིག་པ་གཅིག་རྐྱང་བཟོ་དགོས་རེད་གསུང་བ་ཡིན་ན། ད་ཁོ་འགྲོ་སྟངས་ཡོད་བསྡད་པ་དེ་འགྲོ་བསྡད་ཡོད་རེད། འདི་འཛམ་བུ་གླིང་གི་སྤྱི་ཡོངས་ཀྱི་གཅིག་པ་གཅིག་རྐྱང་རེད། གོ་གནས་ལ་དཔག་པའི་གི་ཁང་པའི་མཐུན་རྐྱེན་ཅིག་རག་གི་ཡོད་རེད། འདི་གྲལ་རིམ་གྱི་ངོ་བོ་བྱས་ནས་གསུང་བ་ཡིན་ན་ཡང་རྒྱ་མིས་བེད་སྤྱོད་བཏང་ཡ་བཟོ་འདྲ་ཅིག་ཆགས་ཀྱི་རེད་ཆགས་ཀྱི་མ་རེད། དེ་ཚོ་དགོངས་པ་བཞེས་དགོས་ཡ་གི་གནས་སྟངས་ཅིག་རེད་ཤག་ད་ང་ཚོ་གི་སེམས་ནང་ལོགས་ནས་དེ་འདྲའི་གྲལ་རིམ་གྱི་བསམ་བློ་དེ་འདྲ་གང་ཡང་མེད། དེ་ཁོ་དེ་ཁྲིམས་དང་སྒྲིག་གཞི་གང་ཡོད་པ་གཞི་བཟུང་བྱས་ནས་ང་ཚོ་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས། ཅིག་གིས་ཁྲིམས་ལ་བརྩི་སྲུང་མ་ཞུས་ནས་ཁང་པ་བརྒྱབ་པ་ཡིན་ན་ནི་ཡང་ཚོགས་གཏམ་ཕེབས་ཀྱི་རེད། དགོངས་ཚུལ་ཕེབས་ཀྱི་རེད། ད་ལྟ་ཁྲིམས་དང་གཞི་བཟུང་འགྲོ་བསྡད་པ་འདི་ལ་མ་འགྲིག་པའི་གི་གནས་ཚུལ་བྱུང་གི་ཡོད་ན། མ་འོངས་པར་ཁྲིམས་སྒྲིག་གཞི་བསྐྱར་བཅོས་གནང་པ་ཡིན་ན་དེ་གཞི་བཟུང་བྱས་ནས་ང་ཚོ་ཁང་པ་གསར་པ་ག་རེ་བརྒྱབ་པ་ཡིན་ན་བརྒྱབ་ཆོག་ཞེས་ཞུ་ཡ་ཡིན། དཀའ་ངལ་ཡོད་པ་འདི་ངོས་ཤེས་ཀྱི་ཡོད། ཡིན་ནའི་ད་ཁོ་འགྲོ་ལུགས་འགྲོ་སྟངས་དེ་འདྲའི་ཆགས་བསྡད་ཡོད་དུས་ཙམ་པ་འདི་ལ་འཛིན་སྐྱོང་གིས་ཞེ་པོ་ཞེ་པོ་བྱས་བཏང་ཡ་མི་འདུག་ཁྲིམས་སྒྲིག་ལ་འགྱུར་བ་བཏང་ན་མ་གཏོགས། དེའི་སྒང་ནས་ལྷག་དོན་དུ་རྡ་རམ་ས་ལ་ལ་ས་ཆ་དཀའ་ངལ་ཆེ་ཆུང་ཆེ་དྲགས་ནས། ས་ཆ་རྒྱ་ཆེན་པོ་མེད་དུས་ཙམ་པ་ལ་ག་ཚོད་ཅིག་བསམ་བློ་བཏང་བ་ཡིན་ན་བྱེད་ཡས་གང་ཡང་མི་འདུག་བ། དེ་ཡིན་དུས་ད་ད་ལྟ་དེ་གངས་སྐྱིད་ཁུལ་ལ་ད་ལྟ་དེ་སྔས་མ་ཤེས་རིག་ཁྲིད་དེ་ཁང་པ་གསར་པ་རྒྱག་བསྡད་ཀྱི་ཡོད་པ་དང་། ལས་ཤག་གཉིས་དེ་གསར་པ་བརྒྱབ། འདི་མདུན་ཐང་དེ་ལ་སྤུ་གུ་ཚོ་རྩེད་མོ་རྩེ་ས་ཡག་པོ་ཅིག་བཟོས་པ་ཡིན་ན། ད་འདི་ལྷག་ཞིག་གངས་ཅན་སྐྱིད་གཤོངས་ནང་ལ་རྒྱབ་ས་གང་ཡང་མི་འདུག་ད་ང་ཚོ་ཐབས་ཤེས་ས་ཆ་གཞན་པ་དེ་འདྲས་འཐེན་ཡ་ཡོད་ན་འདྲ་ཞིག་མ་གཏོགས་ཅིག་གི་དེ་འདྲའི་གནས་སྟངས་ཤིག་རེད་ཟེར་ཞུ་ཡ་ཡིན། སྤྱི་འཐུས་དཀོན་མཆོག་ཡང་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་ནས། ལས་བསྡོམས་མ་རེད་ག་དངུལ་རྩིས་དང་འབྲེལ་ནས་ཚིག་ཁ་ཤས་ཞུས་ན་བསམ་སོང་། ད་སྤྱིར་བཏང་ད་གྲོས་ཚོགས་གོང་མ་དེ་ལ་ང་ཚོ་ཚང་མ་གི་ད་སྤྱི་འཐུས་ཕྱག་སྦྲེལ་མང་པོ་ཅིག་གིས་མཉམ་ཞུགས་བྱས། དེ་སྒང་ལ་བགྲོ་གླེང་ཞུས་ཚར། ད་ང་ཚོ་ཅིག་མི་འབོར་ཞིབ་བཤེར་ཡིན་ན་རེད། ཁྱིམ་སྡོད་ཞིབ་བཤེར་ཡིན་ན་རེད། ད་མི་འབོར་ཞིབ་བཤེར་དང་ཁྱིམ་སྡོད་ཞིབ་བཤེར་གཉིས་དེ་ཐད་ཀར་ནང་སྲིད་ལས་ཁུངས་ལ་འབྲེལ་བ་ཡོད་ཙང་དེ་ལ་ཚིག་ཁ་ཤས་ཅིག་ཞུ་དགོས་འདུག་བསམ། གང་ཡིན་ན། མི་འབོར་ཞིབ་བཤེར་ཡིན་ན་རེད། ཁྱིམ་སྡོད་ཞིབ་བཤེར་ཡིན་ན་དེ་ཚང་མ་མི་མང་ཚང་མ་རྩ་ལ་མི་རེ་ངོ་རེ་རྩ་ལ་མར་སླེབས་དགོས་ཡ་ག་ཅིག་ལས་འཆར་ཅིག་དང་། ལས་འཆར་ཅིག་གི་ངོ་བོ་བྱས་ནས་འགྲོ་དགོས་ཀྱི་ཡོད་དུས་ཙམ་པ། ཨ་ནི་གཅིག་འཛིན་སྐྱོང་བཀའ་ཤག་རེད། ནང་སྲིད་ལས་ཁུངས་རེད། ཅིག་བསམ་མནོ་ཅིག་བཏང་ནས། དཔེ་ཆ་བཞག་ན་ད་ལྟ་ཁྱིམ་སྡོད་གཞིས་བྱེས་ག་གི་འགེངས་ཤོག་འདྲ་བོ་ཅིག་ཡིན་ན་ཡང་། ཐག་གཅོད་དཔལ་ལྡན་བཀའ་ཤག་དང་ནང་སྲིད་ལས་ཁུངས་ཀྱིས་བྱེད་ཀྱི་རེད། ང་ཚོ་དེ་ན་ཐེ་བྱུས་བྱེད་དགོས་ཡ་རྩ་བ་ནས་ལབ་དགོས་མེད་དེ། དེ་འདྲ་བོ་བྱས་ན་གཅིག་གྲོས་ཚོགས་ལ་བཏོན་ཟེར་ཅིག་བྱས་པ་ཡིན་ན། གྲོས་ཚོགས་དེ་ནང་ལ་ང་ཚོ་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པ་ཚང་མ་ཚུད་དུ་ཡོད་དུས་ཙམ་པ་ཨ་ནི། གྲོས་ཚོགས་ལ་གི་བཏོན་དེ་ནང་ལ་དྲི་བ་དྲིས་ལན་དང་དོགས་པ་ཡོད་འཇོག་དེ་ཚོ་ང་ཚོ་དོགས་པ་ནང་ཐོག་དང་གཅིག་བསལ། དེ་ནས་མི་མང་ལ་མར་གཅིག་བཏང་པ་ཡིན་ན་དེ་ངས་ཏན་ཏན། ད་ལས་དོན་དེ་ཚགས་ཚུད་པོ་འགྲོ་དགོས་ཀྱི་ན་ནི་ཏན་ཏན་དེ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དཔེ་ཆ་བཞག་པ་ཡིན་ན་ང་ཚོ་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་དཔྱ་ཁྲལ་ལག་དེབ་སྤར་ཆ་དེ་རེད། ཆག་ཡང་དེ་རེད། གྲོས་ཚོགས་ནང་འཁྱེར་ཡོང་གྲོས་བསྡུར་བྱེད། ང་ཚོ་ཚང་མ་བྱེད་རེད། ད་ད་ལྟ་ཚང་མ་གི་བསྟོད་བསྔགས་བཏང་གི་འདུག་དཔེ་ཡག་པོ་འགྲོ་གི་འདུག་ད་དེ་ཡག་དྲགས་ནས་ད་ལྟ་ཟླ་བ་དྲུག་ཕར་འགྱངས་རོགས་བྱེད་ལབ་ནས་ཡོད། དེ་འདྲ་འགྲོ་གི་འདུག་དེ་ཚོ་ཚང་མ་དཔེ་གཙང་ཡོད་རེད། ཨོ་དེ་ཚོ་གཅིག་བྱེད་ཐུབ་ན་ཡག་པོ་ཡོད་རེད། ཨ་ནི་དེ་མ་བྱས་ན་མི་མང་ནང་ལ་དྲི་བ་འདྲ་མི་འདྲ་དྲིས། དེ་གི་དོགས་པ་ནང་དོགས་མང་པོ་ཞིག་བཟོ། ཨ་ནི་ང་རང་ཚོ་གི་དོན་དག་ལས་འཆར་དེ་ཡང་མ་འགྲུབ། ཨ་ནི་མི་མང་ནང་ལ་ཅིག་བསམ་ཚུལ་ཡང་མང་པོ་ཅིག་སླེབས་བསྡད་དུས་ཙམ་པ་དེ་ཚོ་ཨ་ནི་ང་རང་ཚོ་ལག་པ་ལ་ཡོད་གི་ཡོད་གི་ཨ་ནི་ག་རེ་ཟ་བཏང་པའི་ཞུ་དོགས་ག་རེ་ཟ། སོ་སོའི་ལག་པ་རྡོ་གི་གདུང་ལ་འདྲ་བོ་ཆགས་འདུག་གི་འདུག་དེ་མ་ཡོང་བ་ཆེད་དུ་བསམ་མནོ་བཏང་དགོས་གལ་ཆེན་པོ་རེད་ཤག་ད་གཉིས་པ་དེ་ང་ཚོ་ས་ཁང་སྒྲིག་གཞི་དེ། ས་ཁང་སྒྲིག་གཞི་བསྐྱར་བཅོས་བྱས་པ་རེད། ང་ཚོ་གྲོས་ཚོགས་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་གྲོས་ཚོགས་ཀྱིས་དེ་བསྐྱར་བཅོས་བྱས་པ་རེད། འཛིན་སྐྱོང་བཀའ་ཤག་གིས་འཁྱེར་བ་རེད། ད་དེ་བསྐྱར་བཅོས་བྱས་ཚར་རེད། ས་ཁང་སྒྲིག་གཞི་དེ་བསྐྱར་བཅོས་བྱས་ཚར་རེད་དེ། ས་གནས་ལ་མར་ལག་བསྟར་བྱེད་གར་འགྲོ་དུས་ཙམ་པ། ད་ང་ཚོ་ཕུལ་སྦྱིན་ག་གི་སྡེ་ཚན་དེ་དག་མང་ཤོས་འདྲ་བོ་ཆགས་ཀྱི་ཡོད་རེད། ས་གནས་ལ་འགྲོ་དུས་ཙམ་པ་ས་གནས་འགོ་འཛིན་དང་ས་གནས་ས་ཁང་ཚོགས་ཆུང་གི་གཅིག་ད་དེ་སྒྲིག་གཞི་དེ་བསྐྱར་བཅོས་ཀྱི་ཐོག་ནས་ང་ཚོ་བོད་མིའི་ས་གནས་ལ་མེད་འཇོག་ཅིག་གི་ཅིག་གཞན་པ་ཡུལ་གནས་ཅིག་ལ་ཕུལ་སྦྱིན་བྱས་པ་ཡིན་ན། ད་དེ་དེ་འདྲ་མང་རུ་མང་རུ་འགྲོ། ད་ང་ཚོ་ཨབ་སུ་སྡོད་ས་མ་རེད་ད། ཚིག་ད་ག་རང་ད་ཨབ་སུ་སྡོད་ས་མ་རེད་ལབ། ཨབ་སུ་མ་སྡོད་ཡ་དེ་ང་ཚོ་ང་རང་ཚོ་གི་བོད་པ་ལག་པ་ལ་རྒྱ་གར་གཞུང་གི་ས་ཆ་གནང་འོང་རྒྱུ་དེ་བོད་པ་ལག་པ་ལ་ས་བདག་དེ་ཚོ་མེད་ནས་ཉི་མ་གཅིག་ང་རང་ཚོ་མ་བསྡད་ནང་ལ་མིང་ཡོད་པ་དང་ས་གནས་སྒང་ལ་གནས་བསྡད་ཡ་གི་མི་དེ་མ་མཚུངས་པ་ཡིན་ན་དེ་མ་འོངས་པ་ཨབ་སུ་མ་སྡོད་ཡ་ཆགས་ཀྱི་རེད། དེ་དང་དེ་ནང་བཞིན་ང་རང་ཚོ་ཡུལ་མི་ད་ང་རང་ཚོ་མི་སྒེར་ལ་ས་གནས་མང་པོ་ཡོད་ར། ས་གནས་ཚང་མ་གི་ཡུལ་མི་གི་བོད་པ་ཞིང་ཁ་ནང་ལ་ལྷ་ཁང་རྒྱག་འོང་ཡ། བོད་པ་གི་ས་ཚང་ནས་ཚུར་འཛུལ་འོང་ཡ། དེ་ཚོ་ཟག་ཟག་བྱེད་དགོས་ན་མ་འོངས་པ་ཨབ་སུ་མ་སྡོད་ཡ་ཆགས་ཀྱི་རེད། བོད་པ་གི་ས་ཆ་དེ་བོད་པ་ལ་གི་ཐོག་ལ་མིང་བསྒྱུར་བྱས་པ་ཡིན་ན་དེ་མ་འོངས་པ་ཨབ་སུ་སྡོད་ཡ་དེ་དང་ལས་དོན་ཡག་ཆགས་ཀྱི་རེད་མེད། དེ་ཨབ་སུ་མ་སྡོད་པ་ཆགས་ཀྱི་མ་རེད། དེ་འདྲ་སོང་ཙང་དབུས་ང་རང་ཚོ་ས་ཁང་ཚོགས་ཆུང་གི་ཡིན་གཅིག་མིན་ནས་ས་གནས་ཁག་ལ་ཟབ་སྦྱོང་སྤྲད་དགོས་འདུག་དེ་སྒང་ལ། དཔེ་གལ་ཆེན་པོ་རེད་ཤག་ད་ཨབ་སུ་སྡོད་ས་མ་རེད་ལ་དེ་རྩ་བ་ནས་ནི་མ་རེད་དེ། དེ་ང་རང་ཚོ་བོད་པ་གི་ས་ཆ་དེ་བོད་པ་ལག་པ་ལ་སླེབས་པ་ཡིན་ན་མ་འོངས་པ་ཨབ་སུ་སྡོད་ཀྱི་རེད། ཨ་ནི་ཨབ་སུ་མ་སྡོད་ཙང་ཨ་ནི་ང་ཚོ་སྒྲིག་གཞི་བཟོ་དགོས་བྱེད་ཀྱི་འདུག་ཕྱི་རྒྱལ་སྡོད་གནས་དེ་ཚོ་ལོ་གཉིས་ནང་ལ་ཐེངས་མ་གཅིག་ཡོང་དགོས་ཀྱི་རེད་ད་ཟེར་ཡོད། ས་སྒང་ལ་མི་ཡོད་མ་རེད། མི་ཡོད་གནས་དེ་དང་ས་ཡོད་གནས་དེ་མིང་དེ་ལོགས་ཀ་རེད། དེ་ཚོ་གཅིག་མཐུན་པ་བཟོ་ཡ་ལ་ང་ཚོ་ཨབ་སུ་སྡོད་ཡ་ག་ཅིག་ལངས་འགྲོ་གི་རེད་བསམ་གྱི་འདུག་ད་གསུམ་པ་དེ་ག་རེ་རེད་ན། ས་གནས་ད་ཆེ་ཁག་དགོན་སྡེ་གྲྭ་ཚང་། ཨ་ནི་བཙུན་མ་དགོན་པ། གྲྭ་བཙུན་ཡོད་ས་ཆེ་ཁག་དཔེ་ཆ་བཞག་ན། ས་གནས་གཅིག་ལ་གྲྭ་བཙུན་500་ལས་ཡར་བརྒལ་བ་ཆགས་ཀྱི་འདུག་ན། ས་གནས་འགོ་འཛིན་ལས་ཁུངས་དེ་ནང་ལ་གྲྭ་བཙུན་གྱི་འབྲེལ་མཐུད་པ་ཅིག་བཞག་དགོས་འདུག་ཡིན་གཅིག་མིན་ནས། དེ་མ་བཞག་པ་ཡིན་ན་ང་ཚོ་ཛང་གཅིག་ནི་ང་ཚོ་ད་ཆོས་དང་རིག་གཞུང་ང་རང་ད་ནང་པ་སངས་རྒྱས་པའི་ཆོས་དང་ད་གལ་ཆེན་པོ་ཞེ་པོ་ཅིག་རེད་ལབ་དེ། ཛང་ཛང་ས་གནས་འགོ་འཛིན་ལས་ཁུངས་དེ་འདྲ་ནས་འགྲོ་དེ་ལས་བྱེད་དཀྱུས་མ་དེ་འདྲ་གི་དགེ་བཤེས་དེ་འདྲ་ལ་གཤེ་གཤེ་བཏང་བསྡད་ཡ་དེ་འདྲ་ཡོད། གཅིག་འགྲིག་མ་སོང་གཉིས་འགྲིག་མ་སོང་དེ་ཁྱད་མཚར་ཞེ་པོ་ཅིག་འདུག་འོ་དེ་ཡིན་དུས་ཙང་དེ་དཔེ་གལ་ཆེན་པོ་རེད་ཤག་ནང་སྲིད་བཀའ་བློན་མཆོག་གིས་དེ་སྒང་ལ་ཐུགས་བསམ་ཅིག་བཞེས་དགོས་འདུག་དེ་གཅིག་རེད། གཉིས་པ་དེ་ང་རང་ཚོ་མིག་དཔེ་ཐག་རིང་པོ་ལྟ་དགོས་མ་རེད། འབྲུག་སྒར་གྱི་གཞུང་གི་ལས་ཁུངས་དེ་ཚོ་ནས་འགྲོ་དུས་ལྟ་དང་། བཀའ་བློན་ལས་ཁུངས་ཀྱི་ནས་མི་དཀྱུས་མ་ཅིག་བཅར་འོང་དུས་ཙམ་པ་ཡར་བཀའ་བློན་དེ་ཡར་ལངས་ཡར་ཞུ་དང་ཁྱེད་རང་དཀའ་ངལ་ག་རེ་ཡོད། དེ་ནས་དེ་ནང་བཞིན་ང་ཚོ་ས་གནས་འགོ་འཛིན་ལས་ཁུངས་དེ་ཚོ་ནས་མི་མང་ཡར་བཅར་ག་སླེབས་འོང་དུས་ཡར་ལངས་ཡར་མར་ཞུ་དང་ཁྱེད་རང་དཀའ་ངལ་ག་རེ་ཡོད་ལབ་ནས་དེ་དཔེ་རེད། དེ་འདྲ་ཞུ་དགོས་འདུག་མི་ཤེས། དེ་ཡར་སླེབས་པ་དང་མར་ཅིག་གཤེ་གཤེ་བཏང་ནས་མར་ཅིག་དེ་འདྲ་བྱས་དེ་ནས་དཔེ་མང་པོ་ཅིག་འདུག་ཡོད། དེ་ཚོ་ཁྱོན་ནས་ཡག་པོ་མི་འདུག་ད་ག་རང་ཞུ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་མང་པོ་ག་ཞུ་ཡ་མེད། སྤྱི་ཡོངས་ད་ནང་སྲིད་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་ཐོག་ནས་རྒྱ་ཆེན་པོ་གཏིང་ཟབ་པོ་མང་པོ་རེད། བྱས་ཙང་དེའི་ཐོག་ནས་སྤྱི་ཡོངས་གང་ལ་གང་འཚམ་གྱི་ད་གང་ལྟར་ འགོ་ལས་ཚང་མས་ཀྱི་གནང་བསྡད་ཀྱི་ཡོད་དུས་ཨ་ནི་དེའི་ཐོག་ལ་ཅིག་དམིགས་སུ་བཀར་ནས་དེ་འདྲའི་ཞུ་གཏོང་ཡ་གང་ཡང་མེད། ད་ཡིན་ན་ལས་ད་ལྟ་ཁ་སང་སྔོན་མ་ལས་བསྡོམས་ཀྱི་ཐོག་ནས་རོབ་ཙམ་ཞུས་པ་ཡིན། དེ་དང་འབྲེལ་བ་ཡོད་པའི་ཐོག་ནས་ཚིག་ཁ་ཤས་ཤིག་ཡང་བསྐྱར་ཞུ་དགོས་ཡ་དེ་ཆགས་སོང་། རྩ་བའི་གི་འདིའི་གི་ལས་གཞི་དེ་ད་ད་རེས་གོང་དུ་ནང་སྲིད་བཀའ་བློན་གྱིས་གསུངས་པ་ནང་བཞིན་རེད། སྤྱིར་བཏང་ཁོ་ང་ཚོ་དཀའ་ངལ་ཟེར་ཡ་ཁོ་མཐའ་ཁེལ་ཡོད་མ་རེད་ད། ཅིག་གཞིས་ཆགས་ཁག་ཡིན་ན་ད་མི་ལོ་60་ལྷག་ཟེར་རིང་ལ་ཁོ་གཞིས་ཆགས་དེ་འདྲ་ཅིག་ཆགས་བསྡད་དུས་ཡིན་ན་དེའི་ནང་ལོགས་ལ་དཀའ་ངལ་མང་པོ་ཅིག་ཡོད་རེད། ཡིན་ན་དམིགས་བསལ་གྱི་ད་ང་རང་གི་ཁ་སང་གོང་དུ་ཞུས་པ་ཡིན། ང་ཚོ་ད་ལན་གྱི་འདིའི་གི་ལས་གཞི་ད་ལྟ་དཔེར་ན་ད་བྱེས་འབྱོར་ལབ་ན་འདྲ་གསར་འབྱོར་ལབ་ན་འདྲ་གང་ལྟར་འདིའི་གི་སྡོད་ཁང་གཞིས་ཆགས་གསར་སྐྲུན་ཟེར་ན་གང་ལྟར་འདིའི་གི་ལས་གཞི་འདི་ཧ་ཅང་གི་གནད་འགག་ཆེན་པོ་ཅིག་ནམ་རྒྱུན་མཐོང་བསྡད་དགོས། དངོས་གནས། ཐོག་མར་དེ་ལ་གཞིས་ཆགས་རེད། ད་ག་ནང་བཞིན་དེ་ལ་ཡ་ཆགས་བསྡད་ཆོག་དེ་ཚོ་ཡིན་ན་ཁོ་སོ་སོ་གི་བསྡད་ས་དང་ད་དེའི་གི་ཆེ་ཆུང་དང་མཐུན་རྐྱེན་དང་དེ་འདྲའི་གི་ཐོག་ལ་མང་པོ་ཅིག་བཤད་གི་ཡོད་རེད་མ་གཏོགས་པའི་རྩ་བའི་གི་སོ་སོ་རྐང་པ་བཙུགས་ས་དང་བསྡད་ས་འཛུལ་ས་ཅིག་ཡོད་བསྡད་གི་ཡོད་རེད། ཡིན་ན་དེའི་རྗེས་སུ་ད་གང་ལྟར་བོད་ནས་གསར་འབྱོར་མང་པོ་ཅིག་ཕེབས་བྱས་ནས་གང་ལྟར་ཁོང་རྣམ་པ་ཡིན་ན་དངོས་གནས་སོ་སོ་ཡིན་ན་དེའི་ཁོངས་ཚུད་བསྡད་ཆོག་ཚོར་བ་ཡོད་ཆོག་ཅིག་ཡིན། ཁོ་དཀའ་ངལ་མང་པོ་ཅིག་ཡོད་རེད། ད་ང་ཚོ་འདྲ་བོ་ཡིན་ན་ཅིག་ཡང་དགོན་པ་ཅིག་གི་ནང་ལ་ཁོ་འཛུལ་འགྲོ་ས་ཅིག་ཡོད་རེད། དེ་གི་ཐོག་ལ་དེ་རེད། དེ་ཡིན་ན་ཁོ་གཞན་པ་གི་དེ་འདྲའི་ད་ཁོ་མི་སྐྱ་དེ་འདྲའི་ཐོག་མ་སློབ་གྲྭ་འགྲོ་དེའི་རྗེས་སུ་ཁོ་དེ་ནས་རིམ་པ་དཀའ་ངལ་མང་པོ་ཅིག་ཡོད་རེད། ཁ་ཤས་ཡིན་ན་དངོས་གནས་དྲང་གནས་སོ་སོའི་གི་དེ་ལ་སྤུན་ཀྱག་དང་རྒྱབ་རྟེན་གང་ཡང་མེད་ཆོག་དེ་འདྲའི་དཀའ་ངལ་མང་པོ་འཕྲད་བསྡད་ཡོད་རེད། བྱས་ཙང་དེའི་གི་ལས་གཞི་དེ་གནད་འགག་ཆེན་པོ་ཅིག་ཨ་ནི་གལ་ཆེན་པོ་ཅིག་ཚོར་བསྡད་ཡོད། དེ་ཡིན་དུས་ད་དོན་དག་རྡོག་རྡོག་ག་རེ་ཞུ་དགོས་ན་དེ་ལས་གཞི་དེ་ཅིག་སྤྱིར་བཏང་ཁོ་ལས་གཞི་རྒྱ་ཆེན་པོ་ཡིན་དུས་ལས་སླ་མོ་ད་ཡོད་མ་རེད། དེ་ལ་མོ་ས་ཆ་རེད། རོགས་ཚོགས་རེད། ད་དཔལ་འབྱོར་མཐུན་རྐྱེན་མང་པོ་ཅིག་རྒྱག་དགོས་རེད། དེ་འདི་ལས་གཞི་དེ་གང་ཐུབ་མགྱོགས་མགྱོགས་ཅིག་དང་ཨ་ནི་དེའི་ཐོག་ལ་ཏན་ཏན་ཕྱག་ལས་གནང་རོགས་གྱིས། ད་དེ་དང་འབྲེལ་བ་ཡོད་པའི་ཐོག་ག་རེ་ཞུ་ཡ་ཡོད་ཟེར་ན་ཁ་སང་ངས་འདི་ནས་ད་ལྟ་གཞིས་ཆགས་ཅིག་དང་ད་གང་ལྟར་དེ་ཕར་ཁ་གསལ་པོ་བྱས་ནས་ཞུས་ན་མ་འགྲིག་པ་གང་ཡང་མི་འདུག་ད་ལྟ་བོན་གཞིས་སྒྲོལ་གླིང་གི་འདྲ་བོ་གི་གཞིས་ཆགས་འདྲ་བོ་གི་གནས་སྟངས་དང་སྤྱིར་བཏང་དེ་ཚོ་ཐོག་མར་ཁོ་ཁ་ཚང་བཙུགས་དགོས་ཡ་རྒྱུ་མཚན་དང་དེ་འདྲའི་མང་པོ་ཅིག་ད་ངས་ཁ་ཚང་ཞུས་ཚར་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད། ད་ག་ནང་བཞིན་དེའི་གི་སྐོར་མང་པོ་ཅིག་ཡོད་རེད། བྱས་ཙང་དེའི་ཐོག་ནས་ཁ་ཚང་ག་རེ་ཞུས་ཡོད་རེད་ཟེར་ན། དེ་ཕལ་ཆེར་གཅིག་བྱས་ན་དཔལ་འབྱོར་དེའི་ག་རེ་ཟེར་ནང་སྲིད་བཀའ་བློན་གྱིས་གསན་ནོར་ཐེབས་ཡིན་འགྲོ། གཅིག་བྱས་ན་མ་ཡ་ནས་ཡ་ད་གང་ལྟར་གཅིག་དེ་གི་ལན་འདྲ་བོ་ཐོག་འདྲ་བོ་ཡ་སྤྲོད་དུས་གཅིག་བྱས་ན་ནོར་ཡིན་སྲིད་པ་རེད་བསམ་གྱི་འདུག་དེ་ངས་འདི་ནས་གསལ་པོ་བྱས་ནས་ཞུ་གི་ཡིན། དེའི་ནང་ལོགས་ལ་ད་ངས་གསལ་པོ་ཅིག་ཞུས་པ་ཡིན་ན། ད་ལྟ་གསར་འབྱོར་ལབ་ན་འདྲ་བྱེས་འབྱོར་ལབ་ན་འདྲ་གང་ལྟར་དེའི་ནང་ལ་ཁ་ཚོ་ཚུད་བསྡད་རྒྱུ་མི་དགོས་ཅིག་དེ་འདྲ་ཆགས་བསྡད་ཀྱི་འདུག་དེ་ཁ་ཚོ་ལན་ནང་ལ་གསར་འབྱོར་གཅིག་འདྲ་བོ་དེ་འདྲ་ཅིག་གསུངས་སོང་། དེ་ཏག་ཏག་མ་རེད་ཟེར་ནས་དེ་ཞུ་གི་ཡོད། རྗེས་སུ་མིང་ཐོ་རེ་རེ་བཞིན་དུ་དེ་འདྲ་འབུལ་དགོས་ན་ངས་འབུལ་ཡ་ཡོད་ཟེར། དེ་ཁུངས་སྐྱེལ་སྐོར་རྒྱབ་ཁྱབ་པ་ཡོད། ཆ་ཚང་ཡོད། ཁྱེད་རང་ནང་སྲིད་ལས་ཁུངས་ལ་ས་གནས་འགོ་འཛིན་བརྒྱུད་ནས་བཏང་ཡོད་རེད་བསམ་གྱི་འདུག་བཏང་ཡོད་ས་རེད། དེ་འདི་ངས་དོན་དག་ག་རེ་ཞུ་དགོས་རེད་ཟེར་ན། ད་ཕ་ཡའི་ཁོ་ས་ཆ་ཅིག་ལ་མཁོ་སྒྲུབ་བྱས་ནས་ས་ཆ་ང་ཚོ་ས་ཆ་ཡོད་ཟེར་ད། གང་ལྟར་དེའི་ཐོག་ལ་ཁང་པ་རྒྱག་ཡ་ཐོག་ལ་རོགས་པ་ད་ལྟ་གནང་བསྡད་དགོས་ར། དེ་མཉམ་གནང་རོགས་གྱིས་ཟེར་ནས་ད་ལྟ་ལས་གཞི་མཉམ་དུ་འགྲོ་དུས་ཁོ་མཉམ་དུ་རོགས་དེ་བྱེད་རོགས་གྱིས་ཟེར་ནས་དེ་རེ་བ་རྒྱབ་ཡོད་ས་རེད་གང་ལྟར། དེ་ཡིན་དུས། དེ་ཡང་མ་བང་རིམ་འདྲ་བོ་དེ་ཅིག་སྒུག་ཐོ་ཅིག་ལ་བཞག་མ་བཞག་པ་བྱས་ནས་གང་ལྟར་དེ་མཉམ་དུ་འགྲོ་དགོས་ཡ་ཅིག་ཆགས་ཀྱི་འདུག་ཟེར། རྒྱུ་མཚན་ག་རེ་ཟེར་ན། ད་ལྟ་མི་དགོས་ཡིན་ན་བཅུ་ཡིན་ན་གང་ལྟར་ཚུད་བསྡད་རྒྱུ་དེ། ཁོ་ལས་གཞི་དེའི་ནང་ལ་ཁོ་རོགས་སྐྱོར་དེའི་ནང་ལ་མཉམ་དུ་ཚུད་བསྡད་ཡོད་ར། དེའི་ནང་ལ་ཐད་ཀར་བོད་ནས་སླེབས་བསྡད་རྒྱུ་གསར་འབྱོར་དེ་འདྲའི་ད་གསར་འབྱོར་བྱེས་འབྱོར་ག་རེ་བེད་སྤྱོད་གཏོང་གི་ཚད་ཁྱད་པར་མི་འདུག་གང་ལྟར་མི་ལྔ་དེ་འདྲའི་ཆགས་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་ཅིག་རོགས་སྐྱོར་མཉམ་དུ་ཡར་འགྲོ་ཐུབ་ཡ་དང་ལས་གཞི་མཉམ་དུ་ངེས་པར་དགོས་རྒྱུ་གནང་རོགས་གྱིས་ཟེར་དེ་ཞུ་གི་ཡོད། དེ་རྒྱུ་མཚན་ད་དེ་རྒྱབ་ལྗོངས་མང་པོ་ཅིག་ལ་ཁོ་བསྐྱར་དུ་ཞུ་མ་དགོས་པ་ཐོག་ནས། ཁ་སང་སྔོན་མ་རིམ་པས་བཀའ་ཤག་གི་དེ་འདྲའི་དཔེར་ན་ནང་སྲིད་བཀའ་བློན་ཡིན་ན་འདྲ་གང་ལྟར་དེ་འདྲའི་གསུངས་སོང་དྲན་སོང་། སོ་སོའི་གི་ད་དཔེར་ན་བསྡད་ས་དེ་ཚོ་ས་ཆ་ཡོད་པ་ཡིན་ན་དེ་རོགས་རམ་བྱེད་ཡ་ལ་སྤྱིར་བཏང་སྒྲིག་འཛུགས་ནང་སྲིད་ལས་ཁང་གི་ཐོག་ཡིན་ན་དེ་ལས་སླ་གི་རེད་བ། ས་ཆ་ཅིག་མཁོ་སྒྲུབ་སོ་སོ་འོང་དེ་ཟོར་དུ་ཅིག་བྱེད་དགོས་གི་མ་རེད། ད་ལྟ་གཞན་པ་དེ་ཚོ་ཚང་མ་ས་ཆ་དེ་ཁོ་ས་ཆ་ས་རིས་སྤྲད་དགོས་ན་འདྲ། ས་ཆ་ཁོ་ག་རེ་ཟེར་ན་བཙལ་དགོས་ན་འདྲ་དེ་འདྲའི་མང་པོ་ཅིག་ལས་ཀ་ཡོད་རེད། བྱས་ཙང་ས་ཆ་རག་བསྡད་པ་གང་ཞིག་ལ། ཨ་ནི་དེའི་གི་ག་ཟེར་ད་དེའི་གི་ནང་ལོགས་ད་ལྟ་སྙན་ཞུ་རྒྱག་མཁན་ཡིན་ན་འདྲ་གང་ལྟར་དེ་ཚོ་དེ་མཉམ་དུ་ཚུད་བསྡད་ཆོག་ཡིན་དུས་ཨ་ནི་དེ་ལས་གཞི་དེ་མཉམ་དུ་འགྲོ་དགོས་ཡ་དེ་ཆགས་ཀྱི་རེད་བསམ་གྱི་འདུག་འོ་དེ་ཡིན་དུས་དེ་ངེས་པར་དུ་དགོངས་པ་བཞེས་རོགས་གྱིས་ཟེར། དེ་ལན་དེ་དམིགས་བསལ་མེད་ན་གལ་སྐྱོན་མི་འདུག་དེ་ནས་གང་ལྟར་ད་ལྟ་རྡོག་རྡོག་ངས་ག་རེ་ཞུ་དགོས་རེད་ཟེར་ན། སང་ཉིན་ཁོ་རང་ད་ཁང་པ་རྒྱག་ཡག་གི་ཐོག་ལ་ཅིག་རོགས་སྐྱོར་ག་འདྲས་ཅིག་ཁོ་ དུས་ཚོད་ཐོབ་དགོས་ཡོང་ན་སྤྱི་འཐུས་མཆོག་འོ་དེ་གང་ལྟར་ཐོབ་པ་ཅིག་གནང་རོགས་གྱིས་ཟེར་འོ་དེ་ཞུ་ཡ། ཐུགས་རྗེ་ཆེ། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ དྲི་བ་ད་དྲི་བ་དང་བསམ་ཚུལ་གཉིས་འདྲེས་འདྲེས་ཐལ་འགྱུར་དུ་ཆགས་ཀྱི་འདུག་ཨ་ནི་བསམ་ཚུལ་རང་ཆགས་ཀྱི་ཡོད་ན་ལྗགས་ལན་མ་དགོས་ཡ་བྱས། དྲི་བ་ངོ་བོ་ལ་གྱུར་པ་ཡིན་ན་ལྗགས་ལན་གནང་རོགས་གནང་ཞུ་ཡ་ཡིན། གཅིག་དེ་ད་ལྟ་རྡ་རམ་ས་ལ་གཡས་གཡོན་ལ་ཡ་སྐབས་གཅིག་ལ་བོད་པ་བོད་ནས་སླེབས་བསྡད་མཁན་ཡིན་པ་གཅིག་ལ་ད་གཞིས་ཆགས་མེད་མཁན་བསྡད་ས་མེད་མཁན་དེ་འདྲའི་མིང་བསྡུ་རུབ་བྱས་ཀྱི་གནས་ཚུལ་གཅིག་གནས་ཚུལ་ཟེར་ནས་ལས་གཞི་ཡིན་ན་ག་རེ་ཡིན་ན་ད་དེ་ངས་གསལ་པོ་མགོ་ཚོས་མེད་བྱས་ཙང་དྲི་བ་བཏང་དགོས་རྒྱུ་མཚན་ཁོ་ན་ད་ག་ཆགས་འདུག་དེ་འདྲའི་ཅིག་བསྡུས་གནང་བ་རེད། ཨ་ནི་མི་ག་ཚད་ཅིག་བསྡུ་རུབ་བྱེད་ཐུབ་ཡོད་ན། ཨ་ནི་དེའི་གནས་སྟངས་འདྲ་བོ་དེ་ག་འདྲས་ཆགས་འགྲོ་གི་ཡོད་ན། ཨ་ནི་དེའི་ནང་ནས་ཡང་འགའ་ཤས་ཨོ་སི་ཀྲི་ལི་ཡ་དུ་བ་ལ་བ་ད་ཨོ་སི་ཀྲི་ལི་ཡ་ཟེར་དུས་ཙམ་པ་ད་ད་ལྟ་ང་ཚོ་གི་སྤྱི་ཡོངས་ཀྱི་ཐོག་ནས་ཕྱི་རྒྱལ་ལ་ཡ་འགྲོ་གི་འདུག་ཟེར་ཚོད་དཔག་རྒྱབ་ཐུབ་ཡ་མི་དེ་གིས་འགྲོ་ས་རེད། དེ་གིས་འགྲོ་ས་མ་རེད་ཟེར་ཏེ་ཨོ་སི་ཀྲི་ལི་ཡ་གི་ལས་གཞི་ཆགས་བསྡད་དུས་དེ་དཔེ་བཞག་པ་ཅིག་འདུག་འདི་ནང་ལ་ཡང་མིང་ཐོ་བཀོད་པ་བྱས་ཡང་ཕར་འགྲོ་ཚར་རྒྱུ་ཡོང་སྲིད་པ་རེད་པ། ཕར་འགྲོ་གི་ཡིན་ཟེར་མཁན་དེ་འདྲ་འགྲོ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 ་ཟེར་མཁན་དེ་འདྲ་ཡོད་སྲིད་པ་རེད་བསམ་གྱི་འདུག་རེད་པ། དེ་གཅིག་དྲི་བ་རང་ཆགས་བསྡད་པའི་བཟོ་བྱས། གཉིས་ལྡན་ནས་ད་ལྟ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གི་ལྗགས་ལན་ནང་ལ་ཨ་ནི་ས་ཆ་དཀོན་པོ་ཡོད་པའི་གནས་ཚུལ་དེ་དངོས་ཡོད་གནས་ཚུལ་འདྲ་བོ་ཅིག་ངོས་འཛིན་གྱི་ཡོད། དེ་དང་འབྲེལ་བའི་ཐོག་ནས་ད་ནོར་བུ་གླིང་ག་དང་ཨ་ནི་དགོན་པ་ཡོད་ས་རྒྱབ་འདྲ་བོ་ལ་ནི་ས་ཆ་ཉོ་མཁན་དཔེ་དེ་འབེལ་འབེལ་ལྷུག་ལྷུག་འདྲ་བོ་ཞིག་རེད་ཤག་ད་ས་ཆ་རག་ནི་ཉོ་གི་ཡོད། ཉོ་ཡས་ཡོད་ནི་དངུལ་ཡོད་ནི་ས་ཆ་རག་གི་ཡོད། དེ་ངས་མགོ་ཚོས་ཀྱི་མི་འདུག་ཡིན་ནའི་ལས་མ་འོངས་པ་ལ་ཡ་ཡང་གཅིག་གིས་གངས་སྐྱིད་དང་དེའི་གཡས་གཡོན་ལ་ས་ཆ་དཀོན་པོ་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། ཡང་ལས་ཤག་དེ་འདྲ་མ་གི་རྒྱབ་འདྲ་བོ་ལ་ཡ་ཅིག་དགོངས་པ་བཞེས་དེ་འདྲ་བྱུང་ཡོད་པ་ཡིན་ན་ཞེས། དེ་ག་ཙམ་ཅིག་སྒང་ལ་ཡ་མཚམས་བཞག་གི། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་བཀའ་ལན་གནང་མཁན་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ཨ་ནི་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས། ད་ད་ལྟ་མི་འབོར་བསྡུ་ཡས་རེད། ཁྱིམ་ཐོ་བསྡུ་ཡས་དང་དེ་ཚོའི་ཐོག་ལ་གསུངས་པ་རེད། མི་མང་རེ་རེ་རེ་རྩ་ལ་མི་རེ་རེ་བཅར་དགོས་ཡ་གི་གནས་སྟངས། ད་གྲངས་ཐོ་ཚད་ལྡན་ཞིག་དགོས་ཀྱི་ཡོད་ན་མི་ཚང་རེ་རེ་རེ་ལ་མི་རེ་རེ་བཅར་ནས་ཐོ་གཞུང་ལེན་དགོས་ཀྱི་རེད། དེ་ད་ལྟ་ཁྱིམ་ཐོ་དེ་ལེན་བསྡད་ཡོད་རེད། མི་འབོར་གྱི་དེ་སྐབས་དེ་ལ་དེ་ནང་བཞིན་བྱུང་ཐུབ་ཡོད་མ་རེད་ཟེར་ནས་ཞུ་ཡ་དང་། ད་དྲི་བ་འདི་འགེངས་ཤོག་འདི་སྔོན་ལ་གྲོས་ཚོགས་ལ་བསྟན་ནས་བསྟན་པ་ཡིན་ན་ཨ་ནི་ཡག་ག་ཡོང་གི་མ་རེད་པས་གསུངས་པ་རེད། དཔེ་འདི་བཞག་ཡ་འདི་ད་ལྟ་དཔྱ་དངུལ་ཆག་ཡང་འདི་དང་འབྲེལ་བའི་ཐོག་ནས་གསུངས་པ་རེད། དཔྱ་དངུལ་ཆག་ཡང་ཚོ་སྒྲིག་གཞི་ནང་ལོགས་ལ་ཡོད་རེད། ཆག་ཡང་ཞུ་དགོས་ཀྱི་ཡོད་ན་གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས་རེད་མ་གཏོགས་བཀའ་ཤག་གཅིག་པོ་དང་འཛིན་སྐྱོང་གཅིག་པོ་གི་ཐག་གཅོད་ཡས་ཀྱི་གནས་སྟངས་ཅིག་མ་རེད། དེ་སྒྲིག་གཞི་ནང་གསལ་ཡོད་པའི་སོང་ཙང་ཨ་ནི་བཀའ་འཁྲོལ་ཞུ་གི་ཡོད་རེད། གཞན་པ་འཛིན་སྐྱོང་གི་ལས་དོན་ག་རེ་ཡིན་པ་ཡིན་ན་དེ་འཛིན་སྐྱོང་གི་ཐག་གཅོད་ནས་འགྲོ་དགོས་ཡ་ཅིག་རེད་མ་གཏོགས་འཛིན་སྐྱོང་གི་ལས་དོན་རེ་རེ་རེ་གྲོས་ཚོགས་ལ་བཀའ་འཁྲོལ་ཞུ་དགོས་ཡ་དང་གྲོས་ཚོགས་སྒུག་དགོས་ཡ་གི་གནས་སྟངས་ཆགས་པ་ཡིན་ན་དེ་ནི་འཛིན་སྐྱོང་གི་ལས་དོན་བྱེད་ཐུབ་ཡ་ཁག་པོ་རེད། ད་དེ་ཁོ་འཛིན་སྐྱོང་དང་གྲོས་ཚོགས་ཀྱི་ལས་དོན་གྱི་ཕྱོགས་ནས་ཐ་དད་ཡིན་པ་དང་། ཨ་ནི་འགན་འཁྱེར་སྟངས་ཀྱི་འགྲོ་ལུགས་འགྲོ་སྟངས་ད་ལྟ་གང་ཡོད་པ་དེ་གང་འགྲོ་བསྡད་ཀྱི་ཡོད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་ད་ལྟ་ས་ཁང་སྒྲིག་གཞི་ལ་བསྐྱར་བཅོས་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ས་གནས་ལ་ཡང་ལག་བསྟར་ག་འདྲ་ཡོང་གི་ཡོད་རེད། ས་གནས་འགོ་འཛིན་རྣམ་པ་ཚོ་ས་གནས་ས་ཁང་ཚོགས་ཆུང་ཁོང་ཚོས་ད་ཨབ་སུ་བསྡུ་ས་མ་རེད་ཟེར་གསུང་གི་འདུག་དེ་འདྲ་མང་པོ་ཡོད་པ་ཡིན་ན། ད་དེ་གཞིས་ཆགས་ཚང་མ་ལ་གཅིག་པ་མ་རེད། ད་ལྟ་དེ་གཞིས་ཆགས་ནང་ལོགས་ལ་ས་ཆ་ཕར་བཤུ་ཚུར་བཤུ་བྱེད་ཡ་དེ་མང་ཤོས་དེ་སྦེ་ལ་ཀུ་པེ་ལུགས་བསམ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་སྦེ་ལ་ཀུ་པེ་ལུགས་བསམ་ལ་དེ་འདྲའི་མང་པོ་ཡོད་རེད། བྱས་ཙང་ངས་ཁ་སང་གྲོས་ཚོགས་ནང་ལ་གསལ་པོ་བྱས་ནས་ཞུ་བ་ཡིན། བོད་པ་བོད་པ་ནང་ཁུལ་ལ་བཤུག་པ་ཡིན་ན་ཁོ་སྐྱོན་གང་ཡང་མི་འདུག་ང་ཚོ་ཚང་མ་ལོ་བཙན་བྱོལ་བ་རེད་བ། ཡིན་ནའི་བོད་པ་མ་ཡིན་པ་མི་རིགས་གཞན་པ་ལ་ཡང་གཞིས་ཆགས་ནང་ལོགས་ཀྱི་ས་ཆ་བཤུག་པ་དང་བཙོང་པ་ལ་དེ་འདྲའི་གནས་ཚུལ་བྱུང་བ་ཡིན་ན་དེ་ཚོ་ཚང་མ་ལོ་ཁྲིམས་འགལ་རེད་ད། མ་འོངས་པ་རྒྱ་གར་གཞུང་གིས་ཞིབ་འཇུག་བྱས་ཡོང་པ་ཡིན་ན། ཨ་ནི་སོ་སོའི་གི་སྡེ་བ་ལ་བསྡད་ཡ་ལ་དཀའ་ངལ་འཕྲད་མི་སྲིད་པ་དེ་འདྲ་གང་ཡང་མ་རེད་ད་ཟེར་ནས། དེ་ད་ལྟ་ནས་གསལ་པོ་བྱས་ནས་ཞུ་གི་ཡོད། ད་ལྟ་དངུལ་ལ་ཡ་འདོད་རྔམ་བྱས་ནས་ཨ་ནི་ས་ཆ་ཕར་ཚུར་གོང་ཆེན་པོ་ལ་ཡ་བཤུག་ཡ་དང་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་འདི་ངེས་པར་དུ་གཟབ་གཟབ་གནང་དགོས་ཀྱི་འདུག་ཟེར་ནས་ཞུ་གི་ཡོད། གང་ལྟར་བོད་པ་བོད་པ་ནང་ཁུལ་ལ་བཤུག་པ་ཡིན་ན། ད་ལྟའི་སྐབས་འདྲ་བོ་ཕྱིན་པ་ཡིན་ན་ས་གནས་འགོ་འཛིན་ལས་ཁུངས་ནང་ལོགས་ལ་ས་ཆའི་གི་བདག་དབང་གི་ཐོ་གཞུང་འདི་ཉར་གི་ཡོད་རེད། ང་ཚོ་ནང་ཁུལ་ལ་བཤུག་པ་ཡིན་ན་འདིའི་ནང་ལོགས་ལ་བརྗེ་པོ་རྒྱག་ཡ་དང་དེ་ཚོའི་གི་ཐབས་ལམ་ཡོད་རེད། ཡིན་ནའི་འདི་དུས་ཚོད་དུས་བཀག་དུས་བཀག་ནང་ལོགས་ལ་ཨ་ནི་རྒྱ་གར་གཞུང་ལ་ཕར་ཞུ་དགོས་ཀྱི་ཡོད་རེད། ཡང་འདི་འགྱུར་བ་ཕྱིན་ཡོད་ན། ཡང་དེ་ཚོ་དྲན་ག་དེ་ང་ཚོ་ཚད་དང་ལྡན་པ་ང་ཚོ་བོད་པ་ནང་ཁུལ་བཤུག་ཡོད་པ་ཡིན་ན་ཚད་དང་ལྡན་པ་ཅིག་བྱེད་ཐུབ་ཡས་ཅིག་རེད་པ། ཕྱི་ལོགས་མི་གཅིག་ལ་བཤུག་ཡོད་པ་ཡིན་ན་དེ་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད་ལ་ཁྲིམས་དང་རྩ་བ་ཉིད་ནས་མཐུན་གྱི་ཡོད་མ་རེད་ཟེར་ནས་ འདི་གསལ་པོ་བྱས་ནས་ཞུ་གི་ཡོད། ད་བཀའ་ཤག་གི་དམིགས་ཡུལ་འདི་གཞིས་ཆགས་ནང་ལོགས་ལ་མི་མང་སླེབས་ཐུབ་ཡ་དེ་རེད། ད་འདི་སླེབས་ཐུབ་པ་ལ་ག་རེ་བྱེད་དགོས་ཀྱི་འདུག་ཟེར་ཡ་དེ་རེད། དེའི་ནང་ལ་གཞོན་སྐྱེས་ཚོ་ལྷག་པར་དུ་གཞོན་སྐྱེས་ནང་ལོགས་ནས་གཞོན་སྐྱེས་ལས་མེད་ཟེར་མཁན་ཡོད་རེད་ད། འགའ་ཤས་ཀྱིས་གཞོན་སྐྱེས་ལས་མེད་ཡོད་མ་རེད། ལས་ཀ་བྱེད་འདོད་པ་མེད་པ་ཡོད་རེད་ཟེར་མཁན་དེ་འདྲ་ཡོད་རེད། ག་རེ་ཟེར་ན་ཁོ་གླ་ཆ་མཐོ་པོ་མ་རག་པ་ཡིན་ན་ལས་ཀ་མ་བྱས་བསྡད་བསྡད་མཁན་དེ་འདྲ་མང་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་ནའི་དངོས་གནས་དྲང་གནས་ཀྱི་ལོ་ཆུང་བ་བྱས་ཨ་ནི་ལས་ཀ་མེད་འདུག་ལྷག་བསྡད་པ་ཡིན་ན་ལག་ཤེས་སྦྱང་ཡག་གི་གོ་སྐབས་ག་དུས་ནས་ཡོད་རེད་ད་བྱས་བྱས་དེ་ནང་སྲིད་ནས་ཞུ་བསྡད་ཀྱི་ཡོད། དེ་ལས་འཆར་ཡོད་རེད། ལས་གཞི་ཡོད་རེད། སོ་སོའི་འདོད་པ་ཡོད་པ་ནང་བཞིན་བྱས་ནས་ང་ཚོ་སློབ་སྦྱོང་སྤྲད་ཡ་ལ་ཐོ་ཆ་ཚང་ཅིག་བླངས་པ་རེད། ནང་སྲིད་ལས་ཁུངས་ཀྱིས། རྒྱ་གར་དང་བལ་ཡུལ་གཉིས་ཀ་ཐོ་ཆ་ཚང་བླངས། སོ་སོ་སོ་གི་འདོད་པ་ག་རེ་ག་རེ་ཡོད་ཆ་ཚང་ཅིག་ག་ཚོད་ཐུབ་ཐུབ་ཅིག་འདས་པའི་ལོ་ནང་ལོགས་ལ་ཡ་ཞུ་ཐུབ་ཡ་གི་འབད་བརྩོན་དེ་ཞུས་པ་རེད་ཟེར་ནས་ཞུ་ཡ་ཡིན། ད་ད་ལྟ་ང་ཚོ་དཀའ་ངལ་ཆེ་བ་དེ་མཐོ་སློབ་སློབ་གྲྭ་ནས་འདུག་ཟེར་ཐོན་ཡོང་བྱས། ཨ་ནི་ལས་ཀ་ཡོད་མེད་གནས་སྟངས་དང་དེ་ཚོ་ཕྲན་ཁ་དེ་ག་འདྲ་བྱེད་དགོས་ཀྱི་ཡོད་མེད། དེ་ཚོ་ཕྲན་ཁ་དེ་གཞིས་ཆགས་ལ་མར་སླེབས་ནས་འཚོ་བ་སྐྱེལ་ཐུབ་ཡས་དང་མེས་རྒྱལ་ལ་བསྡད་ནས་ཕྲུ་གུ་བཙའ་ཐུབ་ཡས་དང་ཕྲུ་གུ་བཙས་པའི་བརྒྱུད་ནས་སློབ་གྲྭ་ཚོ་ཚད་ལྡན་ཡོང་ཡས་དང་སྤྱི་ཚོགས་ཁོ་རང་ཧྲ་ཏག་ཏག་ཡོང་ཡས་ཅིག་ད་འདི་སྒང་ལ་བསམ་བཏང་འགྲོ་གི་ཡོད་རེད། ཡིན་ནའི་བསམ་བློ་དེ་བོད་མིའི་སྒྲིག་འཛུགས་ཀྱིས་བཏང་གི་ཡོད་རེད་དེ། ཡིན་ནའི་ལས་དོན་དངོས་སུ་སྒྲུབ་པའི་སྐབས་ལ་མང་ཚོགས་ཀྱི་མཉམ་ཞུགས་དགོས་ཀྱི་རེད་མ་གཏོགས་ཅིག་གིས་མང་ཚོགས་མཉམ་ཞུགས་མེད་པ་ཡིན་ན་བསམ་བློ་གཅིག་པུ་དང་དངུལ་གཅིག་པུ་གིས་ཕན་ཐོགས་ཡ་གང་ཡང་མི་འདུག་བ། རོགས་སྐྱོར་གཅིག་པུ་ཕན་ཐོགས་ཡ་ཡོད་མ་རེད། དེ་ཡིན་དུས་གཞོན་སྐྱེས་ཚོའི་ངོས་ནས་ཡིན་པ་ཡིན་ནའི་ད་ལྟ་གཞིས་ཆགས་ལ་སློབ་སྦྱོང་མཐོ་པོ་ཐོན་མེད་བྱས་ལས་ཀ་བྱས་མེད་པ་དེ་འདྲས་ཡོད་པ་ཡིན་ན་ནང་སྲིད་ནས་ལག་ཤེས་སྦྱང་ཡག་གི་མཐུན་འགྱུར་ཡོད་ཡོད་པ་རེད་ཟེར་ཞུ་ཡས་དང་། མ་འོངས་པ་མཐོ་སློབ་ནས་ཐོན་ཡོང་མཁན་འདི་གའི་འདི་ལ་ཨ་ནི་ང་ཚོ་འདུག་བྱས་ནས་བསམ་བློ་ཞིག་བཏང་བསྡད་ཀྱི་ཡོད་ཟེར་ནས་འདི་གཅིག་ཞུ་ཡས་དང་། དེ་ནས་ད་ལྟ་ས་གནས་འགོ་འཛིན་ཚང་མ་ལོ་ནང་སྲིད་བརྒྱུད་ནས་དམིགས་བསལ་མངགས་ཡོད། ས་ཁང་སྒྲིག་གཞི་བསྐྱར་བཅོས་ཕྱིན་པའི་རྗེས་ལ་ཡང་ལོ་གཉིས་ནང་ཟླ་བ་གཅིག་ཚུར་ཡོང་དགོས་ཀྱི་རེད། ད་ནང་མི་སུ་འདྲ་ཕྱིན་པ་ཡིན་ན་གཅིག་ཡོང་དགོས་ཀྱི་རེད་ཟེར་ཡ་དེ། ད་ག་ཚོད་ཐུབ་ཐུབ་ཅིག་མངགས་ཡོད། ཁ་ཤས་ཀྱིས་ཡང་རྩ་བ་ཉིད་ནས་འབྲེལ་བ་བྱེད་ས་མེད་པ། ནང་མི་ཚང་མ་ཕྱི་རྒྱལ་ཕྱིན་རྗེས་འབྲེལ་བ་བྱེད་ས་མེད་པ་དེ་འདྲ་ལྷག་བསྡད་ཡོད་ན་མ་གཏོགས་ཅིག་གིས་ས་གནས་འགོ་འཛིན་ཚོ་ལ་མངགས་དགོས་ཡ་ཆ་ཚང་ཅིག་མངགས་ཡོད་བྱས་ནས། ད་ས་གནས་ཆེ་ཁག་དེ་བ་ལ་ཡ་དགོན་པ་གྲྭ་བཙུན་500་ལྷག་ཡོད་པ་ཡིན་ན་ཨ་ནི་འབྲེལ་མཐུད་པ་ཞིག་བཞག་དགོས་འདུག་གསུངས། ད་དེ་ཨ་ནི་མ་གི་སེ་ར་གཅིག་པོ་ལ་འབྲེལ་མཐུད་པ་10་བཞག་དགོས་ཡ་ཉེན་ཁ་ཡོད་རེད། སེ་ར་གཅིག་པོ་ལ་དགེ་འདུན་པ་5000་ཡོད་རེད། 500་རེ་རེ་རེ་བཞག་པ་ཡིན་ན་ད་དེ་ཡོང་ཡ་ཡོད་མ་རེད་ཅེས་ཞུ་གི་ཡིན། ད་ལྟ་ང་ཚོ་འཛིན་སྐྱོང་གི་ཐོག་ནས་དམིགས་བསལ་འཐུས་ཤོར་འདྲ་བོ་དེ་འདྲ་གང་ཡང་འགྲོ་གི་མི་འདུག་དགོན་པ་གྲྭ་ཚང་ཚོའི་ངོས་ནས་ས་གནས་ལ་མཐུན་འགྱུར་ཆ་ཚང་ཅིག་གནང་ནས་བཞུགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དེ་གི་འགྲིག་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ཨ་ནི། ད་འབྲུག་དང་འབྲེལ་བའི་སོང་སྟེ་དམིགས་བསལ་གྱི་ཞུ་མ་དགོས་ཆེན་འགྲིག་འདུག་དོན་ཚན་ལྔ་པ་འདི་ག་དོན་ཚན་ལྔ་པ་ཟེར་བ་ད་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་ཨ་ནི་ཕ་གི་འདི་རེད། ད་ད་ལྟ་ཁ་ཆེན་གསུངས་པ་རེད། ད་ལྟ་གསུངས་པ་རེད། ད་ཁ་ཆེན་ལྟ་གི་ཡིན་ཞེས་ཞུས་པ་ཡིན། ཨ་ནི་ཡང་བསྐྱར་གསུངས་ཡོང་གི་འདུག་ད་ཡང་བསྐྱར་ཞུ་རྒྱུ་རེད་བ། དེ་ཡིན་དུས་ད་ལྟ་བོན་གཞིས་ལ་ཡ་སྤོ་གི་ཡིན། བོན་གཞིས་ལ་ཡ་བྱེས་འབྱོར་ཁྱིམ་ཚང་གཅིག་དེ་ཁོ་རང་ཁོ་རང་རང་གི་ལུགས་བསམ་ལ་སྤོ་གི་ཡིན་ཟེར་ནས་བདམས་བཞག་ཨ་ནི་གཞན་པ་ཁ་ཐོར་ཁྱིམ་ཚང་དགུ་འདུག་དེ་གས་དེ་རང་གནས་ས་ཁུལ་རང་ལ་ཡ་དགོས་ཀྱི་ཡོད་ཟེར་ནས་གསུངས་བཞག་ད་དེ་དབྱེ་བ་ཅིག་མ་ཕྱེ་བ་ཡིན་ན་ཡང་ང་ཚོ་ཚང་མ་ལོ་མཉམ་དུ་ཀྲེ་ཀྲེ་བཏང་བཞག་ན་དེ་ཡོང་གི་མ་རེད་ཟེར་ནས་ཁ་ཚན་ནས་ཞུས་པ་ཡིན། ད་ཁོ་ཁ་ཐོར་ཡིན་པ་བྱས་གཞིས་ཆགས་གཞན་པ་ཐོབ་ཐང་མེད་པ། ཡང་ཕ་གི་རྡོ་ལན་ཅིག་རང་ལ་ས་ཆ་ཡོད་པ། མཐུན་རྐྱེན་སྦྱར་དགོས་ངེས་དེ་འདྲ་ཡིན་པ་ཡིན་ན་ནི་ང་ཚོ་འདི་ལྟ་ཆོག་གི་རེད་ཅེས་ཞུ་བ་ཡིན། དེ་ད་ག་རང་ད་ལྟ་ད་ག་རང་ལ་ཡང་གནས་ཡ་ཡིན། ད་ལམ་སང་ཅིག་འདི་བྱ་འདི་མིན་གྱི་ཐག་གཅོད་བྱས་གྲོས་ཚོགས་དེ་ནང་ཞུ་ཐུབ་ཀྱི་མིན། དེ་ཡིན་ནའི་བསམ་བློ་ཏན་ཏན་བཏང་གི་ཡིན། ག་རེ་དྲག་ས་རེད། དེ་ལ་མཐུན་རྐྱེན་སྦྱར་བ་ཡིན་ན་ཡང་ང་ཚོ་སྦྱར་སྟངས་ག་འདྲ་སྦྱར་དགོས་ཀྱི་ཡོད་མེད་དེ་བསམ་བློ་བཏང་དགོས་ཀྱི་རེད། གཞིས་ཆགས་གཞན་པ་དང་གཅིག་པ་ག་འདྲ་ཅིག་ལ་བསྡུར་བྱས་སྦྱར་དགོས་ཀྱི་ཡོད་མེད་དེ་ཚོའི་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས། ད་ནི་དེ་ལམ་སང་ཁས་ལེན་བྱས་དེ་ཐུབ་ཡ་ཅིག་རེད་མི་འདུག་ད་ལྟ་ང་ཚོ་དེ་ཐོ་གཞུང་ཆ་ཚང་ཅིག་ཡོད་རེད། དེ་ནང་ལ་ད་གང་ལྟར་བང་རིམ་དང་སྒུག་ཐོ་ནང་ལ་མ་བཞག་པ་བྱས་ཚང་མ་མཉམ་དུ་བྱེད་རོགས་བྱེད། སྤྱི་བཏང་གི་ལས་གཞི་ག་ཚོད་ཡོད་པ་ཡིན་ན་འདི་གའི་ཚང་མ་ལོ་5་བར་དུ་ད་ལྟ་ང་ཚོ་བགོ་བཤའ་འདྲ་བོ་ཞིག་བརྒྱབ་བྱས་འདུག་བྱས་འགྲོ་གི་ཡོད་རེད། ཚང་མ་སྡེབ་གཅིག་ལ་ང་ཚོ་བྱེད་ཐུབ་ཡ་ཡོད་མ་རེད། དཔལ་འབྱོར་ནུས་པ་ཡང་ཡོད་མ་རེད། ལས་གཞི་འདི་ཚོ་ལོ་གཅིག་ནང་ཚར་ཐུབ་ཡ་གི་ཡོད་མ་རེད། བྱས་ཙང་ལས་གཞི་འདི་རིམ་པ་རིམ་པ་རིམ་པ་བྱས་ནས་ད་ལྟ་དེ་དམིགས་བསལ་ནང་ལོགས་ལ་འབུམ་1000་ལྷག་ཞིག་བཀའ་འཁྲོལ་ཞུས་ཡོད། དེ་གའི་ཆ་ཚང་ཅིག་བང་སྒྲིག་བྱས། 2014-15་ལ་ཁ་སང་ངས་གྲོས་ཚོགས་ནང་ཞུས་པ་ནང་བཞིན་བྱས་ནས་ 24་25་ནང་ལོགས་ལ་ང་ཚོ་ས་ཆ་བགོ་འགྲེམས་བྱེད་ཐུབ་པ་བྱེད་ཡ་དང་། ཨ་ནི་ལས་གཞི་གི་ལས་རིམ་དང་པོ་དེ་ཨ་ནི་འགོ་ཚུགས་ཡ་གི་འདུག་བྱས་ནས་འཆར་གཞི་སྒྲིག་བསྡད་ཀྱི་ཡོད་བྱས་ནས། ད་ལྟ་སྔོན་རྩིས་བཀའ་འཁྲོལ་དེ་ཐོན་པ་ཡིན་ན། འདུག་བྱས་འགྲོ་ཡ་བྱས་བསྡད་ཡོད། ད་གྲངས་ཀ་འདི་གི་ཐོག་ནས་ཏོག་ཙམ་འཁྲུག་བསྡད་ཀྱི་འདུག་ད་ལྟ་དེ་ནང་སྲིད་ལ་ཐོ་གཞུང་ཡོད་པ་འདི་བོད་ནས་རྗེས་འབྱོར་བ་རྡོ་ལན་ཇི་ལ་མི་གཅིག་འདི་ལུགས་བསམ་ལ་སྤོ་གི་ཡིན་གསུང་ཡ་དང་ཁ་ཐོར་གྱི་མི་ཚང་དགུ་འདུག་ཟེར་ནས་དེ་ཞུ་གི་ཡོད། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་རྡ་ས་གཡས་གཡོན་ལ་ཡང་ས་ཁང་མེད་པ་ལས་གཞི་དེ་ག་རང་གི་ཆེད་དུ་རེད། བྱས་ཙང་ཐོག་མ་ཉིས་སྟོང་ད་ཕལ་ཆེར་21་གི་ལོ་མཇུག་དེ་བ་རེད། དེ་དུས་ཙམ་པ་ནང་སྲིད་འབྲེལ་ཡོད་ལས་བྱེད་ལ་སྐད་ཆ་དྲིས་པ་ཡིན། ས་ཁང་མེད་པའི་གི་ཐོ་གཞུང་ཆ་ཚང་བ་ཅིག་ཡོད་རེད་ཡོད་མ་རེད་ཅེས་ཟེར་དུས། དེ་ཡོད་མ་རེད་ཅེས་གསུངས་པ་རེད། ག་རེ་བྱས་ནས་ཡོད་མ་རེད་ཟེར་དུས། ད་ཐོ་ལེན་པ་ཡིན་ན་གཅིག་རག་གི་རེད་བསམ་གི་རེད་ཟེར་ནས། ང་ཚོ་སྤྲད་ཡ་མེད་པ་ཡིན་ན་ཨ་ནི་ཡང་ཁོ་ཚོར་རེ་བ་གཏོང་སའི་རེ་བ་ཆགས་འགྲོ་གི་ཡོད་པའི་རྣམ་པ་ཅིག་གི་ཐོག་ནས། ད་དེ་ང་ཚོས་སྤྲད་ཡ་ཡོད་རུང་མེད་རུང་གང་ལྟར་ཐོ་གཅིག་ཆ་ཚང་དགོས་ཀྱི་རེད། ང་ཚོ་སྤྱི་སྙོམས་དྲང་བདེན་བྱེད་དགོས་ཀྱི་ཡོད་ན། ཞུ་མཁན་གཅིག་པུ་ལ་རག་བསྡད་པ་མ་ཡིན་པ་བྱས་བྱས་དཀའ་ངལ་ཡོད་མཁན་ཚང་མ་ལོག་ལ་གཅིག་མཚུངས་ཀྱི་ལྟ་ཐུབ་ཡ་གི་ཐོ་གཅིག་དགོས་ཀྱི་འདུག་ཟེར་ནས་ཐོག་མ་ཐོ་ལེན་པའི་སྐབས་ལ་ཡ། ཨ་ནི་རྡ་རམ་ས་ལ་ནས་མིང་མང་པོ་ཞེ་པོ་ཅིག་ཐོན་པ་རེད། དེ་མིང་མང་པོ་རྡ་རམ་ས་ལ་གཅིག་པུ་ནས་800་ཡས་མས་ཅིག་ཐོན་པ་རེད། ད་འདི་གས་དེ་སྐབས་དེ་དུས་ཙམ་པ་ས་གནས་འགོ་འཛིན་ཟུར་པ་དང་ད་ལྟའི་ས་གནས་འགོ་འཛིན་དེ་གཉིས་བརྗེ་བསྒྱུར་བྱས་པའི་སྐབས་རེད། འོས་བསྡུ་བྱས་པའི་སྐབས་རེད། མང་པོ་ཅིག་གིས་ཨ་ནི་མི་འབོར་གྲངས་བཤེར་བྱས་པའི་སྐབས་དང་མང་པོ་ཅིག་ཁས་བྱས། ག་རེ་ཟེར་དགོས་རེད། འཐུས་ཚང་ཅིག་མ་བྱུང་བ་རེད། ཨ་ནི་ཐོ་གང་ཡོད་པ་དེ་མར་གནང་ཡོང་བ་རེད། རྗེས་ལ་ང་ཚོ་རེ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 ་བྱས་ནས་ཞིབ་འཇུག་བྱས་པ་རེད། ཞིབ་འཇུག་བྱེད་དུས་ཙམ་པ་ལ་དགའ་ཆེན་མར་བབས་རེད། ད་ག་རེ་ཟེར་ན་ཕྱི་ལོགས་ལ་ཕྱིན་ཚར་བ། ས་གནས་ལ་བསྡད་མེད་པ། འབྲེལ་བ་བྱེད་ཁུངས་མེད་པ་དེ་ཚོ་མང་པོ་ཅིག་ཐོན་བྱས། ཨ་ནི་ད་ལྟ་ཐོ་ནང་ལ་ག་རེ་ཡོད་པ་འདི་ཁ་སང་ངས་གྲོས་ཚོགས་དེ་ག་རང་ནང་ལ་སྙན་སེང་ཞུས་ཟིན་པ་ཡིན། ད་གྲོས་ཚོགས་རེ་རེ་ནང་ལ་གྲངས་ཀ་འདི་ཚོ་ཐེངས་མ་གཉིས་གསུམ་སྙན་སེང་ཞུ་སྡོད་དགོས་ན་དེ་ནི་ཕལ་ཆེར་ཉི་མ་ཟླ་བ་གཅིག་ཚོགས་པ་ཡིན་ནའི་ང་ཚོ་གྲོས་ཚོགས་རྫོགས་མདོག་ཁ་པོ་མ་རེད་བ། དེ་ཡིན་དུས་ཙམ་པ་ལ་སྙན་སེང་ཞུས་ཚར་ཡིན། གྲོས་ཚོགས་ལས་རིམ་ནང་ལ་ཡང་གཟིགས་རོགས་བྱེད་ཟེར་ནས། འདི་ཞུ་ཡ་ཡིན། ད་ད་ལྟ་གང་ཡོད་པ་དེའི་ནང་ལོགས་ནས་ཨོ་སི་ཀྲེ་ལི་ཡ་ལ་ཐོ་ཡོད་པ། ད་ལྟ་ཨོ་སི་ཀྲེ་ལི་ཡ་འགྲོ་མཁན་ཡིན་པ་ཡིན་ན་དེ་གཞིས་ཆགས་ཞུ་དགོས་ཡ་ཁོ་ར་ཡོད་མ་རེད། ཨ་ནི་ད་ལྟ་ཨོ་སི་ཀྲེ་ལི་ཡ་གི་གནས་སྟངས་ཁོ་ཡ་ག་རེ་ཆགས་བསྡད་ཡོད་མེད་དེ་ཁ་སང་གྲོས་ཚོགས་ནང་ལོགས་ལ་ཡ་གསལ་པོ་བྱས་ནས་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ས་ཆ་དཀོན་པོ་ཡོད་ས་ད་ནོར་བུ་གླིང་ག་གི་ད་ལྟ་ཨ་ནི་དགོན་པ་དང་དེའི་རྒྱབ་ལོགས་དུ་བ་ས་ཆ་མང་པོ་ཉོ་གི་ཟེར་ཡ་དེ་ད་ངས་ཁ་སང་ཞུས་པ་ཡིན། དེ་ས་ཆ་ཉོ་ཡ་ལ་དང་པོ་ཁྲིམས་སྒྲིག་གི་འགྲོ་སྟངས་དེ་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག Himachal Land and Tenancy Act གི་འོག་ནས་དོན་ཚན་118་ཀྱི་འོག་ལ། དོན་ཚན་118་ཀྱི་དེབ་སྐྱེལ་ཁོ་རང་མེད་ན་ས་ཆ་ཁོ་རང་ཉོ་ཆོག་གི་ཡོད་མ་རེད། ད་ལྟ་ནང་སྲིད་ལས་ཁུངས་ལ་ཡོད་མ་རེད་ད་ལྟ་བར་དུ། བྱས་ཙང་ད་འདིའི་ལས་རིམ་འདི་ལོ་གཅིག་ལྷག་ཞིག་ང་ཚོ་དཀའ་ལས་བརྒྱབ་བསྡད་པ་ཡིན། ལས་ཁུངས་རིམ་པ་རིམ་པ་བརྒྱུད་བྱས་ད་ཁ་སང་ག་པར་སླེབས་བསྡད་ཡོད་མེད་དེ་ཞུས་བཞག་ཡོད། དེ་ཡིན་དུས་ཙམ་པ་ལས་གཞི་ཁ་ཤས་ཅིག་མཉམ་དུ་འགྲོ་བསྡད་ཡོད་རེད། ད་ལྟ་དེ་མིང་བསྒྱུར་བྱེད་ཡ་རེད། 118་རག་ཡ་ད་དེ་གའི་ཚང་མ་ལོ་ལ་དཔེ་ལས་ཀ་མང་པོ་ཞེ་པོ་ཅིག་འགྲོ་དགོས་འདུག་དེ་ཁོ་ལམ་སང་ཚར་ཡ་ཅིག་རེད་མི་འདུག་ད་འདི་ཐོབ་སོང་ན་ཨ་ནི་མ་འོངས་པ་ཁྲིམས་མཐུན་གྱི་ཉོ་ཐུབ་ཀྱི་འདུག་མི་འདུག་དེ་ངས་ཞུ་ཡ་ད་ག་རང་རེད། ས་གནས་དེ་ག་རང་ལ་མ་གཏོགས་ཅིག་གིས་ས་གནས་གཞན་པ་ལ་ཐབས་ཤེས་བྱས་པ་ཡིན་ན་འགྲོ་གི་མེད་གསུང་མཁན་དེ་འདྲ་ཡོད་པ་ཡིན་ན་ས་གནས་དེ་ག་རང་ནས་ང་ཚོ་ཁྲིམས་མཐུན་གྱི་ས་ཆ་ཉོ་ཐུབ་ཡ། ཁྲིམས་མཐུན་གྱི་ཁང་པ་བརྒྱབ་ཐུབ་ཡ། ཨ་ནི་དེ་ནང་བཞིན་གྱི་དཔལ་འབྱོར་འདུ་འགོད་བྱེད་ཐུབ་པ་ཡིན་ན་བྱེད་ཡ་རེད་མ་གཏོགས་ཅིག་གིས་བསམ་བློའི་ནང་ལ་ཡོད་པ་ཡིན་ནའི། དཔལ་འབྱོར་མེད་པ་ཡིན་ན་བྱེད་ཡ་གང་ཡང་མི་འདུག་བ། ད་ཁོ་རིམ་པས་རིམ་པས་བྱས་འགྲོ་ཡ་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་དགོངས་ཀྱི་ཡོད་ཀྱི་རེད། ལས་ཀ་ཚང་མ་ལོ་མགྱོགས་པོ་མགྱོགས་པོ་ཞེ་པོ་ཅིག་ཚར་དགོས་ཡ་འདྲ་བ་ཞིག་ང་ཚོས་བསམ་བློ་ད་བཏང་གི་ཡོད་དེ། ཡིན་ནའི་བསམ་བློ་བཏང་ཡ་དང་ལས་ཀ་བྱེད་པའི་བར་ལ་ཁྱད་པར་ཞེ་དྲག་འགྲོ་གི་འདུག་དེ་གི་དུས་ཡུན་བཅས་འགོར་གི་འདུག་དེ་ཡིན་དུས་ད་ད་ལྟའི་གནས་སྐབས་ལ་ད་ལོ་ནས་འགོ་བཙུགས་ནས་ཨ་ནི་འབྱུང་འགྱུར་གྱི་ད་ང་ཚོ་དུས་ལོ་གཉིས་ལྷག་ཡོད་རེད། ལོ་གཉིས་དེའི་དུས་ཡུན་རིང་ལ་ང་ཚོ་ག་རེ་ཐུབ་ཐུབ་ཅིག་བྱེད་ཀྱི་རེད། ཨ་ནི་དེ་གི་མཇུག་སྐྱོང་དེ་བཀའ་ཤག་སྐབས་གསར་པས་ཀྱིས་གནང་དགོས་ཡ་གནས་སྟངས་ཅིག་ཆགས་ཡོད་རེད། ཨ་ནི་ཡང་ད་ལྟ་དེ་མི་སྒེར་གསུང་ཡ་དེ་ད་མི་མང་གི་ཆེད་དུ་ཡིན་ས་མ་རེད། ལས་ཤག་སྐོར་དེ་ཡིན་འབྲེལ་ནས་གསུང་གི་ཡོད་ས་རེད། ལས་ཤག་ནོར་བུ་གླིང་ག་རྒྱབ་ལོགས་དེ་བ་བཞག་པ་ཡིན་ན་ནི་ཡང་སུ་བསྡད་འགྲོ་ཡོད་མེད། ཨ་ལས་ད་ལྟ་མི་སྒེར་སྣེ་ལེན་ཁང་ལ་པ་ར་ཅིག་ལ་བསྡད་ལབ་ནས་ཁག་པོ་ཆགས་འགྲོ་གི་འདུག་མི་ནི་ཡང་ཞོགས་ཀས་རྟག་པར་ཡར་ཡོང་བསྡད་པ་རེད་བ། ད་ལས་ཤག་ཚོ་ད་ག་ཚོད་ཐུབ་ཐུབ་འདྲ་བོ་ཅིག་གལ་སྲིད་ང་ཚོ་ཤེས་རིག་པར་ཁང་བཟོ་འདྲ་དེ་ཚོ་དཀའ་ངལ་ཚོ་སེལ་ཐུབ་པ་འདྲ་བོ་ཞིག་ན། དེ་ཚོ་ས་ཆ་དེ་ཚོ་སྒང་ལ་ཡོད་ཡོད་པ་རེད། ད་ལྟ་དེའི་ཤེས་རིག་པར་ཁང་ལས་བྱེད་གཉིས་མ་དེ་ཡོད་པ་རེད། རྒན་པ་ཚོ་བཞུགས་ས་ག་པ་ཡིན་ནའི་ང་ཚོ་བཟོ་ཆོག་གི་རེད། ཡིན་དེའི་ལས་བྱེད་གཉིས་ཡོད་པ་དང་མཉམ་དུ་ཁང་པ་བརྒྱབ་བྱས་ནི་ལས་ཤག་གི་མཐུན་རྐྱེན་འདྲ་ཞིག་བསྒྲུབས་ཏེ། ཡིན་ནའི་ཕ་གི་ལ་དཀའ་ངལ་ག་རེ་འཕྲད་བསྡད་ཡོད་མེད་ཁ་སང་ངས་གྲོས་ཚོགས་ནང་ལ་ཡར་སྙན་སེང་ཞུས་པ་ཡིན་ཞེས་ནི་དེ་ཞུ་ཡིན། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་དངུལ་རྩིས་ཀྱི་ཐོག་ལ་ཡ་བསམ་ཚུལ་ཞུ་ཡ་ལ། ད་ ནང་སྲིད་ལས་ཁུངས་དེ་སྤྱི་ཡོངས་ནས་ལས་གཞི་རྒྱ་ཆེན་པོ་ལས་འབོར་ཆེན་པོ་འདི་འདྲ་ཡིན་དུས་ད་ལས་ག་རེ་ཡིན་ན་ཅིག་གི་ད་ལྟ་ལམ་སང་ལམ་སང་ཚར་དགོས་དགོས་མཇུག་སྒྲིལ་དགོས་ཟེར་ཞུ་ཡ་དེ་གལ་ཡོད་ཀྱི་མ་རེད། ད་ངས་ད་ལྟ་ཞུ་ཡ་གཙོ་བོ་ཅིག་དེ་ནང་སྲིད་ལས་ཁུངས་ཁྱབ་ཁོངས་ལ་ད་ལྟ་རྗེས་འབྱོར་བ་བོད་ནས་ཕེབས་མཁན་མང་པོ་ཅིག་ལ་ཡ། གཞིས་ཁང་རྒྱག་ཡག་གི་ད་ཆ་གི་འདི་ལ་ཡག་པོ་བྱོས་རེད། བཀའ་ཤག་སྐབས་བཀའ་ཤག་འདིའི་སྐབས་ལ་དེ་ཡིན་དུས་འདི་ཧ་ལས་པ་ཡག་པོ་འདུག་འདི་ད་གང་ཐུབ་ཐུབ་ཅིག་གི་མཇུག་སྐྱོང་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཞིག་འདུག་ཟེར་ནས་ཞུ་ཡ་གཅིག་འདི་ཡིན། དེ་དོན་ཚན་གཉིས་པ་དེ་ག་རེ་ཞུ་དགོས་ཟེར་ན། ད་ང་ཚོ་གཞིས་ཆགས་ཆེན་པོ་ཅིག་རྩ་ལ་དཔེར་ན་སྦེལ་ཀོབ་འདྲ་བོ་ཅིག་མ་བསམ་རྒྱུ་ད་རྗེས་འབྱོར་བ་བོད་པ་རྗེས་འབྱོར་བ་འདི་ཚོ་གི་གཞིས་ཁང་ཅིག་མ་གི་རྒྱག་ཁ་བྱས་པ་ཡིན་ན། ཨེ་མ་གི་གཞིས་ཆགས་ཆེན་པོ་ཅིག་སྔོན་མ་ནས་ཡོད་རེད། བྱས་ཙང་འདི་ཚོ་དུ་ས་གནས་འགོ་འཛིན་འཛིན་སྐྱོང་བྱེད་སྟངས་འདི་ཚོ་དང་པོ་ནས་སྐད་ཆ་བཟོ་དང་པོ་ནས་སྒྲིག་འཛུགས་ཅིག་བཟོ་དགོས་ཡ་དེ་གནད་འགག་འདུག་ད་གཞིས་ཆགས་ཆེན་པོ་ཅིག་རྩ་ལ་ཡང་ང་ཚོ་གཞིས་ཆགས་ཆུང་ཆུང་འདྲ་བོ་ཟེར་ན་མི་འདི་འདྲ་ཅིག་གསར་པ་སྤོས་ཡོང་དུས་ཙམ་པ་ལ་ཡང་ཁོང་ཚོ་ཁོངས་ཕར་མ་ཚུད་པ་འདྲ་བོ། ཨ་ནི་ཁོང་ཚོ་གི་ཅིག་གི་ག་ཟེར་བ་རེད། ད་སྒྲིག་ཁོངས་འདྲ་བོ་དེ་ལ་སྣང་དོགས་མ་བརྩིས་པ་འདི་འདྲ་བྱས། དེ་ནས་མ་བརྩིས་འོང་དུས་ཡང་ཕར་ཕྱོགས་དེ་ཡང་ཁོ་སྤྱི་ཚོགས་ཆུང་ཆུང་ཅིག་ཡིན་དུས་ཡང་ཁོང་ཚོ་ལ་ཚོགས་ཁང་དང་ལམ་ཁ་དང་དེ་ནས་མཐུན་རྐྱེན་ཆ་ཚང་ཅིག་བསྐྲུན་དུ་དགོས་ཡ། ད་ས་གནས་གཅིག་ལ་ཡ་ལ་མཐུན་རྐྱེན་གཉིས་བསྐྲུན་དགོས་ཡ། མཐུན་རྐྱེན་འདི་བསྐྲུན་པ་ཡིན་ན་ས་གནས་ལ་བེད་སྤྱོད་ཞེ་དྲག་མེད་པ་ཅིག་ལ་མཐུན་རྐྱེན་འདི་སྤྲད་དགོས་ཡ། འགྲོ་སོང་ཆེན་པོ་ཅིག་བཏང་དགོས་ཡ། བེད་སྤྱོད་ཞེ་དྲག་མེད་བསྡད་པ་གི་འདི་རང་གི་གནས་སྟངས་ཡོང་གི་འདུག་ཟེར། འདི་ཚོ་ད་དང་པོ་ཉིད་ནས་ཁོ་རང་ཅིག་མ་བཟོ་སྐྲུན་བྱེད་དུས་ནས་འདི་ཚོ་ཅིག་ཁ་གསལ་པོ་བྱས་ནས་འཛིན་སྐྱོང་བྱེད་སྟངས་དང་ཁྱབ་ཁོངས་དང་སྒྲིག་གཞི་དང་འདི་ཚོ་ཚགས་ཚུད་པོ་ཅིག་བཟོ་དགོས་ཡ་དེ་གནད་འགག་ཆེན་པོ་ཅིག་འདུག་མ་གཏོགས་འདི་བྱས་པ་ནི་ཡང་ནུས་རྡུལ་ཤོར་བསྡད་པ་ཡིན་ན་བེད་སྤྱོད་ཞེ་དྲག་མེད་པ་ལ་འགྲོ་སོང་ཆུད་ཟོས་འདྲ་པོ་ཞིག་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་དོན་དག་དེ་གཅིག་ཡིན། དེ་ནི་དོན་དག་གཉིས་པ་དེ་ད་ད་ལྟ་གོང་དུ་ལ་མནའ་འབྲེལ་ཁག་སྐོར་ཞུས་སོང་། ཨ་ནི་གནད་དོན་ཛ་དྲག་འདི་འདྲ་ཡོད་ས་རེད། ད་ད་ལྟ་ང་ཚོ་ནང་སྲིད་ཀྱི་ལས་ཁུངས་ནང་ལ་མནའ་འབྲེལ་ལ་བཀོལ་སྤྱོད་མ་དངུལ་ལ་སོགས་པ་གི་ཡང་འདི་འདྲ་པེ་ཤ་དང་དངུལ་གྱི་འདི་འདྲ་འགྲོ་སོང་གང་ལ་གང་འཚམ་ཆེན་པོ་འདི་འདྲ་འདུག་མནའ་འབྲེལ་ཡར་རྒྱས་ཀྱི་ལས་གཞི་གི་ཆེད་དུ། ད་མནའ་འབྲེལ་གྱི་ལས་ཀ་དེ་ཚོ་སྤྱི་ཡོངས་ནས་ད་མནའ་འབྲེལ་ཚགས་ཚུད་པོ་ཡག་པོ་འདི་འདྲ་དུ་ཡོད་དུ་ཡོད་རེད་དེ། ད་བརྒྱ་ཆ་བགོས་པ་ཡིན་ན་མང་ཆེ་གང་ལ་གང་འཚམ་དཀའ་ངལ་ཆེན་པོ་འདྲ་བོ་ཟེར་ན་མི་འདུག་ཚགས་མ་ཚུད་པ་གི་གནས་ཚུལ་མང་པོ་ཡོད་རེད། བྱས་ཙང་འདི་འདྲ་བྱེད་དུས་ཙམ་པ་ལ་གཞུང་གིས་ད་དུང་ཡང་དཔེ་ཆ་མང་པོ་ཞིག་འདི་ནས་མར་འཐེན་ཡག་དང་ཡར་རྒྱས་ཀྱི་ལས་གཞི་བྱས་པ་ཡིན་ན། ཡར་རྒྱས་འགྲོ་ཡག་གི་ཚབ་ཏུ་ལ་དཀའ་ངལ་མི་འཕྲད་པ་གི་ངེས་པ་ཡོད་ས་མ་རེད་ཟེར། འདི་ཡང་དགོངས་པ་ཅིག་སྐྱེ་དགོས་ས་རེད་ཟེར་ནས་ཞུ་ཡ་གཅིག་འདི་ཡིན། དེ་ནས་ད་ལྟ་ད་མནའ་འབྲེལ་ཡར་རྒྱས་ཀྱི་ལས་གཞི་གི་ཆེད་དུ་འགྲོ་སོང་མང་པོ་ཞེ་པོ་ཅིག་བཞག་འདུག་འདི་ནང་བཞིན་གྱི་ད་མནའ་འབྲེལ་མ་ཡིན་པ་ཨ་ནི་ཚོགས་པ་ཁག་འདི་འདྲ་འཛིན་སྐྱོང་ཡོད་རྒྱུ་ཚོགས་པ་ཁག་འདི་འདྲ་མང་པོ་ཡོད་རེད། ད་འདི་སོ་སོ་རང་སྐྱོང་གི་འདི་འདྲ་འཛིན་སྐྱོང་བྱེད་བསྡད་འདི་ཚོ་ལ་ཡང་ཏིས་ཡང་ཁོ་ཡར་རྒྱས་ཀྱི་ལས་གཞི་འདྲ་བོ་དང་འདི་འདྲ་གི་མཐུན་རྐྱེན་ཅིག་བཞག་ཐུབ་པ་ཡིན་ན། ཏན་ཏན་འདི་ཚོ་ནང་ལོགས་ལ་ཆ་ཤས་ལེན་མཁན་དང་ཡར་རྒྱས་བཏང་མཁན་གྱི་འདི་འདྲ་ཡོད་སྲིད་ཀྱི་རེད་ཟེར། འདི་ཚོ་ཡང་ཡང་དེ་མ་འོངས་པ་ཅིག་དགོངས་པ་ཅིག་བཞེས་ཐུབ་ན་ཡག་པོ་འདུག་ཟེར་ནས་ཞུ་ཡ་གཅིག་འདི་ཡིན། དེ་ནས་ད་ལྟ་མནའ་འབྲེལ་གྱི་རྩིས་འགོ་ནང་ལ་སོ་ནམ་གྱི་ལས་གཞི་འདི་འདྲ་སྐོར་ཡང་མང་པོ་གསུངས་བཞག་འདུག་ད་ང་རང་ཚོ་སོ་ནམ་གྱི་འདེབས་ལས་ཀྱི་ལས་ཀ་བྱེད་བྱས་ནས། ད་ལྟ་བར་དུ་ང་ཚོ་གི་ད་སྤྱིར་བཏང་བོད་གངས་ཅན་ལྗོངས་ཟེར་མཁན་དེ་ཞིང་འབྲོག་གི་འཚོ་བ་བྱས་ནས་འཚར་ལོངས་བྱེད་རྒྱུ་གི་ལུང་པ་ཅིག་རེད་དེ། བཙན་བྱོལ་ནང་ལོགས་ང་ཚོ་སོ་ནམ་འདེབས་ལས་ཀྱི་ལས་ཀ་བྱེད་བྱས་ནས་ཁེ་རག་ཡ་གྱོང་རག་ཡ་ང་ཚོ་དེ་གསལ་པོ་ཞེ་པོ་ཅིག་རེད། ད་ཡིན་ན་ཡང་ད་ལྟའི་ཆ་ལ་ཡིན་ན་ཡང་ད་དུང་སོ་ནམ་གྱི་ལས་ཀ་དེ་གང་གང་ཅིག་བྱེད་དགོས་ཟེར་འགྲོ་སོང་ཡང་གང་བཏང་གི་འདུག་འདི་ནང་ད་དཔེ་སྟོན་སོ་ནམ་གྱི་ད་འདི་ཡིན་ལབ་ད། སོ་ནམ་དཔེ་སྟོན་གྱི་ད་དཔེ་སྟོན་ས་གི་སོ་ནམ་སློབ་སྟོན་བྱེད་ས་གི་ད་ཅིག་དཔེ་སྟོན་སོ་ནམ་སློབ་སྟོན་ཟེར་མཁན་འདྲ་བོ་དང་དཔེ་སྟོན་ས་གི་ད་སོ་ནམ་འདེབས་ལས་ལས་ཀ་བྱེད་ས་ཅིག་གི་ཕུལ་དུ་ཕྱིན་པ་འདྲ་བོ་འདི་འདྲ་གི་དཔེ་སྟོན་གྱི་འདི་འདྲ་སོ་ནམ་འདི་འདྲ་ཡོད་རེད་པས། ད་ལྟ་བར་ཞིང་ཁ་བྱས་བཞག་ཡ་དང་ཅིག་ལས་ཀ་འདི་འདྲ་བྱས་བྱས་ནས་ཨ་ནི་ང་རང་ཚོ་ད་རང་གཞན་རོགས་ཚོ་ཚང་མ་ལ་ཕན་ཐོགས་བྱུང་མྱོང་ཡག་གི་ད་ང་ཚོ་སོ་ནམ་འདེབས་ལས་བྱས་ནས་གྲུབ་འབྲས་འདི་འདྲ་ཞིག་ཐོན་ཡོད་རེད། ད་འདི་འདི་གི་བྱས་ཡོད་རེད་ཟེར་ཡག་གི་འདི་འདྲ་གི་ད་ལྟ་བར་དུ་མི་ཚེ་སྲུང་ཡག་སྟོན་ཡག་འདི་འདྲ་གི་བྱུང་ཡོད་རེད་པས། འདི་ཚོ་མ་བྱུང་བ་ཡིན་ན་ད་ད་དུང་ང་ཚོ་ས་རྡོ་ནང་ལོགས་ལ་དངུལ་མང་ཤོས་ཅིག་བཏིང་བསྡད་པ་ཡིན་ན། ད་དུས་ཚོད་ལ་དཔག་པའི་བསམ་བློ་གཏོང་གི་དང་འགྲོ་སྟངས་དེ་མ་བརྗེད་པ་ཡིན་ན། ད་འདི་ང་ཚོ་རྒྱུ་མཚན་འདྲ་བོ་ཞེ་པོ་ཅིག་འདིར་ཐང་བསྡད་པ་ཡིན་ན་ཞེ་པོ་ཅིག་ཕན་ཐོགས་ག་ཚོད་ཅིག་བྱུང་ཅིག་ཤེས་ས་མ་རེད། འདི་ཡང་བསམ་བློ་ཞིག་གཏོང་དགོས་འདུག་ཟེར་བ་འདི་ཞུ་ཡ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ལས་སྟངས་དང་འབྲེལ་ནས་ཚིག་ཁ་ཤས་ཤིག་ཞུ་ཡ་ཆགས་བསྡད་ཀྱི་འདུག་དང་པོ་དེ་ནི་ད་བོད་ནས་རྗེས་འབྱོར་བ་ལ་སྡོད་ཁང་བསྐྲུན་ཡག་གི་ཐོག་ལ་ཨ་ནི་ནང་སྲིད་ལས་ཁུངས་ཀྱི་ཐུགས་འགན་ཆེན་པོ་ཞིག་བཞེས་བསྡད་ཀྱི་ཡོད་རེད། ཡིན་ན་ཡང་རྡ་རམ་ས་ལ་ཡོང་མཁན་དེ་ཚོ་ལ་ད་ཁང་པ་གསར་པ་རྒྱག་ཡོང་ཡག་གི་རྩ་བ་ཉིད་ནས་ཁོ་རང་ག་རེ་ཟེར་དགོས་རེད་ད། བསམ་བློ་བཏང་ས་མེད་པ་ཅིག་ད་དེ་འདྲའི་གི་ཁྲིམས་དང་དེ་འདྲའི་གི་ཐོག་ནས་བཀའ་གསལ་པོ་གནང་ཡོད་རེད། དེ་ཡིན་ཙང་དེ་ད་བསམ་བློ་བཏང་འོང་ས་གལ་དགོས་ཀྱི་མེད་རེད། ད་རྡ་རམ་ས་ལ་ཡོང་མཁན་གྱི་བོད་ནས་རྗེས་འབྱོར་བ་མང་པོ་ཅིག་ཁང་གླ་བྱས་ནས་ བསྡད་དེ་ཡོད་པ་ང་ཚོ་ཚང་མ་གི་མིག་གི་མདུན་ལ་མཐོང་བསྡད་ཡ་དེ་གནས་སྟངས་ཆགས་བསྡད་ཡོད་རེད། དེ་བྱས་ནས་འདི་ཚོ་ལ་ད་ཁང་པ་བརྗེ་ཡག་གི་གནས་སྟངས་ཀྱི་མེད་པ་ནི་གསལ་པོ་གསལ་རྐྱང་རེད། ད་དེ་ནང་སྲིད་ཀྱི་ད་གནང་མ་ཐུབ་པ་ཅིག་གནང་དགོས་ཟེར་ནས་ཨུ་ཚུགས་རྒྱག་ཡོང་ས་གལ་ཡོད་མ་རེད་བ། ད་གང་ལྟར་ཁོ་ཁྲིམས་གཞི་བཟུང་ཅིག་འགྲོ་དགོས་དགོས་དེ། ད་དེ་ཚོ་ལ་གཅིག་གི་ཁང་གླ་གནང་ནས་ད་དཀའ་ངལ་འཕྲད་བསྡད་མཁན་དེ་ཚོ་རིགས་ལ་ཡང་དཀའ་ངལ་སེལ་ཡག་གི་ཐབས་ལམ་གཞན་པ་ཅིག་གི་ཁང་གླ་གནང་རྒྱུས་མཚོན་པའི་ཅིག་དེ་འདྲ་གི་ཡང་གནང་ཡག་གི་དགོངས་བཞེད་འདྲ་ཡོད་ན་མེད་ན། ད་གང་ཡིན་ཟེར་ན་ཁོ་སྡོད་ཁང་བསྐྲུན་ཡག་དེ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད་བ། དྲི་བ་དང་པོ་དེ་དེ་ཆགས་བསྡད་ཀྱི་འདུག་དེ་ནས་གཉིས་པ་དེ། མཚོ་པདྨ་དབུ་རྩེ་རི་ཁྲོད་ལ་ད་གྲོས་ཚོགས་སྔོན་མའི་སྐབས་སུ་མང་པོ་ཞུས་ཡོད་རེད། དེ་ང་ཚོ་གད་མོ་ཤོར་ཡག་གི་གནས་སྟངས་ཆགས་ཡོད་མ་རེད་ད། རྣམ་པ་ཚོ་ཡག་པོ་གསན་དང་རེད་བ། མཚོ་པདྨ་དབུ་རྩེ་རི་ཁྲོད་ལ་རྣམ་པ་ཚོ་ཕེབས་ན་ཧ་གོ་གི་རེད། ད་མཚམས་པ་དེ་ཚོ་བཞུགས་བསྡད་མཁན་དེ་ཚོ་ལ་དཀའ་ངལ་ག་ཚད་འཕྲད་ཀྱི་ཡོད་མེད། ཆུ་མེད་པ་གི་དཀའ་ངལ། ཨ་ནི་ལྕགས་ཤོག་ནང་ནས་ཐིགས་པ་བརྒྱབ་ནས་ནི་ག་ཚད་ཅིག་མྱངས་ཀྱི་ཡོད། ད་དེ་ཚོ་ཚང་མ་ཆོས་བསྒྲུབས་ནས་ད་ང་ཚོ་གི་རྩ་ཆེན་པོ་ཅིག་ང་ཚོ་ཆོས་དང་རིག་གཞུང་ཟེར་དེ་དེ། མི་ཚེ་གཅིག་ལ་ཆོས་བསྒྲུབས་ནས་དེ་འདྲའི་གི་ཨ་ནི་མཚམས་པ་བཞུགས་མཁན་རྐྱང་རྐྱང་ཆགས་བསྡད་ཡོད་དེ། དེ་ཚོ་གི་དཀའ་ངལ་དང་དེ་ཚོའི་ནང་ལ་དཀའ་ངལ་ག་ཚད་འཕྲད་ཀྱི་ཡོད་མེད་དེ་ང་ཚོ་ཚང་མ་གི་མཐོང་བསྡད་ཡོད་ཀྱི་གནས་སྟངས་ཅིག་ཆགས་ཡོད་དེ། ཡང་ནས་ཡང་དུ་ཞུ་དགོས་ཡ་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་དེ་ད་ག་ཚོད་རྩེད་མོ་རྩེ་གི་ཡོད་མ་རེད། དེ་བྱས་དེ་ནས་དེ་གི་སྐོར་ལ་ད་ལྟ་ག་འདྲ་ཆགས་ཡོད་རེད། ད་ཁང་པ་དེ་སྤྱི་བཏང་ས་ཆ་དེ་སྤྱི་ཡོངས་ཀྱི་ཧི་མ་ཅལ་སྐོར་ལ་ཁ་སང་ལས་དོན་སྐབས་སུ་ནང་སྲིད་བཀའ་བློན་གྱིས་མང་པོ་གསུངས་སོང་། དེ་ཡིན་ན་ཡང་ད་དམིགས་བསལ་གྱི་དཀའ་ངལ་ཆེན་པོ་ཞེ་དྲག་འཕྲད་བསྡད་ཡོད་རེད། དེའི་སྐོར་ལ་ད་འཐུང་ཆུ་མེད་པ་ཡིན་ན་ག་ཚོད་དཀའ་ངལ་འཕྲད་ཀྱི་ཡོད་མེད་ང་ཚོ་ཚང་མ་གིས་ཧ་གོ་གི་རེད་བ། དེ་ག་ནང་བཞིན་བཞུགས་ས་དེ་ཡང་ད་ལྕགས་ཤོག་ཅིག་མ་གཏོགས་རྒྱག་ཆོག་གི་ཡོད་མ་རེད། དེ་འདྲ་གི་གནས་བབ་ཀྱི་ཐོག་ནས་ད་ལྕགས་ཤོག་དེ་གི་བར་ནས་ཆུ་མར་ཟག་ཡ་ད་ནི་ད་ནང་ལོགས་ལ་ད་མཚམས་པ་དེ་ཚོ་གི་སྐུ་གཟུགས་ཀྱི་འཕྲོད་བསྟེན་ལ་ཡིན་ན་ཧ་ལས་པ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་པ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་དེ། སྤྱི་ཚོགས་ཐོག་ལ་ཡང་ནང་སྲིད་ལས་ཁུངས་དམིགས་བསལ་དགོངས་པ་བཞེས་ཡ་འདྲ་གལ་ཡོད་རེད་དང་ཡོད་མ་རེད། འོ་ཞུ་ཡ་གཅིག་དེ་ཆགས་བསྡད་ཡོད། དེ་ནས་གཅིག་དེ་ནང་སྲིད་ས་ཁང་བདག་གཉེར་ཁང་ཟེར་བ་ཅིག་ཡོད་རེད། ད་རྡ་རམ་ས་ལ་དེ་དབུས་ཀྱི་ལས་ཁུངས་ད་འདི་ཚོ་ལ་མང་པོ་ལ་གཟིགས་རྟོག་གནང་གི་ཡོད་རེད། ཡིན་ན་ཡང་ད་རེས་གོང་དུ་ཞུས་པ་ནང་བཞིན་ལས་ཤག་མང་པོ་ཅིག་ལ་དཀའ་ངལ་མང་པོ་ཅིག་ཡོད་རེད། བཞའ་ཚན་དང་ཆུ་ཐིགས་པ་འཛག་དེ་ད་དེ་འདྲ་གི་གནས་སྟངས་མང་པོ་ཅིག་ཡོད་རེད། ད་འདི་ཚོའི་ཐོག་ལ་ཨ་ནི་ང་ཚོ་གང་ལ་གང་འཚམ་དུས་ཚོད་མཉམ་དུ་སྐད་ཆ་བྱུང་སོང་། ནང་སྲིད་ས་ཁང་བདག་གཉེར་ཁང་ཟེར་དེ་གི་ཨ་ནི་ཁང་པ་ལ་བཞའ་ཚན་དང་ཆུ་དེ་འདྲ་དཀའ་ངལ་སླེབས་དུས། ཐེངས་མ་གཉིས་གསུམ་དེ་འདྲ་གི་ཞིབ་འཇུག་བྱེད་ག་ཡོང་ཟེར་རྒྱ་གར་དང་དེ་འདྲ་ཁྲིད་ནས་ཡོང་གི་འདུག་ང་རང་གིས་ཡང་མཐོང་སོང་། ཡིན་ན་ཞིབ་འཇུག་བྱས་ཚར་བའི་ཞོར་ལ་ཁང་པ་དེ་ལ་ད་རྩི་གཅིག་མཐའ་མ་དེ་རྩི་གཅིག་བཏང་ནས་བཞག་ཡ་མ་གཏོགས་གལ་གནང་ཡོང་ཟེར་གལ་མེད་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་དེ་འདྲའི་གི་གནས་བབ་མང་པོ་ཡོད་ཀྱི་རེད་བསམ་འདུག་ད་རེས་གོང་དུ་སྤྱི་འཐུས་གཅིག་གིས་གསུངས་སོང་། ད་ཁ་ལོ་བ་དང་དེ་ཚོ་གི་ལས་ཤག་དེ་ཚོ་ལ་ཡང་དཀའ་ངལ་དེ་ལས་ཁྱད་ཚད་ལྷག་ཏུ་ཡོད་ཀྱི་རེད་བསམ་གྱི་འདུག་དེ་ཅི་སྟེ་ཨ་ནི་དེ་ཚོ་ཐམས་ཅད་ད་ག་ཚོད་ཅིག་གཅིག་གི་ཞིབ་འཇུག་བྱེད་ཀྱི་ཡོད་ཟེར་མི་མང་པོ་ཅིག་ཡོང་ཅིག་ལྟ་སྐོར་འདྲ་ཅིག་བྱས་ནས་འགྲོ་བཞག་པ་མ་ཡིན་པ་ཡོད། ཁ་ཡོད་ལག་ཡོད་ཀྱི་དཀའ་ངལ་སེལ་ཐུབ་པ་ཅིག་གནང་དགོས་ཀྱི་འདུག་ཨ་ནི་ལས་ཤག་གསར་པ་བརྒྱབ་ཚར་ཚར་བྱས་ན་ཡང་ཆུ་མང་པོ་ཞིག་ཡོང་བསྡད་པ་ཡིན་ན་ཁོ་དེ་གི་ལས་ཤག་གི་གནས་བབ་དེ་ཡང་ཨ་ནི་དཀའ་ངལ་ཆེན་པོ་ཅིག་གི་འོག་ལ་འགྲོ་གི་ཡོད་དུས་དེ་ཚོའི་ཐོག་ལ་གཟིགས་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་མ་གཏོགས། ཨ་ནི་སྤྱི་བདག་སྒེར་རེད་ཟེར་གྱི་ཡོད་ར། ང་ཚོ་ལ་གཏམ་དཔེ་ལ་ཨ་ནི་སྤྱི་པ་གི་ཁང་པ་དང་སྤྱི་པ་གི་ཅ་ལག་དེ་ག་རེ་ཡིན་ན་ཁོ་ཚང་མ་དེ་ཁོ་འཐུས་ཤོར་འགྲོ་ཆོག་ཆོག་འདྲ་བོ་ཅིག་དེ་བདག་པོ་མེད་ཆོག་བཟོ་འདྲ་ཅིག་རང་བཞིན་ཆགས་ཡོང་གི་ཡོད་ར་བ། དེ་ཚོའི་ཐོག་ལ་འཐུས་ཤོར་མེད་པ་གནང་དགོས་ཡ་དེ་གནད་འགག་ཆེན་པོ་རེད་འདུག་ཟེར་བ་དེ་ཞུ་ཡ་ཡིན། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ནང་སྲིད་ལས་ཁུངས་དང་འབྲེལ་ནས་ཨ་ནི་སོ་སོ་གི་བསམ་ཚུལ་རྣམས་མི་འདུག་དོགས་པ་ཅིག་ཞུ་ཆོག་ཅེས་ཞུ་ཡ་ཡིན། ད་དང་པོ་དེ་ལ་ད་གིན་གོང་ནས་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་པ་རེད། ད་ལྟ་བན་དྷ་ར་གི་མཉམ་འབྲེལ་གྱི་དཀའ་ངལ་དེ་དང་འབྲེལ་ནས་སོ་སོ་ཞུ་ཡ་ལ། ད་ལྟ་བན་དྷ་ར་གི་དྲུང་ཡིག་དེ་དང་དྲུང་ཡིག་དེ་འདྲ་བོ་བྱས་ན་དུས་སྔོན་ད་ག་རེ་ཞུ་དགོས་རེད། ཁོ་རང་དྲུང་ཡིག་དང་ཨ་ནི་རྩིས་པ་མཉམ་དུ་ལས་ཀ་བྱེད་བསྡད་ཡོད་ཀྱི་གནས་སྟངས་དེ་འདྲ་འདྲ་བོ་ཆགས་བསྡད་ཤག་ད་ང་རང་གོ་ཡ་བྱས་ན་དེ་ད་ལྟ་ཚར་བ་དེ་ཚར་བ་དེ་ཡིན་པ་ཡིན་ན་མ་འོངས་པ་ལ་དེ་འདྲ་མ་འོང་བ་ཆེད་དུ་ད་ག་ལོ་འགན་འཛིན་སྤྱི་མཐུན་མཉམ་འབྲེལ་འགན་འཛིན་ལྷན་ཚོགས་ཡིན་ན་རེད། ད་ག་ནང་བཞིན་ས་གནས་མཉམ་འབྲེལ་ག་ས་དེའི་འགན་འཛིན་ལྷན་ཚོགས་ནང་ལོགས་ད་ངའི་སྒྲིག་གཞི་ནང་ལོགས་ལ་ག་རེ་ཞུ་དགོས་རེད། ས་གནས་འགོ་འཛིན་དེ་ནང་ལོགས་བསྡད་ཆོག་ཡོད་མེད་དེ་ད་ཧ་གོ་མེད། ད་གལ་སྲིད་ཡང་མ་འོངས་པ་དེ་འདྲ་མ་འོང་བ་ཆེད་དུ་ས་གནས་འགོ་འཛིན་དེ་ཚོ་ནང་ལ་བསྡད་ཐུབ་ཡ་ན་ཏན་ཏན་ད་རྗེས་མ་དེ་ཚོ་རྙོག་དྲ་མ་འོང་བ་དེ་ཚོ་གང་ལ་ཅིག་ཕན་གི་རེད་བསམ་དེ་སོ་སོ་གི་ད་བསམ་ཚུལ་འདྲ་བོ་ཅིག་ཞུ་བ་ཡིན། དེ་ནས་གནད་དོན་གཞན་ཅིག་ད་དེ་རེད། ད་ལྟ་སྐབས་16་པ་ངོས་ནས་ད་ལྟ་རྗེས་འཇུག་གི་ད་ས་ཁང་ཁང་པ་མེད་པ་དེ་ཚོ་ལ་ད་ས་ཁང་བགོ་འགྲེམས་བྱེད་ཡག་གི་ལས་གཞི་ཞིག་འགྲོ་དང་འགྲོ་བཞིན་པ་རེད། ཡིན་པ་ན་ད་ལྟ་ད་བོད་ནས་རྗེས་འབྱོར་ཡང་སོ་སོ་དཔལ་འབྱོར་དེ་ཚོ་ཡོད་མཁན་དེ་ཚོ་རེ་ཟུང་ཅིག་གིས་སོ་སོ་རང་གི་ཕར་གཞིས་ཆགས་རང་ལ་འགྲོ་ཅིག་ཁང་པ་ཉོ་ཨ་ནི་ས་ཆ་ཉོ་ཅིག་ཁང་པ་བརྒྱབ་ནས་དེ་འདྲ་ཁ་ཤས་འདུག་ད་ཡིན་པ་ན་ག་རེ་ཞུ་དགོས་རེད། གཅིག་ནི་གཞུང་གིས་ད་ད་ལྟ་ས་ཆ་ཁ་ཤས་ལ་ས་ཆ་སྤྲད་དགོས་རེད། ད་ག་ནང་བཞིན་ཁང་པ་བརྒྱབ་ནས་སྤྲད་དགོས་རེད། ཡིན་པ་ན་དཔལ་འབྱོར་ཡོད་མཁན་དེ་ཚོ་སོ་སོ་གི་ས་ཆ་ཉོས་ཏེ་ཁང་པ་རྒྱག་གི་འདུག་ཡིན་པ་ན་ད་དེ་ལ་གློག་དང་དེ་ཚོ་ཆོག་མཆན་དེ་ཚོ་ཡང་ས་གནས་འགོ་འཛིན་ཚོ་ལ་ཕར་ཞུ་ག་འགྲོ་དུས་ལ་ཙམ་པ་ལ་དཔེ་དཀའ་ངལ་འཕྲད་བསྡད་ཤག་ད་ཁྱོད་རང་གཞིས་ཆགས་དེ་ཁོངས་གཏོགས་ཡོད་མ་རེད། དེ་སྤྲད་ཆོག་མ་རེད་ལབ་ཡོད། ད་ཡིན་པ་ན་ད་ཁོ་ཚོ་ཡང་ཟུར་ནས་ཅིག་ཐབས་ཤེས་འགྲོ་བཏང་ན་ཡང་དེ་བཟོ་ཡ་ཡོད་ས་རེད། ད་ཟུར་ནས་ཅིག་དངུལ་འགྲོ་ཟེར་ནས་ཐབས་ཤེས་བཏང་ཁྲིམས་འགལ་བྱས་ལས་ ས་གནས་འགོ་འཛིན་རང་ནས་སོ་སོ་རང་གི་མིང་ལ་ནི་བོད་པ་རང་རེད། དེ་ཡིན་པ་ཧ་གོ་ཅི་ད་ག་རང་ལ་རྒྱབ་གཉེར་གནང་ཐུབ་པ་ཞིག་སྒང་ལ་ངེས་པར་དུ་དགོངས་པ་བཞེས་དགོས་འདུག་ཅེས་དེ་ཞིག་ཞུ་ཡ་ཡིན། དེ་ནས་ད་ད་ལྟ་མི་འབོར་ཞིབ་བཤེར་དང་ཁྱིམ་ཐོ་ཞིབ་བཤེར་འདྲ་བོ་ཞིག་མང་པོ་ཞིག་ད་ང་ཚོ་བཀའ་མོལ་མང་པོ་བྱུང་བ་རེད། སོ་སོ་འདྲ་བོ་ཡིན་ན་རྡ་རམ་ས་ལ་སྐྱེ་རྒུ་འདི་ལ་བསྡད་ཅིག་ཕལ་ཆེར་ལོ་20་ལྷག་ཙམ་འགྲོ་སོང་། ད་ང་ལ་མི་འབོར་ཞིབ་བཤེར་དང་ཁྱིམ་ཐོ་ཞིབ་བཤེར་འདྲ་བོ་ཅིག་སླེབས་མ་སོང་། ག་བ་ཞིག་ད་གཅིག་བྱས་ན་མི་ཆུང་དྲགས་ནས་ནང་ལོགས་ཚུད་ཀྱི་མེད་ན་ག་བ་ཞིག་ད་ལྟ་བར་དུ་རྐང་གཅིག་འབྱོར་མ་མྱོང་རོ། དེ་བྱས་ཏེ་དེ་ཚོ་དངོས་གནས་བྱེད་ཀྱི་ཡོད་ན་དེ་ཚད་དང་ལྡན་པ་ཞིག་དང་དངོས་གནས་ཀྱི་ཅིག་ལས་བྱེད་རྣམས་མང་བཏང་ཅིག་སྤུས་དག་པོ་ཞིག་ད་ངོས་ད་གིན་ཁ་སང་ནང་སྲིད་བཀའ་བློན་གྱིས་གསུངས་པ་རེད། མི་འབོར་ཞིབ་བཤེར་དང་ཁྱིམ་ཐོ་ཞིབ་བཤེར་དེ་ཚོ་དངོས་གནས་ཀྱི་ཅིག་སྲིད་བྱུས་དང་ག་རེ་སྒང་ནས་སྒང་ལ་གྲངས་ཀ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ད་ང་རང་ཚོ་སྤྱི་འཐུས་ཅིག་གི་མིང་ཡོད་རེད། དེ་ཡིན་ན་ད་ལྟ་ཅིག་ལ་གེགས་པ་ཅིག་བྱུང་མ་སོང་ཟེར། དེ་ཚོ་མ་འོངས་པ་ལ་ཚགས་ཚུད་གཏོང་དགོས་འདུག་ཅེས་དེ་ཅིག་ཞུ་ཡ་ཡིན། དེ་ནས་གཅིག་དེ་ད་དེ་ད་ལྟ་ང་ཚོ་གཞིས་ཆགས་སྲ་བརྟན་ཡོང་བ་བྱས་ཏེ་ད་ད་ལྟ་བྱེས་འབྱོར་བ་ལ་ཁང་པ་རྒྱག་དེ་འདྲ་མང་པོ་རེད། ད་ཕྱི་རྒྱལ་ནས་དེང་སང་ཡང་ཅིག་རྒྱ་གར་ནང་ལོགས་ལ་དཔལ་འབྱོར་གྱི་དེ་ཚོ་ཚུར་ཡོང་རྗེས་ས་ཆ་ཉོས་རྗེས་ཁང་པ་རྒྱག་ནས་དེ་འདྲ་མང་པོ་བྱུང་གི་རེད། ད་དེ་ཚོ་ཡོང་བ་ལ་ད་ཁ་སང་ང་ཚོ་PIP་དེ་དཀའ་ངལ་མང་པོ་ཤེས་པ་རེད། ད་ཡིན་པ་ན་ད་ལྟ་ང་རང་གོ་ཡ་བྱས་ན་OCIS་གི་དཔལ་ལྡན་ཚོགས་གཙོ་མཆོག་Overseas Citizenship of India་ལབ་ཡ་ཅིག་འདུག་དེ་རྒྱ་གར་གྱི་མི་སེར་པ་ཕར་ཕྱི་རྒྱལ་ནས་བསྡད་མཁན་དེ་ཚོ་ཚུར་ཡོང་བ་ལ་ད་དེ་རག་པ་ཡིན་ན་བི་ཟ་ཞུ་དགོས་པ་མ་རེད། འདི་ནས་རྒྱུན་རིང་པོ་བཞུགས་ཆོག་གི་རེད། ད་ག་ནང་བཞིན་PIP་ཞུ་ཆོག་ཞུ་དགོས་པ་མ་རེད། ད་ཁང་པ་ཉོ་ཆོག་གི་ས་ཆ་ཉོ་ཆོག་གི་རེད། འདི་ག་རེ་ཞུ་དགོས་རེད། ད་ང་ཚོ་ཚང་མ་ང་ཚོ་དེ་འདྲ་རེད་འདུག་ད་དེ་དཀའ་ངལ་ཆེ་བ་ཁྲིམས་ཁང་ནས་ཡོང་གི་མ་རེད་ན་ཡང་། མི་གནད་ཡོད་མི་སྣ་ཁ་ཤས་རག་བསྡད་ཡ་གནས་སྟངས་གོ་བསྡད་ཀྱི་འདུག་ར། ང་རང་ཚོ་ནང་ག་རེ་ཟེར་སྤྱི་ཚོགས་ནང་ལ་ཡང་གནད་ཡོད་དེ་འདྲ་ལ་རག་བསྡད་ཀྱི་འདུག་དངོས་གནས་དང་རེད་ཤག་ད་ག་ནང་བཞིན་གྱི་ད་ལྟ་ད་ཉེ་ཆར་རང་མི་གཅིག་གིས་ང་རང་གོ་ཐོས་བྱས་ན་ཁོ་རང་གིས་དེ་ཁྲིམས་ཁང་ཞིག་ཞུ་གཏུག་བྱས་ཡའི་གནས་སྟངས་འདུག་ཞུ་གཏུག་བྱས་རྗེས་དཔེ་ཁྲིམས་ཁང་ནས་ད་ག་ཁྱོད་རང་ལ་དེ་ཐོབ་ཐང་འདུག་དེ་རག་པ་གནས་སྟངས་འདྲ་བོ་ཞིག་དེ་ཡིན་ན་མ་འོངས་པ་ལ་དེ་ག་ན་ཡང་ནང་སྲིད་ངོས་ནས་ཅིག་རྒྱ་ཆེ་ཞིག་ད་རྒྱ་གར་གཞུང་ག་པར་ཞུ་དགོས་ན་ཞུ་བ་ཡིན་ན་དེ་གཞིས་ཆགས་ཚགས་ཚུད་ཡོང་བ་དང་ནི་ང་རང་ཚོ་ཚུར་ཡོང་མཁན་དེ་ཚོ་PIP་ཞུ་མ་དགོས་དེ་ཚོ་གང་ལ་ཡང་དཀའ་ངལ་དེ་སེལ་ཡ་གང་ལ་ཕན་ཞེ་པོ་ཅིག་ཐོགས་ས་རེད་ཟེར། དེ་གཅིག་ཞུ་ཡ་ཡིན། དེ་ནི་ད་མཐའ་མ་དེ་ལ་ད་འདི་ཞེ་པོ་གལ་ཆེན་པོ་ད་མ་རེད་ད། ནམ་རྒྱུན་དེ་སྔོན་འབྲེལ་ཡོད་ཀྱི་དྲུང་ཆེ་ལ་ཐེངས་མ་གཉིས་ཤིག་ཞུས་བྱུང་། ད་ང་ཚོ་གངས་སྐྱིད་ད་ལྟ་དཔལ་འབྱོར་འདི་ཚོ་ད་སྒང་ལ་ལས་ཤོག་ཅིག་ཚང་མ་ལས་ཤོག་ཟེར་ལྟ་བ་ལ་ཅིག་ད་དུག་ལོག་ཅིག་འདྲ་མི་འདྲ་མང་པོ་ཞིག་ལམ་ཁ་ཟུར་ལ་སྐམ་ནས་བཞག་ཞིག་འདུག་ར། ད་སྤྱིར་བཏང་ལས་ཤག་རེད། སྐམ་ས་མེད་ཁག་ཡོད་ཀྱི་མ་རེད། ད་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ང་ཚོ་སྐུ་མགྲོན་དང་མང་པོ་ཞིག་ད་ག་རང་ལམ་ཁ་དེ་བརྒྱུད་ནས་ཚུར་ཡོང་དུས་ཙམ་པ་ལ་དེ་དུག་ལོག་ཚོ་ཕ་གི་ལ་སྐམ་ནས་དཔེ་ཁྱད་མཚར་ཞེ་པོ་ཞིག་མཐོང་གི་འདུག་དེ་ང་རང་ཡིན་ན་འབྲེལ་ཡོད་དྲུང་ཆེ་ལ་ཐེངས་མ་གཉིས་ཤིག་ཞུས་ཡིན་བསམ་སོང་། དེ་ལ་ཕལ་ཆེར་ཅིག་བཀོད་ཁྱབ་འདྲ་བོ་ཅིག་སྒྲིག་གཞི་འདྲ་བོ་ཅིག་ཡོད་གསུངས་སོང་། ད་ཡིན་པ་ཡིན་ན་ད་དེ་ཉིན་ཕྱེད་རང་གྲོས་ཚོགས་མ་ཚོགས་སྔོན་དུ་བ་ཟེར་ལ་ཡང་བསྐྱར་ཅིག་ཞུས་ཡིན། ད་ཡང་ཁ་སང་རང་སོ་སོ་དོ་སྣང་བྱུང་སོང་། དུག་ལོག་ན་རང་འཇགས་སྐམ་བསྡད་ཤག་ར། དེ་ཚོ་མ་འོངས་པ་ལ་ངེས་པར་དུ་ཅིག་དགོངས་པ་བཞེས་ཅིག་དངོས་གནས་ཅིག་གངས་ཅན་སྐྱིད་གཤོངས་ནང་ན་ད་གནད་ཡོད་མི་སྣ་ཚང་མ་ཚུར་ཕེབས་དགོས་རེད། ང་ཚོ་བོད་མིའི་སྒྲིག་འཛུགས་ད་ལྷན་ཁང་ཁག་ཏུ་བཅར་དུས་ཙམ་པ་ལ་ནི་ཕ་གིར་ཡོང་དུས་ཙམ་པ་ལ་ལམ་ཁ་ལ་ཅིག་བཟོ་བོ་བཟོ་དུ་ཁང་ཤ་བཟོ་བོ་ལ་ན་ད་འགྲིག་ཡོད་ཀྱི་མ་རེད། དེ་ཅིག་མིག་ལ་མཛེས་པོ་འདྲ་བོ་ཞིག་མི་འདུག་ཟེར། དེ་ངེས་པར་དུ་དགོངས་པ་བཞེས་རོགས་བྱེད་ཅེས་ཞུ་ཡིན། ཐུགས་རྗེ་ཆེ། བཀའ་ལན་གནང་མཁན་དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་རྗེས་འབྱོར་གྱི་སྡོད་ཁང་འདི་ཨ་ནི་གང་མགྱོགས་མགྱོགས་བརྒྱབ་དགོས་འདུག་གསུངས། ད་ངས་དེ་འགྲེལ་བཤད་མང་པོ་ཞུས་ཚར་བ་ཡིན། ད་བང་བསྒྲིགས་ནས་བཞག་ཡོད། ལོ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ཟེར་ནས་བང་བསྒྲིགས་ནས་དེ་བང་བསྒྲིགས་པ་གཞི་བཟུང་བྱས་བྱས་བརྒྱབ་ནས་འགྲོ་ཡ་རེད། མགྱོགས་བཏང་ཟེར་ན་ནི་ཁོ་མགྱོགས་བཏང་ཡ་གི་ལམ་ཁ་མི་འདུག་ག་རེ་ཟེར་ཁོ་མཐུན་རྐྱེན་དེ་འཛོམས་དགོས་ཀྱི་ཡོད་རེད་བ། ཆ་ཚང་ཅིག་དེ་ཡིན་དུས་ཙམ་པ་ལ་ཡ་ད་ལྟ་གང་བསྒྲིགས་བཞག་པ་འདི་འོས་འཚམ་འདྲ་བོ་ཅིག་མཐོང་གི་ཡོད་ཅེས་འདི་ཞུ་ཡ་ཡིན། ཨ་ནི་ད་ད་ལྟ་བཀུར་འོས་སྤྱི་འཐུས་ད་ག་རང་གིས་གསུང་ཡ་དེ་རེད། ད་མ་འོངས་པ་དེ་འདྲའི་གཞིས་ཆགས་བཙུགས་པ་ཡིན་ན་དེ་ཚོའི་གི་འཛིན་སྐྱོང་གི་འགྲོ་སྟངས་སྒྲིག་གཞི་ཁྱབ་ཁོངས་ག་འདྲ་ཡིན་མིན་དེ་ཚོ་གསལ་པོ་བཟོ་དགོས་དེ་དངོས་ཡོད་རེད། དཔེར་ན་བདེ་སྐྱིད་གླིང་དགེ་འཕེལ་གླིང་ཆ་བཞག་གི་ཡིན་ན་བདེ་སྐྱིད་གླིང་གཞིས་ཆགས་ཆུང་ཆུང་རེད། དེ་ཕར་ཕྱོགས་དེ་དགེ་འཕེལ་གླིང་ཅིག་བཙུགས། ཡང་དགེ་འཕེལ་གླིང་དེ་གཞིས་ཆགས་ཁག་ཁག་ཡིན་མདོག་མདོག་བྱེད། ཡང་ཁོང་ཚོ་ལ་འཛིན་སྐྱོང་ཁག་ཁག་ཡིན་མདོག་མདོག་བྱེད། དེ་ཡོང་ཡ་ཁོ་རང་ཡོད་མ་རེད། དེ་བདེ་སྐྱིད་གླིང་གི་ཁྱབ་ཁོངས་གཞིས་ཆགས་མང་པོ་ཡོད་རེད། དེ་གཡས་གཡོན་དེ་གའི་ཚང་མ་ལོ་བདེ་སྐྱིད་གླིང་ས་གནས་འགོ་འཛིན་གྱི་འོག་ལ་ཆགས་ཀྱི་ཡོད་རེད། ཡང་ཁོ་བདེ་སྐྱིད་གླིང་གཞིས་ཆགས་གཅིག་རང་བྱས། ཡང་གཞིས་ཆགས་ཁག་ཁག་བྱས་དུས་ཡང་ཚོགས་ཁང་ཁག་ཁག་རྒྱག་དགོས་ཡོད། གཅིག་ཁག་ལས་ཁུངས་ཁག་ཁག་རྒྱག་དགོས་ཡོད། མང་པོ་ཞེ་པོ་ཅིག་ལབ་བསྡད་ཀྱི་འདུག་དེ་ཚོ་ཕྲན་ཁ་དེ་ཁོ་དངོས་ཡོད་དེ་དུས་ནས་ཕྱིན་ནས་ང་ཚོ་འགྲོ་སྟངས་འདྲ་པོ་ཅིག་བཟོ་བཞག་ཡོད་པ་ཡིན་ན་ཁོ་དེ་རྙོག་དྲ་ཡོང་ཡ་ཡོད་མ་རེད། མཚན་བྱང་དེ་ཚོ་ད་ཞུ་གི་ཡོད་རེད། ཕོ་བྲང་ནས་ཞུ་གི་ཡོད་རེད། ཡིན་ནའི་མཚན་བྱང་ཞུ་བ་རྒྱུ་མཚན་ལ་བརྟེན་ནས་ཁོ་གཞིས་ཆགས་ཁག་ཁག་ཅིག་ཆགས་མ་རེད་བ། ཁོ་གྲོང་སྡེ་ཁག་ཁག་ཅིག་བྱས་ནས་འཛིན་སྐྱོང་གཅིག་ནང་འགྲོ་བཞིན་འགྲིག་གི་ཡོད་རེད། ད་དེ་ཚོ་ཕྲན་ཁ་དེ་གཟབ་གཟབ་བྱེད་ཀྱི་ཡིན། ད་ལྟ་མ་གི་མོན་གྷོ་ལ་ཀེམ་10་པ་ཡོད་པ་དེ་གཞིས་ཆགས་ཁྱབ་ཁོངས་རང་རེད། ཁོ་གྲོང་སྡེ་རང་གཅིག་གི་ངོ་བོ་ཐོག་ནས་བསྡད་ཡོད་རེད། སྦེ་ལ་ཀུ་པི་ལ་ཀེམ་7་པ་ལུགས་བསམ་ལ་ཀེམ་7་པ་བརྒྱབ་བཞག་དེ་ཁོ་རང་གྲོང་སྡེ་གི་ངོ་བོ་བྱས་བྱས་འདི་ལ་སྤྱི་མི་བརྒྱ་དཔོན་དང་ ཡང་ཚང་མས་ཀྱི་མཐུན་རྐྱེན་སྦྱར་ནས་འགྲོ་བསྡད་ཡོད་རེད། ད་ལྟ་ལས་འཆར་འདིའི་འོག་ནས་གཞིས་ཆགས་ག་གི་གི་ཁྱབ་ཁོངས་སུ་གཏོགས་ཀྱི་ཡོད་པ་ཡིན་ནའི་དེའི་གི་འཛིན་སྐྱོང་གི་འོག་ལ་གནས་དགོས་ཀྱི་རེད་མ་གཏོགས། ཁང་པ་གསར་པ་བརྒྱབ་པའི་རྒྱུ་མཚན་ལ་བརྟེན་ནས་ས་ཆ་ད་ག་རང་ལ་གནས་ཡོད་པ་ཡིན་ན་གཞིས་ཆགས་གསར་པ་ཆགས་ཀྱི་ཡོད་མ་རེད་ཟེར་ནས་འཛིན་སྐྱོང་ངོས་ནས་ཁོ་འཛིན་སྐྱོང་རྙིང་པ་ད་ག་རང་གི་འོག་ནས་འགྲོ་དགོས་ཀྱི་རེད། ཚང་མ་ལོ་གཅིག་གྱུར་བྱས་ནས་འགྲོ་དགོས་ཀྱི་རེད་མ་གཏོགས་འདི་ལ་ཡ་ཟུར་དུ་འདི་ཡོང་གི་མ་རེད་ཟེར་ནས། འདུག་བྱས། དེ་ནས་ད་མཉམ་འབྲེལ་དང་འབྲེལ་བའི་ཐོག་ནས་རེད། ད་ལྟ་དེ་སྔོན་རྩིས་མང་པོ་ཞིག་འདུག་ད་ལྟ་བར་དུ་ད་བཀའ་ཤག་སྐབས་12་ནས་བྱས་ནས་མཉམ་འབྲེལ་དང་འཛིན་སྐྱོང་ཐ་དད་བཟོས་པ་ནས་བྱས་ནས་མཉམ་འབྲེལ་འགན་འཛིན་ལྷན་ཚོགས་དེ་ཚང་མ་ལོ་མི་མང་ཡོང་གི་ཡོད་རེད། ད་སྐབས་དེ་དུས་རེ་བ་འདྲ་བོ་དེ་ཨ་ནི་སྤྱི་མཐུན་མཉམ་འབྲེལ་གྱི་ཨ་ནི་མཉམ་འབྲེལ་ཚོགས་མི་ཚོ་ལ་ཡང་ལྟ་རྟོག་བྱེད་ཐུབ་ན་བསམ། རེ་བ་དེ་དེ་རེད། བཀའ་ཤག་གིས་བཀའ་ཡིག་དེ་འདྲས་གནང་ཡོད་རེད། བར་ལམ་གཅིག་ལ་སྤྱི་མཐུན་མཉམ་འབྲེལ་གྱི་མཉམ་འབྲེལ་གྱི་དྲུང་ཆེ་ཚོ་བསྐོ་བཞག་བྱེད་ཡ་དང་གནས་སྤོས་བཏང་ཡ་དང་དེ་ཚོ་རིགས་གཅིག་གནང་བསྡད་ཀྱི་འདུག་གོ་ཐོས་འདུག་བ་ལ། ད་དེ་ནས་བར་ལམ་གཅིག་ལ་ག་རེ་ཆགས་ཡོད་པ་ཡིན་ན་དེ་ནས་མཉམ་འབྲེལ་སོ་སོ་སོ་སྟངས་འཛིན་བྱེད་ཡ་མ་གཏོགས་གཅིག་གིས་ད་མཉམ་འབྲེལ་དྲུང་ཆེ་ཕར་གནས་སྤོས་བྱེད་ཚུར་བྱེད་ཡ་དང་དེ་ཚོ་ཕྲན་ཁ་དེ་མེད་པ་དང་། ལྷག་པར་དུ་ད་ལྟ་བན་ད་ར་གཞིས་ཆགས་འདྲ་བོ་ཕྱིན་པ་ཡིན་ན། དེ་གི་འཛིན་སྐྱོང་སྒང་ལ་ས་གནས་འགན་འཛིན་ལྷན་ཚོགས་ཀྱི་ལྟ་རྟོག་མ་གཏོགས་བྱེད་ཀྱི་གང་ཡང་མི་འདུག་ས་གནས་ཀྱི་མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་ཀྱི་ལྟ་རྟོག་དེ་མ་གཏོགས་ནང་སྲིད་ནས་ལྟ་སྐྱོང་བྱེད་ཀྱི་ཡོད་མ་རེད། ནང་སྲིད་ནས་ད་ལྟ་དེ་རོགས་དངུལ་དེ་འཁོད་བསྡད་པ་འདི་ག་དེ་མཉམ་འབྲེལ་སོ་སོ་སོ་ནང་ལོགས་ལ་ཡར་རྒྱས་བཏང་ཡག་གི་ལས་གཞི་བྱེ་བྲག་པ་དེ་ཚོ་སྒང་ལ་རོགས་པ་བྱེད་ཀྱི་ཡོད་རེད། ལས་གཞི་བྱེ་བྲག་པ་འདི་ག་དེ་རྒྱུན་འཁྱོངས་ཡག་གི་ཆེད་དུ་འདི་བྱེད་ཀྱི་ཡོད་རེད་མ་གཏོགས་གཅིག་གི་ནང་སྲིད་ནས་ཁྱོན་ཡོངས་ནས་སྟངས་འཛིན་མེད་པ་བྱས། སྤྱི་མཐུན་མཉམ་འབྲེལ་གྱི་ཁྱོན་ཡོངས་ནས་སྟངས་འཛིན་མེད་པ་བྱས། ད་ད་ལྟ་ངས་འདི་སྐོར་ལ་མང་པོ་ཞིག་ད་ཞུ་གི་མེད་ཟེར་ལབ་པ་ཡིན། ཡིན་ནའི། འགན་འཛིན་ལྷན་ཚོགས་ལ་འགན་ཡོངས་རྫོགས་ཡོད་རེད་ག་ལ། འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ཨ་ནི་དངུལ་འཛིན་ལ་ཡ་ས་རྟགས་བརྒྱབ་དགོས་ཀྱི་ཡོད་རེད། མི་གཅིག་གིས་ས་རྟགས་བརྒྱབ་ན་འགྲིག་གི་ཡོད་མ་རེད། ད་ལྟ་བཀུར་འོས་སྤྱི་འཐུས་གཞོན་པ་གཅིག་གིས་གསུངས་སོང་། གོ་ཡས་ལ། ད་ལྟ་མཉམ་འབྲེལ་དྲུང་ཆེ་བྲོས་བྱས་བརླག་བསྡད་པ་འདི་ཡང་མིན་ན་གནས་སྟངས་ག་རེ་ཆགས་ཡོད་ན། ད་གང་ལྟར་ཁོ་རང་ཨ་ནི་མཉམ་འབྲེལ་དྲུང་ཆེ་དང་རྩིས་པ་གཅིག་ལྕོགས་ཀྱི་ངོ་བོ་ཐོག་ནས་བསྡད་ཤག་ཨ་ནི་དེ་ནས་མཉམ་འབྲེལ་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་གིས་ཅེག་ས་ཡིག་བརྒྱབ་བྱས་ཁོ་རང་ལ་ཡིད་ཆེས་བྱས་པ་ཡིན། ངས་ཅེག་ས་ཡིག་བརྒྱབ་བྱས་ཁོ་རང་ལ་བཞག་ཡིན། ད་ཁྱོད་ག་རེ་བྱེད་ན་བྱེད་ཟེར་མཁན་བཟོ་འདྲ་པོ་ཅིག་ལམ་ཁ་ཆ་ཚང་ཅིག་བཟོས་བྱས་འདུག་ཕྱིན་པའི་བཟོ་འདྲ་ཞིག་འདུག་ད་ཞིབ་ཕྲ་སྙན་ཐོ་ནང་ལོགས་ལ་ཐོན་ཡོང་གི་རེད་པ། ད་ད་རིང་འདི་གི་ཉམས་མྱོང་ལ་བརྟེན་ནས་ང་ཚོ་མ་འོངས་པའི་མཉམ་འབྲེལ་འཛིན་སྐྱོང་བྱེད་སྟངས་དེ་ག་འདྲས་བྱེད་དགོས་ཀྱི་འདུག་དེ་བསམ་བློ་གསར་པ་བཏང་དགོས་ཡ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་ད་ལྟ་དེ་འདྲ་བོ་ཆ་བཞག་གི་ཡིན་ན་འདི་ཡོང་དགོས་ཡ་གི་རྒྱུ་དང་རྐྱེན་ག་རེ་ཆགས་འདུག་འཛིན་སྐྱོང་གི་ཐོག་ནས་ག་རེ་ཆགས་འདུག་སྒྲིག་གཞི་གི་ཐོག་ནས་ག་རེ་ཆགས་འདུག་སྟངས་འཛིན་བྱེད་སྟངས་ཀྱི་ཐོག་ནས་ག་རེ་ཆགས་འདུག་དེ་གས་དེ་ཡོངས་རྫོགས་ཅིག་སྙན་ཐོ་ནང་ལ་གསལ་ནས་ཡོང་གི་རེད། དེ་ལ་དཔག་པའི་གི་ས་གནས་བྱེ་བྲག་གཅིག་ལ་ང་ཚོ་འཛིན་སྐྱོང་ཡར་རྒྱས་ག་འདྲ་བཏང་དགོས་ཀྱི་འདུག་ད་ནང་བཞིན་བྱས་ནས་ཡང་མ་འོངས་པ་མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་འདི་ལ་ཡང་ཅིག་འཕར་སྣོན་བྱེད་དགོས་དང་སྔོན་མ་ནང་བཞིན་གྱི་འགྲོ་སྟངས་ཅིག་བཟོ་དགོས་ཀྱི་འདུག་པས་མི་འདུག་པས། ཁ་སང་མཐའ་མ་དེ་གནས་ཚུལ་འདི་འདྲ་བྱུང་དུས་ཙམ་པ་སྙན་ས་དེ་ནང་སྲིད་ལས་ཁུངས་མ་གཏོགས་ཡོད་མ་རེད། དེ་ཡིན་དུས་ཙམ་པ། ཐོག་མ་རང་ནས་ནང་སྲིད་ཀྱི་མཉམ་འབྲེལ་གྱི་ཁྲིམས་དང་སྒྲིག་གཞི་གི་འགྲོ་ལུགས་དང་མཐུན་པའི་ཐོག་ནས་ཨ་ནི་ག་འདྲས་ཤིག་འགན་འཁྱེར་དགོས་ཀྱི་འདུག་དེ་ཚོ་ད་རིང་གནས་ཚུལ་འདི་ལ་ཡང་ཉམས་མྱོང་བླངས་པའི་ཐོག་ནས་ཨ་ནི་ནང་སྲིད་ལས་ཁུངས་ཀྱི་ད་ལྟ་ཚོགས་ཆུང་གི་སྙན་ཐོ་ག་རེ་བྱུང་བ་ཡིན་ན་དེ་གཞི་བཟུང་བྱས་ནས་ཨ་ནི་ང་ཚོ་མར་འགྲོ་ཡས་ཀྱི་ལམ་ཁ་དང་ཡང་སྲིད་བྱུས་འཛིན་མིན་ལ་ཡང་འགྱུར་བ་འདྲ་བོ་ཞིག་ཐེབས་དགོས་ཀྱི་ཡོད་ན་གྲོས་ཚོགས་ལ་སྙན་སེང་ཞུ་དགོས་ཡ་ཚོ་ཞུ་གི་ཡིན་ཞེས་ནས། འདི་གཅིག་ཞུ་ཡ་ཡིན། ད་དེ་ནས་མཉམ་འབྲེལ་ཙམ་དུ་མ་ཡིན་པའི་ཚོགས་པ་གཞན་པ་ཟེར་ད་གནང་དགོས་འདུག་གསུང་ཡ་ད་སྤྱི་འཐུས་བཀའ་གནང་ཡ་རྫོགས་ཡ་ཡོད་མ་རེད། ད་འདི་ལ་བྱེད་དགོས་ཀྱི་འདུག་འདི་ལ་བྱེད་དགོས་ཀྱི་འདུག་འདི་ལ་བྱེད་ཡ་བྱེད་ཐུབ་ན་ད་ཚང་མ་བྱེད་དགོས་ཀྱི་ཡོད་རེད། ད་འདིའི་ནང་ལོགས་ནས་ཁ་ཚ་དགོས་གཏུགས་ག་རེ་ཆགས་ཀྱི་འདུག་དེ་ཚོ་ཕྲན་ཁ་དེ་བལྟས་ནས་ང་རང་ཚོ་དངུལ་ག་ཚོད་འདུག་དེའི་གནས་སྟངས་ལ་བལྟས་ཀྱི་བལྟས་ཀྱི་བྱས་ལས་གཞི་ག་ཚོད་ག་ཚོད་རྒྱབ་སྐྱོར་བྱེད་ཐུབ་ཀྱི་འདུག་འདི་བྱེད་འགྲོ་ཡ་རེད་མ་གཏོགས་བྱེད་ཐུབ་ན་ད་ཚང་མ་བྱེད་དགོས་ཀྱི་ཡོད་རེད་བ། ད་ལྟ་མི་མང་ཚོ་ཡིན་ནའི་གཞུང་ནས་མར་ལེན་ཡག་གི་བསམ་བློ་རྐྱང་རྐྱང་མ་གཏོགས་ཅིག་ཡག་ཞེ་པོ་ཅིག་བྱེད་ཡག་གི་བསམ་བློ་དེ་ད་ལྟ་ད་གཞིས་ཟུར་གྱི་གཞིས་ཆགས་ལ་རོགས་པ་བྱེད་ཡག་དང་དེ་ཚོའི་གི་བརྒྱུད་ནས་མ་གཏོགས་ཅིག་གི་ཞེ་དྲག་ཞེ་དྲག་ཡོང་ཐུབ་ཀྱི་མི་འདུག་ཨ་ནི་མར་ག་ཚོད་གནང་བ་ཡིན་ནའི་ཚད་ནི་མི་འདུག་ཁོ། འགྲིག་སོང་ལབ་མཁན་ཅི་ཡང་མི་འདུག་ད་དེ་ག་ཟེར་གནང་སོང་ཐུགས་རྗེ་ཆེ། ད་ད་རིང་ནས་བཟུང་མ་ང་རང་ཚོ་རྐང་པ་ལངས་འགྲོ་གི་ཡིན་ད་ཟེར་མཁན་དེ་ཕལ་ཆེར་ཁག་པོ་རེད་ཤག་རེད་བ། ཨ་ནི་མར་ག་ཚོད་རོགས་པ་བྱས་པ་ཡིན་ན་དེ་ག་ཟིག་གི་གཞན་བརྟེན་གྱི་བསམ་བློ་དེ་ཤུགས་ཆེར་འགྲོ་གི་འདུག་ད་དེ་དང་མཉམ་དུ་འགྲོ་དགོས་ཀྱི་འདུག་རོགས་པ་བྱེད་དགོས་མཁན་ལ་རོགས་པ་བྱེད། ཡང་རོགས་པ་བྱེད་མི་དགོས་མཁན་ཚོ་ཁོ་རང་ཚོ་རྐང་པ་ལངས་པ་ཚོ་བསྔགས་བརྗོད་ག་འདྲས་བྱེད་དགོས་ཀྱི་འདུག་དེ་ཚོ་ཚང་མ་མཉམ་དུ་བསྒྲིལ་ནས་འགྲོ་དགོས་ཡ་གི་གནས་སྟངས་ཅིག་འདུག་ཡོང་གི་འདུག་ཟེར་ནས། ད་འདིའི་ནང་ལ་ཡང་སོ་ནམ་གྱི་ལས་གཞི་མང་པོ་འདུག་ཟེར་ནས་གསུང་བ་དེ་རེད། སོ་ནམ་གྱི་ལས་གཞི་དེ་ཡོང་བསྡད་ཀྱི་རེད། ག་རེ་ཟེར་ན་གཞིས་ཆགས་ཆེ་ཁག་དེ་གའི་ཚང་མ་སོ་ནམ་གཞིས་ཆགས་རེད། དེ་ཡིན་དུས་ཙམ་པ་ལ་ཡ་སོ་ནམ་དང་འབྲེལ་བའི་གི་ལས་གཞི་དེ་མང་ཆེ་བ་ཅིག་ཨ་ནི་གཞིས་ཆགས་ཐད་ཀ་ཐད་ཁག་ཅིག་གཞིས་ཆགས་ཐད་ཀ་ཐད་ཀ་འགྲོ་གི་ཡོད་རེད། ད་ལྟ་དཔེ་སྟོན་སོ་ནམ་ཟེར་ཡ་ཚོ་ག་འདྲས་འདྲ་བྱེད་དགོས་རེད་ཟེར་ན། དཔེར་ན། བསྟན་འཛིན་སྒང་གཅིག་པོ་ཆ་བཞག་གི་ཡིན་ན་སྔས་མ་ངས་སྒྲུང་འདི་འདྲ་ཞུས་མྱོང་། ད་ད་ལྟ་འདྲ་བོ་ཆ་བཞག་གི་ཡིན་ན་སོ་ནམ་སློབ་སྟོན་པས་ཀྱི་ཡང་ཀི་བི་ཨེ་ཀར་3་ཅིག་བཏབ། ད་ལྟ་འདི་སྒང་ལ་ཏོག་ཙམ་ཅིག་འཕར་མ་བཏབ་བྱས། ཨ་ནི་མི་མང་ལ་ཡང་དཔེ་སྟོན་ཡག་པོ་ཅིག་བཞག་ནས་ཨ་ནི་མ་འོངས་པ་འདི་ཚོང་སྒྱུར་གྱི་ལམ་ནས་འགྲོ་ཐུབ་ཡས་ཀྱི་རེ་བ་ཞུ་གི་ཡོད་རེད། དེ་དང་དེ་བཞིན་ཨ་ནི་གཞིས་ཆགས་སོ་སོ་སོ་ལ་ཡང་ག་རེ་མི་མང་གི་འདོད་པ་འདུག་ང་ཚོས་མཐུན་འགྱུར་ག་རེ་སྦྱར་ཐུབ་པ་འདུག་དེ་གས་དེ་འགྲོ་བསྡད་ཀྱི་ཡོད་རེད། མང་ང་ཅིག་ད་ལྟ་སྦེལ་ཀོབ་ལ་ཡང་ང་ཚོ་སོ་ནམ་ཚན་པ་དེའི་གི་ལས་གཞི་གི་འོག་ནས་ཨ་ནི་གཞིས་ཆགས་སོ་སོ་སོ་ལ་ཡང་སོ་ནམ་གྱི་ཡར་རྒྱས་གཏང་དགོས་ཡ་དང་། ཨ་ནི་དེ་ནང་བཞིན་གྱི་དེའི་གི་སྔོན་རྩིས་ནང་ལ་ཡོད་རེད། ཁ་སང་དེའི་ནང་ལ་བཀའ་མོལ་བྱུང་བ་རེད། ད་ལྟ་སྨན་རྩྭ་བཏབ་ཡ་གི་ལས་གཞི་ཚོས་ཨ་ནི་མན་སྤར་དང་ཨོ་རི་ས་ལ་འགོ་བཙུགས་ཟིན་པ་རེད། ད་ད་ལོ་བྱུང་བ་ཡིན་ན་ཧན་ལེ་དང་སྦེལ་ཀོབ་དེ་བ་ལ་ཅིག་བཏབ་ཐུབ་ན། ད་སྦེལ་ཀོབ་བཏབ་པའི་འགོ་རེ་བཙུགས་ཡོད་རེད། ད་ལས་གཞི་འགོ་བཙུགས་ཡོད་རེད། དེ་ཡིན་ནའི་ད་ལྟ་མང་པོ་ཅིག་ནང་ལ་ཨ་ནི་རིམ་པས་རིམ་པས་བྱས་བྱས་ང་ཚོ་ཉམས་མྱོང་བསགས་ཀྱི་བསགས་ཀྱི། ག་རེ་ཟེར་ན་སྨན་ཤིང་དེ་ཚོ་ཁོ་ལོ་མང་པོ་འགོར་འགྲོ་ཡ་རེད། ཁོ་ལོ་གཅིག་ལོ་ཁ་ཤས་ཅིག་ནང་ལོགས་ལ་ཁོ་འབྲས་བུ་སྐྱེ་ཡ་ཡོད་རྒྱུ་དེ་འདྲ་མ་རེད་འདུག་བ། དེ་ཚོ་ཐོན་ཁ་དེ་ཡང་ཁོ་ཤིང་སྡོང་ཆེན་པོ་ཆགས་ནས་སྐྱེ་དགོས་ཡ་དེ་འདྲ་ཡོད་རེད། ད་དེ་ཚོ་རིགས་ག་རེ་ཡོད་པ་ཡིན་ནའི་ང་ཚོའི་ས་ཆ་ཡོད་པ་དང་གནམ་གཤིས་དང་དེ་ཚོ་ལ་མཐུན་པའི་སྨན་རྩིས་ཁང་ལ་དགོས་མཁོ། ཨ་ནི་ནད་པ་ལ་ཕན་ཐོགས་ཡ། ཨེམ་ཆི་ལ་ཕན་ཐོགས་ཡ། སྒྲིག་འཛུགས་ལ་ཕན་ཐོགས་ཡ། ཞིང་པ་ལ་ཕན་ཐོགས་ཡ། ཚང་མ་ལ་ཕན་ཐོགས་ཡ་ཅིག་ང་ཚོས་བསམ་བློ་འདྲ་ཞིག་བཏང་བྱས་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས། སྤྱི་བཏང་གི་སོ་ནམ་གཅིག་པོ་ལ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། འཚོ་ཐུབ་ཡ་ཁག་པོ་ཞེ་དྲག་རེད། ང་ཚོ་ཞིང་ཁ་ཐོབ་ཐང་ཨེ་ཀར་1་1་མ་གཏོགས་ཡོད་མ་རེད། ངའི་ནང་འདྲ་པོ་ཆ་བཞག་གི་ན་ང་ཚོ་སྤུ་གུ་དགུ་རེད། ཕ་མ་གཉིས་རེད། མི་11་ཡོད་རེད། ད་སྔས་མ་ཡིན་ན་ཞིང་ཁ་ཨེ་ཀར་3་མ་གཏོགས་ཡོད་མ་རེད། ད་དེའི་རྗེས་ལ་གཅིག་རག་ནས་བཞི་རེད། དེ་གི་འཚོ་བ་སྐྱེལ་དགོས་ཀྱི་རེད། དེ་གཅིག་པོ་ལ་ད་ཡོང་ཡ་མེད་པ་དེ་གསལ་པོ་གསལ་རྐྱང་རེད་བ། ཁ་སང་ངས་ཞུས་པ་ཡིན། གང་ལྟར་དོ་པོ་20་ཐོན་པ་ཡིན་ནའི་སྒོར་མོ་20་20་རག་པ་ཡིན་ན་ཁྲི་4་རག་གི་ཡོད་རེད། ཞིང་ཁ་ཨེ་ཀར་1་ཕར་བཏབ་ཡ་ལ་18000་ནས་22་འགྲོ་སོང་འགྲོ་གི་ཡོད་རེད། དེ་ལས་ལོ་གཅིག་གང་ཚང་དཀའ་ལས་བརྒྱབ་པ་ཡིན་ནའི་ཁྲི་2་རག་མ་རག་འདྲ་བོ་ཅིག་ཞིང་ཁ་ཨེ་ཀར་1་ལ། དེ་ཟླ་བ་གཅིག་གི་གླ་ཆ་ཆགས་ཀྱི་ཡོད་མ་རེད་བ། ད་མི་གཞན་པ་ཅིག་བརྩིས་པ་ཡིན་ན། དེ་བྱས་ནས་ད་ཞིང་ཁ་ཨེ་ཀར་1་1་བཏབ་མཁན་དེ་ཞེ་པོ་ཉུང་རུ་ཕྱིན་བྱས་གཞིས་ཆགས་ནང་ལོགས་ལ་ཨ་ནི་ད་ཁ་ཤས་ཀྱིས་ཨེ་ཀར་30་40། ཁ་ཤས་ཀྱིས་ཨེ་ཀར་100་བཏབ་མཁན་དེ་འདྲ་ཡོད་རེད། དེ་ཚོ་ཕྲན་ཁ་དེ་ཞིང་ཁ་ཕོན་ཆེན་པོ་བཏབ་ཀྱི་ཡོད་དུས་ཨ་ནི་ཁོ་ཞིང་ཁ་རྨོ་ཡག་གི་འཕྲུལ་ཆས་རིགས་དེ་ཚོ་སོ་སོ་སོ་ཉོ་བཞག་དུས་ཡང་མཉམ་འབྲེལ་ག་ཅིག་གཡར་མཁན་རག་གི་ཡོད་མ་རེད། ད་དེ་ཚོ་དཀའ་ངལ་མང་པོ་ཅིག་འདུག་དེ་ཡིན་པས་སོང་ཙང་ང་ཚོ་ད་ལྟ་སོ་ནམ་རེད། ད་ནང་བཞིན་གྱི་མཉམ་འབྲེལ་གྱི་ལས་དོན་བྱེད་ཕྱོགས་སྒང་ལ་ཞིབ་འཇུག་ཅིག་འགྲོ་བཞིན་པ་ཡིན་ཟེར་ནས་ངས་ཁ་སང་སྙན་སེང་ཞུས་པ་ཡིན། དེ་ནང་བཞིན་བྱས་ནས་ད་ཕྱི་ཟླ་3་པའི་ཚེས་31་ནང་ལོགས་འབྱོར་དགོས་ཀྱི་ཡོད་རེད་དེ། དུས་བཀག་དེ་3་པའི་31་རེད། དེ་ནང་ལོགས་འབྱོར་བ་ཡིན་ན་ང་ཚོ་དེ་སྒང་ལ་ལྟ་ཞིབ་བྱས། ཡང་བཀའ་ཤག་ནས་གོ་བསྡུར་བྱས་བྱས་ག་རེ་ཐག་གཅོད་ག་རེ་བྱེད་དགོས་ཀྱི་འདུག་དེ་ལྟ་ཡ་རེད། དེ་མིན་པ་ཡིན་ན་ཕྱི་ཟླ་4་པ་ནང་ལ་ཏན་ཏན་འབྱོར་མདོག་ཁ་པོ་རེད་ཟེར་ནས་འདི་ཞུ་ཡ་ཡིན། ད་ཕལ་ཆེར་འདི་ནང་འདུས་འགྲོ་གི་རེད་བསམ་གི་འདུག་གཞན་པ་གསུངས་བཞག་པ་འདི་ག་དེ། བཀུར་འོས་སྤྱི་འཐུས་གཅིག་གིས་ད་རྗེས་འཇུག་པ་རྡ་རམ་ས་ལ་ལ་ཡ་དེ་ངེད་ཚོས་ད་བསམ་བློ་གཏོང་ས་གང་ཡང་མེད་རེད་ཟེར། ད་ང་ཚོའི་གདམ་ག་ནི་ཕུལ་ཡོད་རེད། ང་ཚོའི་གདམ་ག་ཕུལ་ཡོད་རེད། ཨ་ནི་གདམ་ག་བཞེས་མ་གནང་བ་རེད། དེ་ཞུ་མཁན་ཚོ་ཞུ་བ་རེད། ད་དེ་སོ་སོའི་གི་གདམ་ག་རེད་བ། ད་འདི་གའི་འདི་ལ་ཁང་གླ་སྤྲད་དགོས་རེད། གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད་ཟེར་ན་ང་ཚོ་ཨབ་སུ་བསྡུ་ཡ་ཅིག་རེག་གི་རེད་རེག་གི་མ་རེད། དེ་ཚོའི་དགོངས་པ་བཞེས་དགོས་ཀྱི་འདུག་ད་སོ་སོའི་གནས་སྟངས་གཅིག་གི་འོག་ནས་ཐག་གཅོད་ནས་འགྲོ་གི་ཡོད་རེད། ད་ལྟ་ང་ཚོ་འདི་གདམ་ཁ་སྤྲད་ཡ་དེ་སོ་སོའི་དཔལ་འབྱོར་གནས་སྟངས་ལ་དཔག་པའི་གི་ས་ཆ་ག་པར་གདམ་དགོས་དགོས་ནས་བརྒྱ་ཆ་བཀོད་བྱས་བརྒྱ་ཆ་100་ཐམ་པ་ཁང་པ་བརྒྱབ་ནས་སྤྲད་ཡ། བརྒྱ་ཆ་ད་25 50 70 75 ག་རེ་ལབ་ཀྱི་ཡོད་ན་དེ་འདྲ་འདྲ་བོ་ཅིག་ཚད་བྱས་བྱས་ང་ཚོ་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་གཞན་པ་ནང་སྲིད་ཀྱི་འཆར་གཞི་བཏོན་པ་ནང་བཞིན་བྱས་ནས་བྱས་པ་ཡིན་ན་ནི་ཨ་ནི་དེ་ཚོ་ནང་ལ་འགྲོ་ཡ་ཡོད་པ་རེད། ད་ད་ལྟ་གས་འདི་ཞུས་བཞག་ན་བསམ་སོང་། ད་ལྟ་ང་ཚོ་ཁ་སང་ངས་ཞུས་པ་ཡིན། ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ནང་ལོགས་ལ་ས་ཆ་ཡར་བཤུག་གི་ཡིན་ཟེར་མཁན་ཨེ་ཀར་500་ལྷག་བྱུང་སོང་། ཡིན་ནའི་ཨེ་ཀར་500་ཚང་མ་ང་ཚོ་ལ་ཕན་ཐོགས་ཀྱི་ཡོད་མེད་དེ་བརྒྱ་ཆ་རེད། ཁོ་ག་རེ་ཟེར་ན་ས་ཆ་ཨེ་ཀར་གཉིས་གསུམ་དེ་འདྲ་བྱས་པ་ཡོང་སྲིད་ཀྱི་རེད། བཞི་ལྔ་དེ་འདྲ་བྱས་པ་ཡོང་སྲིད་ཀྱི་རེད། ད་ང་ཚོ་ལ་དགོས་ཡ་དེ་ཨེ་ཀར་20 30 40་དེ་འདྲ་མཉམ་དུ་ཡོད་པ་ཡིན་ན་ཨ་ནི་གྲོང་སྡེ་གསར་པ་བཙུགས་ཐུབ་ཡ་གི་བང་ཅིག་སྒྲིག་དགོས་ཀྱི་འདུག་གྲོང་སྡེ་གསར་པ་བཙུགས་པ་ཡིན་ན་ཁོ་ལམ་ཁ་མ་འཐེན་རང་འཐེན་རེད། ཆུ་མ་འཐེན་རང་འཐེན་རེད། གློག་མ་འཐེན་རང་འཐེན་རེད། དེ་བྱས་ཙང་ད་ལྟ་ཨོ་རི་ས་དང་མན་སྤར་འདྲ་བོ་བྱས་ན་སྔ་ཁང་ཡར་ཕུལ་བཞིན་ཡོད་ཚོ་ད་ག་རང་ནང་ལ་ཁང་པ་མར་བརྒྱབ་པ་ཡིན་ན་ང་ཚོ་ལམ་ཁ་དང་ཆུ་དང་གློག་གི་འགྲོ་སོང་ཐེབས་པ་དེ་ཡོད་མ་རེད་བ། དེ་ཡིན་དུས་ད་གཞིས་ཆགས་ཁོ་རང་ཀེམ་གཅིག་གྲོང་སྡེ་གཅིག་གསར་པ་བརྒྱབ་དགོས་ཀྱི་ཡོད་ན་ཆ་ཚང་གསར་པ་བཟོ་དགོས་རེད་མ་གཏོགས་གཅིག་གི་ཡོང་ཡ་ཡོད་མ་རེད། ད་ང་ཚོས་ས་ཆ་བགོ་བཤའ་རྒྱག་གི་རེད། ལམ་ཁ་དང་དེ་ཚོ་ཕྲན་ཁ་སྤྱི་པའི་གི་ས་ཆ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚོ་ང་ཚོ་རི་མོ་འཐེན་འགྲོ་གི་རེད། ལམ་ཁ་རྒྱབ་དགོས་ཚོ་རྒྱག་གི་རེད། ཡིན་ནའི་ཁང་པ་རྒྱག་ཡ་དེ་སོ་སོ་སོ་རྒྱབ་དགོས་ཀྱི་ཡོད་དུས་སོ་སོའི་དཔལ་འབྱོར་གནས་སྟངས་ལ་དཔག་པའི་གི་ཨ་ནི་འགྲོ་ཡ་རེད་ཞེས་ནས་ དེ་ཞུ་ཡ་ཡིན། ད་དེ་ཞུས་པ་དང་མཉམ་དུ་ཁ་སང་ངས་ལམ་ཙམ་ཅིག་ཞུས་ཡིན་བསམ་སོང་། ད་ལྟ་བདེ་སྐྱིད་གླིང་གི་ས་ཆ་དེ་སྒང་ལ་ཡ་ད་གཞིས་སྤོའི་ལས་གཞི་དེ་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། སྔོན་མ་ང་ཚོ་ཐོག་མ་དམིགས་ཡུལ་འདི་བཞག་པ་རེད། ག་ཟེར་ན་ས་ཆ་ཡོད་པ་བྱས། ད་ཁ་སང་ངས་ཞུས་པ་ཡིན། མ་ཞིབ་ཕྲ་རེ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 ་ལྟ་ག་འགྲོ་དུས་ཨེ་ནི་ས་ཆ་ལ་རྙོག་དྲ་འདུག་ད་འདི་ཚང་མ་སེལ་མ་ཚར་བར་དུ་ཅིག་གི་གྲོང་སྡེ་ལས་ཁུངས་ནས་བཀའ་འཁྲོལ་རག་ཡ་རེད་མི་འདུག་ཁང་པ་རྒྱག་ཡ་ག་ཅིག་དེ་ཡིན་དུས་ད་འདི་ཚང་མ་གང་མགྱོགས་མགྱོགས་ཅིག་ད་ཁྲིམས་རྩོད་པ་གླ་གང་མཁས་དབང་དེ་ཆེད་མཁས་མི་སྣ་གླ་བྱས་ག་ཚོད་ཐུབ་ཐུབ་ཅིག་གང་མགྱོགས་མགྱོགས་ཅིག་འདི་ཚར་བ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་དེ་ལ་ཡང་ཁང་པ་རྒྱག་ཡ་བརྒྱ་ཆ་100་ཐམ་པ་སོ་སོ་འགྲོ་སོང་བཏང་ཡོད་ངེས། དེ་ཚོ་ཕྲན་ཁ་འདི་ད་ཕུལ་ཡ་རེད། དེ་ཡིན་དུས་ད་ལྟ་དགེ་འཕེལ་གླིང་ཡོད་པ་ནང་བཞིན་བྱས་ནས་བང་སྒྲིག་བྱས་འགྲོ་ཡ་རེད། ཨ་ནི་སྐབས་དེ་དུས་ཚན་པ་སུ་ལ་ཐོབ་ཀྱི་འདུག་ང་ཚོ་ལྟ་ཡ་རེད་བྱས་ནས་དེ་ཅིག་ཞུས་པ་ཡིན་ན། ཨ་ནི་མཚོ་པདྨ་དབུ་རྩེ་རི་ཁྲོད་ག་ཅི་དེ་ད་ང་ཚོ་ས་ཆ་དཀའ་ངལ་ཡོད་པ་ཚང་མ་ལོ་གཅིག་པ་རང་གི་ངོ་བོ་ཐོག་ནས་ལྟ་འགྲོ་གི་ཡོད། མཚོ་པདྨ་དབུ་རྩེ་རི་ཁྲོད་ལ་ཡ་བཅར་བ་ཡིན། ཨ་ནི་ས་ཕག་དང་སི་མེནޓ་གི་རྒྱབ་ཆོག་ས་དེ་ག་དེ་ལ་རྒྱབ་བཞག་ཤག་ཆུ་འཐེན་ཐུབ་ས་དེ་ག་དེ་ལ་ཆུ་འཐེན་བཞག་ཤག་གློག་འཐེན་ཐུབ་ས་དེ་ག་དེ་ལ་ཆོག་པ་དེ་ག་དེ་ལ་གློག་འཐེན་བཞག་ཤག་ད་སྤྱི་བཏང་གི་ཁོ་རང་ཤིང་ནགས་ལས་ཁུངས་ཀྱི་ས་ཆ་ཡིན་པ་གང་ཞིག་ལ་འདི་སྒང་ལ་ད་ཁང་པ་ཞེ་པོ་རྒྱབ་ཡས་དེ་རྒྱ་གར་གཞུང་གི་ཆོག་མཆན་ཁོ་རང་སྤྲད་ཨ་ཡོང་བསམ་གི་འདུག་ག་ས་ཁོ་རི་སྒང་ལ་རེད། ཁོ་སྤྱི་བཏང་གི་མཚམས་ཁང་གི་ངོ་བོ་ཐོག་ནས་ད་ལྕགས་ཤོག་བརྒྱབ་པ། ལྕགས་ཤོག་དེ་འདྲའི་ཡང་ཁ་སང་ཁུངས་མ་ཆོད་པ་དེ་འདྲའི་ཡང་གཞན་པ་རོགས་པ་བྱས་ནས་བརྒྱབ་པ་དེ་འདྲའི་བྱུང་ཤག་ང་ཚོ་ནང་སྲིད་ནས་རོགས་པ་བྱས་ནས་བརྒྱབ་པ་དེ་འདྲའི་བྱུང་ཡོད་རེད། དེ་འདྲའི་ལྕགས་ཤོག་ཆུ་མ་ཚོགས་པ་དེ་འདྲའི་གི་གནས་སྟངས་ཡོད་པ་འདྲ་བོ་བྱས་ནས་ད་ཡོད་ཀྱི་ཡང་གསར་པ་རྒྱབ་ཡ་ལ་བཀའ་འཁྲོལ་ཁག་པོ་རེད་བ། ད་ལྟ་ཡོད་བསྡད་པ་ཡང་ལྕགས་ཤོག་ཆུ་མ་ཚོགས་པ་དེ་འདྲ་ཡོད་པ་ཡིན་ན་ང་ཚོ་རོགས་པ་བྱེད་ཆོག་གི་རེད་བྱས་ནས་དེ་གཅིག་ཞུ་ཡ་ཡིན། དེ་ནས་དབུས་ནང་སྲིད་ལ་ཡ་ས་ཁང་བདག་གཉེར་ཁང་ཟེར་ཡ་ཅིག་ཡོད་རེད། ད་ཆུ་དང་བཞའ་ཚན་དང་དེ་ཚོ་ཕྲན་ཁ་ལྟ་ག་རེ་ཡོང་གི་འདུག་ཨ་ནི་རྩིས་བཏང་འགྲོ་བཞག་གི་འདུག་གསུངས་པ་རེད། ད་དེ་ང་ཚོས་ཨ་ལས་བཞའ་ཚན་འདུག་ལབ་དུས་ལྟ་ག་མ་ཡོང་རང་ཡོང་རེད་བ། ད་ལས་ཀ་བྱེད་མཁན་དེ་ཡོང་དགོས་རེད། ལས་བྱེད་དེ་རྒྱ་གར་ཡུལ་མི་སུ་ཡིན་ནའི་ང་ཚོ་དེ་འཛིན་སྐྱོང་གི་ལས་ཀ་བྱེད་མཁན་གྱི་གཏིང་ཟབ་པ་ཧ་མ་གོ་བ་ཡིན་ན། ལྷག་པར་དུ་སྔས་མ་ཁང་པ་བརྒྱབ་མྱོང་མཁན་དེ་ག་རང་ཡིན་པ་ཡིན་ན་ཁོ་བཞའ་ཚན་དེ་ག་ནས་ཡོང་གི་འདུག་ཁང་པ་བཟོ་ལྟ་ག་འདྲས་རེད་ཚང་མ་ཅིག་ཁོ་ལྟ་ཡ་ལ་ཕན་ཅིག་ཐོགས་ཀྱི་ཡོད་རེད། ཨ་ནི་དེའི་ནང་ལོགས་ནས་ད་སྔོན་རྩིས་བཀའ་འཁྲོལ་ལ་དཔག་པའི་གི་ཨ་ནི་ཛ་དྲག་ལོས་ལ་དཔག་པའི་གི་ག་རེ་ག་རེ་བྱེད་དགོས་ཀྱི་འདི་གས་ཚང་མ་བྱེད་འགྲོ་བསྡད་ཀྱི་ཡོད་རེད། ད་སྔོན་རྩིས་ནང་ལ་བཀའ་འཁྲོལ་ག་རེ་ཡོད་པ་འདི་གས་འདི་ཞུ་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་མ་ཞུ་ནས་བསྡད་བསྡད་པ་དེ་འདྲ་མ་རེད། ད་ཚང་མ་ལོག་ལ་གཅིག་གྱུར་གཅིག་དུས་གཅིག་ལ་བཞའ་ཚན་མེད་པ་བཟོ་དགོས་རེད་ཟེར་ན་དེ་ཁག་པོ་ཞེ་དྲག་རེད། གང་ཅིའི་གཡས་གཡོན་ལ་ཁང་པ་མང་པོ་ཞེ་པོ་རེད། ང་ཚོ་ལས་བྱེད་300་ཡས་མས། མཛད་གཙོ་རྣམ་པ་དང་ཚང་མ་བསྡོམས་ན་300་ཡས་མས་གང་ཅིའི་གཡས་གཡོན་ལ་བསྡད་ཀྱི་ཡོད་རེད། ཁང་པ་རེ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 ་ལ་ཡ་ད་ག་ཚོད་ཐུབ་ཐུབ་ཅིག་གིས་ལྟ་སྐྱོང་བྱེད་དགོས་ཡ་དེ་བྱས་ནས་འགྲོ་བསྡད་ཡོད། ད་ལྟའི་བཞའ་ཚན་དང་ད་ཅིག་རློན་འཇགས་ཀྱི་ཅིག་ཁང་པ་ལ་བསྡད་མ་ཐུབ་ཡ་གནས་སྟངས་འདྲ་བོ་དེ་ཚོ་ཡོད་ན་ང་ཚོ་ཛ་དྲག་ངོ་ཐོག་ནས་བཟོ་ཆོག་གི་རེད་བྱས་ནས་དེ་ཞུ་ཡ་ཡིན། བྱས་ཙང་སྤྱི་རྒྱུ་སྒེར་རེད་ཟེར་ཡ་དེ་མ་ཡོང་ཡག་ཆེད་དུ་ད་སྤྱི་པའི་གི་རྒྱུ་དེ་བདག་པོ་ཡག་པོ་རྒྱག་ཐུབ་ཡག་གི་ཆེད་དུ་ཨ་ནི་ཁ་སང་ཞུས་པ་ཡིན། ད་ཡང་བསྐྱར་ཡང་བསྐྱར་ཞུ་བསྡད་དགོས་ཡག་གི་གནས་སྟངས་བཟོ་འདྲ་ཆགས་ཀྱི་འདུག་གང་ལྟར་ཁང་པ་གསར་པ་རྒྱབ་ཡ་ཙམ་དུ་མ་ཡིན་པའི་ད་ཁང་པ་གསར་པ་རྒྱག་ཡ་དེ་དངོས་གནས་དགོས་མཁོ་དང་མཐུན་པ་ཅིག་རྒྱབ་ཡ་དང་། ཁང་པ་ད་ལྟ་ག་རེ་ཡོད་པ་དེ་དབུས་རྡ་རམ་ས་ལ་ཡིན་ན་རེད། ས་གནས་ག་བ་ཡིན་པ་ཡིན་ན་དེ་ཚོ་བདག་པོ་རྒྱབ་བྱས་རྩིས་བཏང་ཡ་ཡིན་ན་རེད། བཟོ་བཅོས་རྒྱག་ཡ་ཡིན་ན་རེད། དེ་ཚོ་དྲན་ག་དེ་ཏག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 ་བྱེད་དགོས་ཀྱི་རེད་བྱས་བྱས། ནང་སྲིད་ལ་ཡ་ང་ཚོ་ཡང་སེ་ཡང་སེ་གོ་བསྡུར་ཞུ་སྡོད་ཀྱི་ཡོད་ལ། ཨ་ནི་ས་གནས་ནས་མར་ལམ་སྟོན་ཞུ་དགོས་ཡ་ཚོ་ཞུ་སྡོད་ཀྱི་ཡོད་རེད། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་གིན་བན་ད་ར་གནས་ཚུལ་འདི་ལྟར་གསུངས་པ་རེད། ད་འདི་ད་ལྟ་ང་ཚོའི་གོ་ཡ་ད་ག་རང་གོ་གི་འདུག་ཁོ་རང་དྲུང་ཡིག་དང་རྩིས་པ་གཉིས་ཀ་གཅིག་ལྕོགས་བྱས་བསྡད་པ་རེད། འདིའི་སྒང་ལ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་གིས་དངུལ་ཁང་གི་སྐྱེད་འཛིན་སྒང་ལ་ས་ཡིག་རྒྱག་ཡ་ཚོ་ཁོས་དངོས་གནས་རྒྱབ་བྱས། ཁོ་ལ་ཡིད་ཆེས་ཡོད་ཟེར་ནས་བཞག་ཞུས་ཏེ་ཁྱོད་ག་རེ་བྱས་ཟེར་ན་བྱས་ན་བྱས་ཟེར་མཁན་བཟོ་འདྲ་ཅིག་གི་ལམ་ཁ་འདྲ་བོ་ཅིག་སྟོན་བཞག་བཞག་ཟེར་ནས། འོ་དེ་འདྲའི་གི་གནས་སྟངས་རེད། དེ་ཡིན་དུས་ད་ང་ཚོ་མ་འོངས་པ་ད་རེས་ཉམས་མྱོང་འདི་ལ་བརྟེན་ནས་མ་འོངས་པ་དེ་རིགས་མ་ཡོང་ཡ་ལ་ག་རེ་བྱེད་དགོས་ཀྱི་ཡོད་མེད་དང་། ཨ་ནི་ད་ལྟའི་གི་གནས་སྟངས་འདི་ལ་ནང་སྲིད་ལས་ཁུངས་ནས་ག་རེ་བྱེད་ཐུབ་ཀྱི་རེད། དེ་ཅིག་བསམ་ཞིབ་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཨ་ནི་དཔལ་འབྱོར་ཡོད་མཁན་ཚོས་ཀྱི་ས་ཆ་ཉོས་ཁང་པ་བརྒྱབ་ཚར་ཡོད་ན། དེ་ང་ཚོ་ད་ལྟ་གཞིས་སྤོས་ཀྱི་ལས་གཞི་ནང་ཚུད་ཀྱི་མ་རེད་ཟེར་ནས་ལབ་ཡོད་རེད། སོ་སོ་ཁང་པ་ཡོད་ན། ད་ཡི་ཁང་པ་ཡོད་བསྡད་པ་ཅིག་ལ་ག་རེ་བྱས་ནས་ཁང་པ་གཞན་པ་ཅིག་ལེན་དགོས་རེད། མི་ཁ་ཤས་ལ་ཁང་པ་ཁོ་རང་རག་གི་ཡོད་མ་རེད། ང་ཚོ་བོད་མི་བོད་པ་ཡིན། ནང་པ་སངས་རྒྱས་པ་ཡིན། ལས་རྒྱུ་འབྲས་ལ་ཁས་ལེན་བྱེད་ཀྱི་ཡོད་ལབ་མ་རབས་བྱེད་དགོས་ན་ང་ཚོའི་འདི་ན་དཔེ་མི་སྲིད་མང་པོ་འདུག་བ། ཁང་པ་གཉིས་གཉིས་ཀྱི་ཐོབ་ཐང་ལེན་བསྡད་མཁན་དེ་འདྲའི་སྔས་མ་བྱུང་ཡོད་རེད། མེད་པ་མ་རེད། གྲོས་ཚོགས་དེ་ག་རང་ནང་ལ་ཞུས་མྱོང་། དེ་ཡིན་དུས་ཙམ་པ་ལ་ཡང་སོ་སོ་ལ་ཁང་པ་ཡོད་པ་ཡིན་ན་དེའི་ནང་ལོགས་ལ་ཐོ་གཞུང་ནང་ཚུད་ཀྱི་ཡོད་མ་རེད་ཟེར་ནས་ དེ་གཅིག་ཞུ་ཡ་ཡིན། ད་དེ་མགྱོགས་མགྱོགས་བྱས་བྱས་པ་ཡིན་ན། ཨ་ནི་དྲི་བ། འོ་ད་ད་ལྟ་བཀུར་འོས་སྤྱི་འཐུས་ལ་ཡ་ཁྱིམ་སྡོད་ཀྱི་དེ་གྲངས་ཐོ་དེ་དེ་འདྲ་བྱུང་མེད་པ་ཡིན་ན། རྡ་རམ་ས་ལ་ལ་ད་དུང་བཀུར་འོས་སྤྱི་འཐུས་གཅིག་པུ་མ་ཡིན་པའི་གི་འབྲེལ་བ་བྱས་མེད་སྐྱོ་དེ་འདྲ་ཡིན་ན། ང་ལ་འབྲེལ་བ་བྱེད་མཁན་བྱུང་མ་སོང་ཟེར་ནས་ས་གནས་འགོ་འཛིན་ལས་ཁུངས་ལ་ཡ་ཅིག་གསུང་བ་འདྲ་བོ་བྱས་ན་ནི་ང་ཚོ་མར་བཏང་ཡ་ལས་ཁྱད་པར་ཅིག་ཡོང་གི་རེད་བསམ་གྱི་འདུག་ག་ད་རྡ་རམ་ས་ལ་དེ་ཁ་ཐོར་ཞེ་པོ་ཅིག་རེད་བ། གཞིས་ཆགས་ནང་བཞིན་མ་ཡིན་པ་བྱས། ད་མི་ག་པར་བསྡད་ཡོད། ཁ་ཤས་མར་གྲོང་གསེབ་དཀྱིལ་དེ་བ་མར་འགྲོ་དགོས་ཡ་དང་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ད་ད་ལྟ་སྟབས་ཡག་ག་ཅིག་ལ་ང་ཚོ་ནད་ཡམས་འདི་གི་སྐབས་ནས་བྱས་ནས་ཏོག་ཙམ་ཁྱབ་ཐུབ་པ་འདྲ་བོ་བྱུང་ཡོད་རེད། ཨ་ནི་དེ་ནས་ད་OCI་འདི་སྐོར་དེ་གསུངས་སོང་། ཨ་ནི་OCI་འདི་གི་གནད་དོན་དང་འབྲེལ་བའི་ཐོག་ནས་ང་ཚོས་གོ་ཡ་དེ་འདྲའི་གོ་གི་འདུག་ད་ལྟ་བོད་པ་གཅིག་གིས་ཨ་ནི་ཁྲིམས་ལ་རྒྱ་གར་གཞུང་གི་ཁྲིམས་ལ་གཏུགས་བྱས་ཨ་ནི་OCI་ཐོབ་ཡ་གི་ཐོབ་ཐང་དེ་རག་ཡོད་རེད་ཟེར་ནས། ད་ལྟ་བར་དུ་རྒྱ་གར་གཞུང་གི་སྤྲད་སྟངས་དེ་100%ཧ་གོ་གི་མི་འདུག་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་གནད་ཡོད་མི་ཁ་ཤས་ལ་རག་ཤག་སྔོན་མ་འདི་བ་IC་ད་ལྟ་IC་འཁྱེར་བསྡད་པ་བྱས། ད་ལྟ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། སྔོན་མ་ཕྱི་རྒྱལ་ལ་མ་འགྲོ་གོང་ལ་རྒྱ་གར་གྱི་ཡུལ་མི་ཡིན་ན། ཨ་ནི་དེ་ལ་OCI་སྤྲད་ཀྱི་རེད། ད་OCI་ཟེར་ཡ་དེ་Overseas Citizen of India། བོད་པའི་ག་རེ་ཟེར་རྒྱ་གར་གྱི་མི་སེར་ཕྱི་སྡོད་ད་རྒྱ་གར་མི་སེར་ཟེར་མཁན་ཚོ་རེད། དེ་ཐོབ་པ་ཡིན་ན་ཨ་ནི་རྒྱ་གར་ནང་ལོགས་ལ་ས་ཆ་ཉོ་ཆོག་གི་ཡོད་རེད། ཚུར་ཡོང་ཡ་ལ་བི་ཛ་ཞུ་དགོས་ཀྱི་ཡོད་མ་རེད། PAP་དགོས་ཀྱི་ཡོད་མ་རེད། ག་རེ་དགོས་ཀྱི་ཡོད་མ་རེད། དེ་བྱུང་བ་ནི་ད་ང་ཚོ་དཔེ་ཡག་པོ་རེད། ད་དེ་བྱས་ནས་ཁ་སང་ང་ལ་དེ་འདྲའི་གསུང་མཁན་ཅིག་བྱུང་སོང་། དེ་འདྲའི་ཁྲིམས་ཐོབ་ཡོད། ཁྲིམས་ཐོབ་ཡོད་ན་སྐུ་མཁྱེན་ཁྲིམས་ཆད་དེ་ང་ཚོ་ལ་ཡར་བཏང་རོགས་བྱེད། ཨ་ནི་དེ་ནས་བཀའ་ཤག་ནང་ལ་གོ་བསྡུར་ཡོང་གི་རེད་ལ། ལྷག་པར་དུ་བདེ་སྲུང་ལས་ཁུངས་དང་ང་ཚོ་མི་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ལྡི་ལི་དོན་གཅོད་དང་ང་ཚོ་མཉམ་རུབ་བྱས་བྱས་ད་འདི་ག་འདྲས་བྱེད་ཡ་འདུག OCI་ཐོབ་ཡ་ལ་འདི་ཐོབ་ན་ད་ང་ཚོ་དཀའ་ངལ་མང་པོ་སེལ་འགྲོ་གི་འདུག་དེ་ནས་PAP་དང་མང་པོ་ཅིག་སེལ་འགྲོ། ད་འདི་ཐོབ་ཡ་གི་ལམ་ཁ་ཅིག་ཡོད་དམ་མེད། ང་ཚོ་ལྟ་ཞིབ་བྱེད་དགོས་ཡ་དེ་ག་དེ། དེ་ལས་བཀའ་བློན་མཆོག་ཁྱུག་ཙམ་བཞག་རོགས་གནང་། 3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།